རྒྱུན་རྒྱ་མཚོ་ཆེན་པོའི་དབྱིངས་ལྟར་ཟད་མི་ཤེས་ཤིང་སྨོན་ལམ་རྒྱ་ཆེ་བ་ཡོངས་གྲུབ་པ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་མཆོད་དོ། སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གིས་ཞལ་བཟང་ལྟ་བའི་མེ་ལོང་གེ་སར་འཛུམ་པའི་མདངས་འཕྲོག་ཅིང་མཁྱེན་བརྩེ་གསེར་འོད་ཟེའུ་འབྲུ་གསར་པས་འགྲོ་ཀུན་མིག་གི་བདུད་རྩིར་བྱས། ཐུགས་ཀྱི་འདབ་མ་ཀུན་ནས་བསྐྱོད་ཅིང་འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི་ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློ་ཡི་མཚོར་འཇུག་གང་གི་རིང་ནས་རབ་ཏུ་དཀར་གསལ་དག་ཅིང་གཙང་ལ་དྲི་མ་མེད། དང་བ་ལས་ལྡན་སྤང་ཀའི་སེམས་ཅན་རྟོག་པ་མ་ལུས་སེལ། ཞི་བྱེད་མི་ཟད་ཚུལ་ཁྲིམས་ཏིང་འཛིན་ཡེ་ཤེས་ནོར་མཆོག་གཅིག་པུར་གྱུར། སྐྱེ་དགུའི་ཉི་མ་འབྲི་གུང་པར་བཅས་བདག་གི་སྤྱི་བོའི་རྒྱན་དུ་བྱོན། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། གང་འདུལ་མི་མངོན་དཔལ་ལྡན་བླ་མར་ཤར། ཐུགས་རྗེའི་རང་བཞིན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། དེ་དག་ཁྱེད་ཀྱིས་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ། ཐོག་མཐའ་བར་གསུམ་གྱི་དགེ་བའི་རྐྱེན་ཡོད་པའི་ནང་ནས་ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་ཟིན་ཏེ། གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་པ་དང་དེ་ལ། དེ་ནས་ད་ལྟ་འདི་ད་ཚོམས་རྣམ་པ་བདུན་ཡོད་པའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཚོམས། དེ་ཉིད་ཞུ་བར་བྱེད་པ། ད་དེ་ནང་ནས་ཁ་སང་དེ་ནས་མདོར་གསུང་22པ་ཡན་ཆད་གོང་དུ་ཞུས་ཟིན་པ་རེད་བ། ད་དེ་རིང་དེ་ནས་མདོར་གསུང་23པ་ནས་རེད་བ། ཨོ་ཡ། ད་དེ་ཡིན་དུས་ཁ་སང་སྤྱི་བཏང་དེ་ནས་འདོད་ཡོན་གྱི་ད་བར་དུ་གཅོད་པ་ཡིན་པ་ལ། དེ་ནས་མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་གཞུང་ད་ཁྱད་པར་དེ་འདྲ་ཅིག་མེད་པ་རེད། མདོ་སྔགས་གང་གི་ལུགས་ཡིན་ན་ཡང་འདོད་ཡོན་ལ་དེ་ནས་ཆགས་ཤིང་ཞེན་པའི་ཐོག་ནས་ལོངས་སུ་སྤྱོད་པ་ཡིན་ན་ད་བར་དུ་གཅོད་བྱེད་ཡིན་པ་ལ་དེ་ནས་གཅིག་པ་དེ་འདྲ་ཅིག་རེད་ཡོད་རེད་ཟེར་ན་ད་དེ་གསུངས་པ་རེད། ད་དེ་འདྲ་བྱས་ཡོང་དུས་ཙང་ནས་སྤྱི་བཏང་ནམ་རྒྱུན། དེ་ནས་ད་ལྟ་འདི་ད་འདི་གསུངས་ཡོང་གི་འདུག་བ། དཔེར་ན་དུས་འཁོར་གྱི་སྐབས་འདྲ་ཅིག་ཡིན་ན། དེ་ནས་དུས་འཁོར་གྱི་དབང་གི་ལེའུ་གི་ནང་ལ་དུས་འཁོར་གྱི་བརྟུལ་ཞུགས་25ཟེར་ཡ་ད། དུས་འཁོར་གྱི་དེ་ནས་ད་ལྟ་འདི་བསླབ་བྱ་ཟེར་བ་རེད་བ། འོ་དེ་འདྲའི་25ཙམ་ཞིག་གསུངས་ཡོང་གི་ཡོད་རེད། ད་དེའི་ནང་ནས་དེ་ནས་གཅིག་ལ་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། དེ་ནས་ད་ལྟ་འདི་ཚེ་དང་མི་ལྡན་གཞན་གྱི་བུད་མེད་སྤང་བྱ་གཞན་གྱི་ནོར་དང་ཆུང་མ་ཆང་ནི་བཏུང་བ་དེ་བཞིན་ཉིད་ཟེར་ནས་གསུངས་ཡོང་དུས་ཙང་ནས་སྤྱི་བཏང་ནམ་རྒྱུན་དེ་ནས་ད་ལྟ་འདི་ད་ཁ་ཤས་ཀྱིས་གསང་སྔགས་ཀྱི་གོ་བ་ལེན་སྟངས་བྱས་ཡོང་དུས་ཙང་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ལ་ཞུགས་པ་ཡིན་ན་དེ་ནས་འདོད་ཡོན་ལ་ལོངས་སུ་སྤྱོད་དགོས་པ། དེ་ནས་གསང་སྔགས་ལམ་བྱེད་ཀྱི་གང་ཟག་འོ་དེ་འདྲས་ཀྱི་ཉོན་མོངས་པ་སྤང་བར་གྲོགས་སུ་འགྱུར་དགོས་ཀྱི་ཡོད་པ། འོ་ཉོན་མོངས་དེ་དག་ལ་ལོངས་སུ་སྤྱད་པ་ཡིན་ན་བདེ་སྟོང་གི་ཏིང་ངེ་འཛིན་ལ་སོགས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་རྒྱུར་འགྱུར་གྱི་རེད་ཟེར་ཡ་ད་དེ་འདྲས་ཅིག་སྐད་ཆ་དེ་འདྲས་ཅིག་བཤད་ནས་དེ་ནས་འདོད་ཡོན་ལ་ལམ་དུ་བྱས་ནས་དེ་ནས་གསང་སྔགས་ཀྱི་རྣལ་འབྱོར་པ་ཡིན་ཟེར་ནས་འོ་ད་དེ་འདྲས་ཕེབས་བསྡད་མཁན་ད་མང་པོ་ཡོད་པ་རེད་གསུངས་པ་རེད། ད་ཡིན་ན་ད་ལྟ་དུས་འཁོར་གྱི་ནང་ལ་གསུངས་ཡོང་དུས་ཙང་ནས་དེའི་དེ་ནས་ད་ལྟ་འདི་འགྲེལ་ཆེན་དྲི་མེད་འོད། དུས་འཁོར་གྱི་འགྲེལ་པ་དྲི་མེད་འོད་ཟེར་གྱི་རེད་བ། དྲི་མེད་འོད་དེ་ད་ལྟ་བསྟན་འགྱུར་གྱི་ནང་ནས་དེ་ནས་པོ་ཏི་12པ་དེ་རེད། དེ་ནས་དེའི་ནང་ལོགས་ནས་དེ་ནས་ད་ལྟ་འདི་ཤོག་གུ་147གྱི་རྒྱབ་ལོགས་ཡིག་ཕྲེང་བཞི་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ལ་བརྟུལ་ཞུགས་རྣམས་ནི་བྱང་ཆུབ་ཀྱི་མཐར་ཐུག་པའི་བར་དུ་བཅོམ་ལྡན་འདས་ཀྱིས་གསུངས་པ། ད་དུས་འཁོར་གྱི་ནང་ནས་གསུངས་བཞག་པའི་བརྟུལ་ཞུགས་དེ་མཐར་ཐུག་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་དུ་དེ་ནས་ཉམས་སུ་བླང་བྱ་ཟེར་ན་འདི་དག་ལག་སུ་ལེན་བྱ་ཡིན་པ། ལག་ཏུ་ལེན་བྱ་ཡིན་པའོ་དེ་འདྲ་ཞིག་གསུངས་བཞག་པ་རེད། ད་དེ་བྱེད་དུས་ཙང་ནས་ཐམས་ཅད་ཚེ་དང་མི་ལྡན་གཞན་གྱི་བུད་མེད་སྤང་བྱ་གཞན་གྱི་ནོར་དང་ཆང་ནི་བཏུང་བ་དེ་བཞིན་ཉིད་གསུངས་ཡོང་དུས་ཙང་ནས་དེ་ནི་དེ་གིས་འཚེ་བ་བྱེད་ཡ་ཡོད་མ་རེད། རྫུན་བཤད་ཡ་ཡོད་མ་རེད། དེ་ནང་བཞིན་དེ་ནི་ལོག་པར་གཡེམ་ཡ་ཡོད་མ་རེད། དེ་ནས་གཞན་ན་དེ་ནང་བཞིན་གཞན་གྱི་དེ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ནི་འཕྲོག་རྒྱུ་ཡོད་མ་རེད། ཆང་བཏུང་ཡ་ཡོད་མ་རེད་ཟེར་ཡ་ད་དེ་འདྲའི་གི་དུས་འཁོར་གྱི་ལྟུང་བ་ཅིག་གསུངས་པ་རེད། དེའི་སྐབས་ཀྱི་དེ་ནི་འགྲེལ་པ་དྲི་མེད་འོད་ཀྱི་ནང་ལ། དེ་འདྲའི་གི་བརྟུལ་ཞུགས་ལྔ་དེ་ངེས་པའི་བརྟུལ་ཞུགས་རེད། ག་རེ་བྱས་ནས་རེད་ཟེར་ན། ད་ལྟ་འདི་ད། གལ་སྲིད་བརྟུལ་ཞུགས་25དེ་འདྲའི་ཅིག་ལ་ཡང་འདས་སོང་བ་ཡིན་ན། འཚེ་བ་བྱས་པ་ཡིན་ན། རྫུན་བཤད་པ་ཡིན་ན་དེ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། འཁོར་བར་རྡོ་རྗེ་ཞགས་པ་ཐགས་ཏེ་རང་གི་དགེ་བ་འཇོམས་བྱེད་སྡིག་པའི་ལས་ལྔ་པོ་ཟེར་ནས་གསུངས་ཡོང་དུས་དེ་འདྲའི་གི་དེ་ནས་ཅིག་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་དེ་འདྲ་ཅིག་བྱས་བཞག་པ་ཡིན་ན། ལོག་པར་གཡེམ་པ་ལ་སོགས་པ་དང་དེ་འདྲ་ཅིག་བྱས་བྱས་པ་ཡིན་ན་དེ་ནི་དེ་གིས་རང་ཉིད་ཀྱི་དེ་ནི་དགེ་བ་འཇོམས་པར་བྱེད་འགྲོ་གི་ཡོད་རེད། དེ་ཡིན་དུས་དེའི་ཕྱིར་མི་བྱའོ་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་བཞག་གི་འདུག་བ། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་སྐབས་འདྲ་ཅིག་ཡིན་ན་ཡང་ཅིག་འདོད་ཡོན་ལ་སོགས་པ་རེད། དེ་ནི་དེ་ནང་བཞིན། སྲོག་གཅོད་པ་དང་མ་བྱིན་པ་ལེན་པ། ལོག་པར་གཡེམ་པ། རྫུན་དང་ཆང་ལ་སོགས་པ་ཐམས་ཅད་དེ། དེ་ནི་ཕར་སྤང་བར་བྱ་བའི་དམ་ཚིག་ཡིན་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་ས་རེད། དེ་གཅིག་རེད་དུས་འཁོར་སྐབས་ལ། དེ་ནི་དེ་ནང་བཞིན་ད་ལྟ་འདི་འདུལ་བ་དེ་ནི་སྐབས་འདྲ་ཅིག་ཡིན་ན། ད་སྤྱིར་བཏང་དེ་ནི་མཁས་པ་སྐྱེ་མཆེད་ཀྱི་སྐབས་འདྲ་ཅིག་ཡིན་ན་འདུལ་བ་དང་བྱང་སེམས་ཀྱི་སྐབས་ལ་འདོད་ཡོན་ལག་ཏུ་ལེན་ཆོག་གི་ཡོད་རེད་གསུངས་ཡོང་གི་ཡོད་རེད་དེ། ལེན་ཆོག་གི་མ་རེད། གསང་སྔགས་ལ་ལེན་ཆོག་གི་ཡོད་རེད་གསུངས་ཡོད་རེད་དེ། ཡིན་ན་ཡང་གཅིག་པ་བཤད་འདུག་བ། ད་ལྟ་འདི་འདུལ་བ་སུམ་བརྒྱ་པའི་ནང་ལ། དེ་ནས་སུམ་བརྒྱ་པ་དེ་བསྟན་འགྱུར་གྱི་པོ་ཏི་166་རེད། དེའི་དེ་ནས་ཤོག་བུ་71་གི་རྒྱབ་ལོགས་ཡིག་ཕྲེང་ལྔ་པའི་ནང་ལ། དངུལ་དང་གསེར་ནི་རྣམ་པར་ལེན་བྱེད་ན། ཉེས་བྱས་འགྱུར་རོ། ད་གསེར་དང་དངུལ་ལ་སོགས་པ་དེ་འདྲ་ཅིག་དགེ་སློང་གིས་ལེན་པ་ཡིན་ན་སྤྱིར་བཏང་གི་རྩ་བའི་ཆ་ནས་ཉེས་བྱས་འགྱུར་གྱི་རེད། ཡིན་ན་ཡང་གོས་དང་ད་ཅིག་སོ་སོ་གི་དེ་ནས་ཆོས་གོས་གསུམ་ལ་སོགས་པ་དང་། དེ་ནང་བཞིན་དེ་ནས་དམ་པའི་ཆོས་སྒྲུབ་ཡག་གི་དེ་ནས་འཚོ་རྟེན་དེ་འདྲས་དང་། དེ་ནས་ཡང་ཅིག་ལུས་དེ་སྲུང་ཡག་གི་ཆེད་དུ་དཔེར་ན་ནམ་རྒྱུན་སངས་རྒྱས་ཀྱིས་འདི་གསུང་གི་ཡོད་རེད་བ། ལུས་འཆི་ན་སྲོག་འཆི། སྲོག་འཆི་ན་ཆོས་འཆི། ཆོས་འཆི་ན་ཆོས་ལམ་ཡང་འཆི་སོ། གལ་སྲིད་ལུས་ཡོད་ན་སྲོག་ཡོང་གི་རེད། སྲོག་ཡོད་པ་ཡིན་ན་ཆོས་སྒྲུབ་ཐུབ་ཀྱི་རེད། ཆོས་སྒྲུབ་ན་ལམ་འགྲོ་གི་རེད་ཟེར་ཡག་ཅིག་གལ་སྲིད་ལུས་མ་འཆི་ན་སྲོག་མ་འཆི། སྲོག་མ་འཆི་ན་ཆོས་མ་འཆི། ཆོས་མ་འཆི་ན་ལམ་ཡང་མ་འཆི་སོ་གསུང་ཡག་འདྲ་དང་། དེ་ནས་དེ་ནང་བཞིན་ད་ལྟ་འདི་དབུ་མ་བཞི་བརྒྱ་པའི་ནང་ལ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བའི་ཕྱིར། དེ་ལས་བསོད་ནམས་ཆེན་པོ་ཆེ་གསུངས་པ་རེད། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས་ཡང་ཆོས་ལྡན་གྱི་ཆེད་དུ་ལུས་རྟེན་དེ་ཁོ་གནས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེའི་འཚོ་གནས་ཀྱི་ཆེད་དང་། དེ་ནས་ཅིག་ལུས་གསོ་བར་བྱེད་པའི་གི་སྨན་གྱི་ཕྱིར། འོ་ད་དེ་འདྲས་ལ་དེ་ནས་ལེན་ཆོག་གི་རེད། ལུས་ཀྱི་ཕྱིར་དང་དེ་བཞིན་སྨན་ཕྱིར་རམ་ཟེར་ནས། སྤྱིར་བཏང་ལེན་ན་གསེར་ད་ལྟ་འདི་གསེར་དངུལ་ལེན་པ་དེ་ཉེས་བྱས་ལ་འགྱུར་འགྲོ་གི་རེད་དེ། ཡིན་ན་ཡང་དམིགས་ཡུལ་ད་ལྟ་འདི་དམ་པའི་ཆོས་སྒྲུབ་ཡག་གི་འཚོ་རྟེན་ལ་སོགས་པ་གི་ཆེད་དུ་ལེན་པ་ཡིན་ན་དེ་ནི་ཉེས་པ་འགྱུར་གི་མ་རེད་གསུངས་བྱས། འོ་དེ་འདྲ་ཡང་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཆོས་དང་ལྡན་པའི་ཕྱིར་ནི་ལྟུང་བ་མེད་ཟེར་ན། འོ་ད་དེ་འདྲ་བྱས་ན་ལྟུང་བ་མེད་པའི་རྣམ་གཞག་ཡང་གསུངས་ཡོང་གི་ཡོད་རེད་བ། དེ་ནང་བཞིན་དུ་དཔེར་ན་བྱང་ཆུབ་སེམས་དཔའི་གི་སྐབས་འདྲ་བྱས་ན་ད་ནང་འབུམ་གྱི་ནང་ལ་འབུམ་དེ་དེ་ནས་བཀའ་འགྱུར་གྱི་པོ་ཏི་14་ནང་གི་དེ་ནས་ཤོག་གྲངས་72་ཀྱི་མདུན་ཕྱོགས་ཡིག་ཕྲེང་བཞི་པའི་ནང་ལ། འདོད་པ་ལ་བརྟེན་པ་ནི་ཚངས་པའི་འཇིག་རྟེན་དུ་སྐྱེ་བ་ལ་བར་དུ་གཅོད་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལྟ་ཅི་སྨོས་གསུངས་པ་ལྟར། འདོད་ཡོན་ལ་ལོངས་སུ་སྤྱད་བྱ་བ་ཡིན་ན། ཡ་གི་དེ་ནས་ཚངས་པའི་གི་འཇིག་རྟེན་གསུངས་ཡོང་དུས་ཙང་ནས་གཟུགས་ཁམས་གསུང་གི་ཡོད་རེད་བ། གཟུགས་ཁམས་ཐོབ་ཡ་ལ་དེ་ནས་བར་ཆད་བྱེད་ཀྱི་ཡོད་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ད་བར་ཆད་བྱེད་ཡ་ཡིན་ག་རེ་བ་ཟེར་ན། དེ་ནས་ཅིག་ག་རེ་ཟེར་དགོས་རེད། འདོད་ཡོན་ལྔ་པོ་དེ་དག་ལ་ཆགས་ཤིང་ཞེན་པ་ལ་སོགས་པའི་གི་བཅིངས་འགྲོ་དུས་ཙང་ནས། དེ་ནས་མ་གི་འདུལ་བ་སུམ་བརྒྱ་པ་ནས་བཟུང་སྟེ་ཡ་གི་དེ་ནས་གསང་སྔགས་དུས་ཀྱི་འཁོར་ལོ་གི་བར་ཐམས་ཅད་ལ་དེ་ནས་སྤང་བྱ་ཡིན་པ་གསུངས་ཡོང་གི་འདུག་བ། ད་ཡང་དེ་ཚོ་ལ་དེ་ནས་ཅིག་ཆགས་ཞེན་མེད་པ་ལྟ་བུ་དེ་འདྲ་ཅིག་གི་ཐོག་ནས་ད་ཅིག་ཆོས་མཐུན་གྱི་ཕྱིར་དང་ཆོས་དང་མཐུན་པར་བྱ་བའི་ཆེད་དུ་འགྲོ་བ་ཅིག་ཡིན་ན། དེ་ནས་འདུལ་བའི་ནང་ལ་ཡང་ཉེས་མེད་དུ་གསུངས་འདུག་དེ་ནང་བཞིན་གསང་སྔགས་སྐབས་སུ་ཡང་ཉེས་མེད་དུ་གསུངས་བཞག་པ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་འདོད་ཡོན་ལ་དེ་ནས་ཆགས་ཤིང་ཞེན་པའི་ཐོག་ནས་ལོངས་སུ་སྤྱོད་བྱ་བ་ཡིན་ན་བར་ཆད་ཡིན་པ་གསུངས་པ་དེ་མདོ་སྔགས་གཅིག་པ་རེད་ཟེར་ནས། ད་དེ་འདྲ་བྱས་ནས་དེ་ནས་བཤད་ཀྱི་ཡོད་ས་རེད། དེ་ནས་ཡང་ད་ལྟ་འདི་གསང་སྔགས་ཀྱི་དེ་ནས་དམ་ཚིག་དེ་འདྲ་བཤད་ཡོང་དུས་ཙང་ནས། དཔེར་ན་ད་ལྟ་འདི་དྲིལ་བུ་པ་གི་དེ་ནས་བདེ་མཆོག་གི་དབང་གི་བྱ་བ་མདོར་བསྟན་ཟེར་ཡ་ཅིག་འདུག་དེའི་མདོར་བསྟན་དཔེ་ཆ་དེ་ད་ལྟ་བསྟན་འགྱུར་གྱི་པོ་ཏི་21་རེད། དེའི་དེ་ནས་ཤོག་གྲངས་221་གི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ། དེ་ཉིད་རིག་པའི་རྣལ་འབྱོར་པས། མི་བྱ་བ་ནི་ཅུང་ཟད་མེད། དེ་ཉིད་ཤེས་ནས་དེ་ནས་ནི། དཔའ་བོས་འདོད་པ་བསྟེན་པར་བྱ་ཟེར་ཡ་ཅིག་འདོད་ཡོན་ལྔ་སྤྱོད་དོ་ཟེར་ཡ། འོ་ད་དེ་འདྲ་བྱས་ནས། དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཁོ་ན་ཉིད་ཕྱག་རྒྱ་ཆེན་པོའི་རང་བཞིན་མངོན་སུམ་དུ་རྟོགས་བསྡད་པའི་གི་རྣལ་འབྱོར་པ་འདྲ་ཅིག་ཡིན་ན། ད་དེ་གིས་འདི་སྤང་བྱ་རེད་ཟེར་ཡ་ཅིག་དང་འདི་དོར་བྱ་རེད་ཟེར་ཡ་ཡོད་མ་རེད། དེ་ཡིན་དུས་འདོད་ཡོན་ལྔ་ལ་ལོངས་སུ་སྤྱོད་ཆོག་གི་རེད་གསུང་ཡ་འདྲ་བོ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ནང་བཞིན་དེ་ནས་དེ་དང་འདི་གསང་བ་འདུས་པའི་གི་ནང་ལ། གསང་འདུས་ལེའུ་16་པའི་གི་ནང་ལ། དེའི་ལེའུ་16་དེ་ད་ལྟ་འདི་བཀའ་འགྱུར་གྱི་དེ་ནས་པོ་ཏི་81། དེའི་དེ་ནས་ཤོག་གུ་135། མདུན་ཕྱོགས་ཀྱི་ཡིག་ཕྲེང་གསུམ་པའི་ནང་ལ། དེ་ནས་ག་རེ་གསུངས་འདུག་ཟེར་ན། ཁྱོད་ཀྱིས་དེ་ནི་སྲོག་ཆགས་བསད་པར་བྱ། རྫུན་གྱི་ཚིག་ཀྱང་སྨྲ་བར་བྱ། མ་བྱིན་པ་ཡང་ཁྱོད་ཀྱིས་བླང་། ཕ་རོལ་བུད་མེད་བསྟེན་པར་བྱ་ཟེར་ནས། འོ་ད་དེ་འདྲ་བྱས་ནས་སྤྱིར་བཏང་གི་དེ་ནས་རྩ་བ་བཞི་ལ་ཡང་ལོངས་སུ་སྤྱོད་དགོས་ཀྱི་ཡོད་པ་དེ་འདྲ་ཡང་གསུངས་ཡོད་འདུག་བ། དེ་གསུངས་ཡོང་དུས་ད་རྩ་བའི་དངོས་བསྟན་འདྲ་བོ་གཅིག་ལ། གསང་སྔགས་ཉམས་སུ་ལེན་པའི་གང་ཟག་གིས་དེ་ནས་རྩ་བ་བཞི་ལ་ལོངས་སུ་སྤྱོད་པ་དེ་འདྲ་གསུངས་ཡོད་རེད། དེ་ཡིན་ན་དེའི་དོན་དག་དེ། རྩ་བ་བཞི་དངོས་གནས་ང་རང་ཚོ་གི་ནམ་རྒྱུན་གསུངས་བཞག་པའི་རྩ་བ་བཞི་དེ་ལ་ལོངས་སུ་སྤྱོད་ཞེས་པའི་དོན་དག་དེ་འདྲ་ཅིག་རེད་མི་འདུག་བ། དེ་ཡིན་དུས་ཙང་ནས་དེའི་དེ་ནས་དགོངས་པ་དེ་ཚུར་བཀྲལ་བར་བྱེད་པ་ལ་རྒྱུད་དགོངས་པ་ལུང་སྟོན་གྱི་ནང་ལ། དེ་ནས་རྒྱུད་དགོངས་པ་ལུང་སྟོན་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་81་རེད། དེའི་དེ་ནས་ཤོག་གྲངས་200་རྒྱབ་ལོགས་ཀྱི་ཡིག་ཕྲེང་དང་པོ་ནང་ལ། མ་བྱིན་ལེན་པ་བྱང་ཆུབ་སེམས། དཔེར་ན་ཁྱོད་ཀྱིས་མ་བྱིན་པ་ལེན་དགོས་རེད་ཟེར་ཡིན་དུས་ཙང་ནས་ད་ག་ཚང་ཚོ་རྐུ་མ་རྒྱབ་ཞེས་པའི་དོན་དག་མ་རེད། གསང་སྔགས་སྐབས་སུ་ཅི་ནང་ཁོ་ཅིག་ད་ལྟ་འདི་མཐའ་དྲུག་ཚུལ་བཞི་ལ་སོགས་པའི་སྒོ་ནས་གསུངས་བཞག་པ་ཡིན་དུས་དེའི་དེ་ནས་དོན་དག་ངོ་མ་དེ་མ་བྱིན་པ་ལེན་ཟེར་དུས་ཙང་ནས་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་བ་བྱེད་དགོས་རེད་ཞེས་པའི་དོན་རེད། གང་ཡིན་ཟེར་ན། བྱང་ཆུབ་སེམས་དེ་སུའི་ཐུགས་རྒྱུད་ལ་ཡོད་རེད་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་ཐུགས་རྒྱུད་ལ་ཡོད་པ་རེད། དེ་ཡིན་དུས་ཙང་ནས་དེ་ཚོ་ཚུར་འཕྲོག་ནས་ང་རང་ཚོ་རྒྱུད་ལ་སྐྱེ་བར་བྱེད་དགོས་རེད། དེ་བྱེད་དུས་གསང་སྔགས་ཀྱི་སྐབས་སུ་མ་བྱིན་པ་ལེན་ཟེར་ཡ་དེ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པའི་དོན་དེ་འདྲ་ཅིག་ལ་གོ་དགོས་རེད་གསུང་ཡ་འདྲ་བོ། དེ་ནས་རྫུན་གྱི་ཚིག་ཀྱང་སྨྲ་བར་བྱ་ཟེར་ཡོང་དུས་དེ་འདྲའི་གི་རྫུན་ཚིག་སྨྲ་བ་ཟེར་ཡ་དེ་གི་དེ་ནས་ང་ཚོ་ད་ཅིག་ད་ལྟ་མངོན་པ་མཛོད་ཀྱི་ནང་འདི་གསུངས་ཡོད་པ། རྫུན་ཚིག་འདུ་ཤེས་གཞན་གྱུར་པ། ཚིག་དོན་མངོན་པར་གོ་ནའོ་ཟེར་དུས་ཙང་ནས་ཉོན་མོངས་པ་གིས་ཀུན་ནས་བསླང་བའི་སྒོ་ནས་ད་ཅིག་གཞན་ལ་མགོ་སྐོར་གཏོང་འདོད་ཀྱི་དེ་ནས་ཚིག་དེ་འདྲའི་ཙམ་མ་ཡིན་པར་ད་ལྟའི་རྫུན་ཚིག་ཟེར་ཡ་དེ་གཙོ་བོ་དེ་ནས་ད་ལྟ་འདི་ཀུན་རྫོབ་དྲང་དོན་གྱི་ཆོས་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་དེ་ནས་བཤད་དགོས་རེད་གསུངས་པ་རེད་གཞན་ལ། དེ་ཡིན་དུས་ཀུན་རྫོབ་ཀྱི་ཆོས། བདེན་པ་གཉིས་ཀྱི་སྐབས་ནས་ཡིན་ན་ཀུན་རྫོབ་ཀྱི་ཆོས། ཡང་ན་ཅིག་བདེན་པ་བཞི་ལ་ལྟོས་པའི་གི་རྒྱུ་འབྲས་ཀྱི་ཆོས་ལ་སོགས་པ་དེ་ཚོ་གཞན་ལ་ཕར་དེ་ནས་བསྟན་དགོས་རེད་ཞེས་པའི་དོན་རེད་མ་གཏོགས་པའི་སྤྱིར་བཏང་གི་རྫུན་བཤད་ཆོས་ཞེས་པའི་དོན་མ་རེད་ཟེར་ནས་དགོངས་པ་བཀྲལ་ཡོང་གི་འདུག་བ། དེ་ནང་བཞིན་དུ་དེ་ནས་མ་བྱིན་པ་ཡང་ལེན་དགོས་རེད། ད་ལྟ་འདི། གཞན་གྱི་བུད་མེད་བསྟེན་པར་བྱ་གསུང་ཡ་འདྲ་བོ་དེ་འདྲ་ཅིག་ཡིན་ན། དེ་གཙོ་བོ་དེ་ནས་ད་ལྟ་འདི་ཚངས་གནས་བཞི་པོ་དེ་ལ་གོ་དགོས་རེད་གསུངས་ཡོང་འདུག་བ། ཚངས་པའི་གནས་བཞི་བུད་མེད་ཡིན། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། དེ་བཞི་པོ་དེ་རང་རྒྱུད་ལ་བསྟེན་དགོས་རེད་ཞེས་པའི་དོན་དེ་འདྲ་རེད་གསུངས་ཡ་འདྲ་བོ། དེ་ནས་དེ་ནང་བཞིན་ད་ལྟ་འདི། སྲོག་ཆགས་བསད་དགོས་རེད་ཟེར་ཡོང་དུས་ཙང་ནས་མ་དག་པའི་གི་དེ་ནི་ཕུང་པོ་དེ་དག་ཐམས་ཅད་ཕར་ད་དག་པའི་གི་དེ་ནི་རང་བཞིན་ལ་ཡ་དེ་ནི་བསྒྱུར་ཟེར་དགོས་ན་ཡང་འདྲ། གང་ལྟར་མ་དག་པའི་གི་ཕུང་པོ་ལྔ་པོ་དེ་དག་ཐམས་ཅད་ཕར་དེ་ནི་སྦྱང་དགོས་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་དེ་ནི་ད་ལྟ་འདི་གསུངས་ཡོང་གི་ཡོད་རེད། དེ་ནི་དེ་ནང་བཞིན་དེའི་འོག་དེ་ནི་མ་ད་དུང་དེ་ནས་རྣལ་འབྱོར་པ་དེ་ཚོ་གིས་བཤང་བ་དང་གཅི་བ་ལ་སོགས་པ་ཟ་དགོས་གསུངས་ཡོང་གི་ཡོད་རེད་བ། ཅི་ལྟར་ནམ་རྒྱུན། དེ་ཡིན་དུས་ཙང་ནས་དེ་དུས་བཤང་བ་ཟེར་ཡ་དེ་ཡུལ་ལ་གོ་དགོས་རེད་གསུངས་འདུག་བ། དེ་ནས་གཅིན་པ་འཐུང་དགོས་རེད་ཟེར་ཡ་གི་གཅིན་དེ་ཡང་དབང་པོ་ལྔ་པོ་དེ་ལ་གོ་དགོས་རེད་གསུངས་འདུག་དེ་ཡིན་དུས་དབང་པོ་དང་ཡུལ་ཐམས་ཅད་དེ་སྐྱེ་བ་མེད་པའི་རང་བཞིན་ཡིན་པ་རྟོགས་དགོས་རེད་ཞེས་པའི་དོན་རེད་མ་གཏོགས་པའི་གསང་སྔགས་ཀྱི་རྣལ་འབྱོར་པ་དེ་ཚོ་གིས་ཆེད་དུ་འཕགས་པ་ནང་བཞིན་བྱས་ནས་ཁོ་གཅིན་སྐྱག་དེ་འདྲ་ཟ་དང་འཐུང་དགོས་ཞེས་པའི་དོན་དེ་འདྲ་ཅིག་མ་རེད་གསུངས་པ་རེད། ད་དེའི་འོག་དེ་ནས་མ་དེ་ནས་འདི་གསུངས་འདུག་བ། དགོངས་པ་ཡི་ནི་བཤད་པ་ལ། བྱིས་པ་རྣམས་ནི་ཡི་གེར་རྟོག། རྡོ་རྗེ་ཐེག་ལ་གནས་ཆོས་ཀྱང་། ཆོས་ཉིད་དེ་ཡིས་མི་ཤེས་སོ། དེ་ཡིན་དུས་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་དེ་ནི་གསང་སྔགས་ཀྱི་རྒྱུད་ཀྱི་དེ་ནི་ཚིག་ཙམ་ལ་ཕར་མགོ་འཁོར་ནས་ཁྱོད་ཀྱིས་སྲོག་ཆགས་བསད་པར་བྱ་ཟེར་འདུག་ཟེར་ན་དེ་ནི་ཅིག་ལྟ་བ་ད་གསང་སྔགས་སྐབས་སུ་སྲོག་བཅད་ན་ཉེས་པ་ཡོད་མ་རེད་ཟེར་ཡ་འདྲ་བོ། མ་བྱིན་པ་ཡང་ལེན་དགོས་རེད་ཟེར་ན་འོ་གསང་སྔགས་སྐབས་སུ་མ་བྱིན་པ་ལེན་ན་ཉེས་པ་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་གི་མཚོན་པའི་སྒོ་ནས་གསང་སྔགས་ཀྱི་དེ་ནི་དགོངས་པ་དགོངས་གཞིའི་སྒོ་ནས་གསུངས་བཞག་པ་དེ་ཚོ་ལ་དེ་ནི་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་དགོངས་པ་དགོངས་གཞི་ག་རེ་ཡིན་མིན་དེ་ཧ་མ་གོ་ནས་འོ་ད་ཐད་ཀར་དུ་དེ་ནི་ལག་ལེན་བསྟར་བསྡད་ཀྱི་ཡོད་རེད། དེ་ཡིན་ན་དེ་ནི་གསང་སྔགས་ཆོས་ནི་འགྲོ་གི་མ་རེད་ཟེར་ནས་གསུངས་འདུག་ཡ། ད་དེ་ཚོ་དང་ད་ལྟ་འདི་ནི་འཇིག་རྟེན་གསུམ་མགོན་གྱི་འདོད་པའི་ཕར་དུ་ཕྱིན་པ་མདོ་སྔགས་གཅིག་ཟེར་ཡ་དེ་ཚོ་དོན་དག་གཅིག་པ་ཡིན་པ་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དཔེར་ན་ཆང་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། ནམ་རྒྱུན། དེ་ནས་སྔགས་པ་གཟི་མདངས་བསྐྱེད་པའི་ཕྱིར། དཔའ་བོ་ཆང་ནི་འཐུང་བར་བྱ་གསུང་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། གསང་སྔགས་ཀྱི་རྣལ་འབྱོར་པ་དེ་ཚོ་དཔེ་གཟི་བརྗིད་ཆེན་པོ་ཆགས་ཡ་ཆེད་དུ་ཆང་འཐུང་དགོས་རེད་གསུང་ཡ་འདྲ་བོ། ད་དེ་ལ་ཡང་དེ་ནས་འཇིག་རྟེན་གསུམ་མགོན་གྱིས་ཆང་ཟེར་དུས་ཙང་ནས་ང་རང་ཚོ་ནམ་རྒྱུན་དེ་ནས་ཅིག་མི་ཐམས་ཅད་མྱོས་པར་བྱེད་མཁན་ར་བཟི་བར་བྱེད་པའི་གི་དེ་ནས་ཆང་དེ་ལ་གོ་གི་མ་རེད་གསུངས་འདུག་བ། དེ་བྱེད་དུས་དེ་ནས་འཇིག་རྟེན་གསུམ་མགོན་གྱི་ད་ལྟ་འདི་སྡོམ་གསུམ་གསལ་བྱེད་དྲི་མེད་སྙིང་པོ་ཟེར་ཡ་ཅིག་དགེ་སློང་སྡིངས་པོ་ཟེར་ཡ་ཅིག་ལ་གསུངས་བྱས་པའི་གི་དེ་ནས་ཕྱག་དཔེ་ཅིག་འདུག་བ། དེའི་ནང་ལ་དེ་ནས་བདེ་ཆེན་ད་ལྟ་འདི་གསུངས་འདུག་བདེ་ཆེན་རོ་ཡི་བཏུང་བ་ལ། ཆང་ནི་ཆང་ཞེས་བྱ་བ་ངེས་པར་བཤད། དེ་ནས་བདེ་བ་ཆེན་པོའི་གི་ད་ཅིག་གནས་ལུགས་ཕར་རྒྱུན་སྐྱོང་བར་བྱེད་ན་ཟེར་ན་འདྲ། བདེ་ཆེན་གྱི་ཡེ་ཤེས་སྐྱེས་པ་གང་ཡིན་པ་དེ་ལ་དེ་ནི་ཆང་ཟེར་མིང་བཏགས་བཞག་པ་རེད་མ་གཏོགས་པའི་དངོས་གནས་ཀྱི་ནམ་རྒྱུན་གྱི་ཆང་དེ་ལ་དེ་ནི་ཐད་ཀར་དུ་གོ་རྒྱུ་ཡོད་མ་རེད་ཟེར་ན། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་གསང་སྔགས་ཀྱི་ཚིག་ཙམ་ལ་བརྟེན་ནས་འོ་དེ་ནི་ང་དཔེ་ཅིག་སྔགས་ཀྱི་རྣལ་འབྱོར་པ་ཡིན། དེ་ཡིན་དུས་ང་ཚོ་བྱེད་ཆོག་གི་རེད་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་སྔོན་མ་ཡང་མང་པོ་བྱུང་ཡོང་གི་ཡོད་རེད། དེང་སང་ཡང་མང་པོ་འབྱུང་ཡོང་གི་ཡོད་རེད། འོ་དེ་ཡིན་དུས་ད་གསང་སྔགས་ཀྱི་རྣལ་འབྱོར་པ་ཡིན་ན་འོ་ད་འདོད་ཡོན་ལྔ་པོ་དེ་མེད་དུ་མི་རུང་བ། འོ་ད་ཡོད་དགོས་ཀྱི་ཅན་རེད་ཟེར་ནས་འགྲེལ་བཤད་རྒྱག་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་བ། འོ་ད་དེ་ཚོ་ལ་དེ་འདྲ་གསུང་གི་ཡོད་རེད། འོ་དེ་བྱེད་དུས་དེ་ནས་ད་ལྟ་འདི་འདོད་པའི་ཕ་རོལ་ཏུ་ཕྱིན་པ་མདོ་སྔགས་གཅིག་པ་ཡིན་གསུང་ཡ་དེ་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དེ་དང་ཕྱོགས་འདྲ་བ་མདོ་དེ་ཚོ་ནང་ལ་ཡང་སླེབས་ཡོང་གི་འདུག་བ། དཔེར་ན་ད་ལྟ་འདི་མདོ་མྱ་ངན་ལས་འདས་པ་ཆེན་པོ་ཟེར་ཡ་དེའི་ནང་དེ་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ནས་སངས་རྒྱས་ལ་ཡང་དྲི་བ་དྲིས། སངས་རྒྱས་ཀྱིས་མར་དགོངས་པ་བཀྲལ་བྱས་པ་དེ་ནི་འདུག་བ། ད་དེའི་དེ་ནས་མདོ་མྱང་འདས་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་52་རེད། དེའི་དེ་ནས་ཤོག་གུ་166་གི་མདུན་ཕྱོགས་ཡིག་ཕྲེང་བཞི་པའི་ནང་ལ་དེ་ནས་འཇམ་པའི་དབྱངས་ཀྱིས་སངས་རྒྱས་ལ་ག་རེ་གསུངས་འདུག་ཟེར་ན། ཇི་ལྟར་ཤིན་ཏུ་ཕ་མ་ལ། བརྩེ་དང་བཅས་པས་རྗེས་སུ་གཞོལ། འདི་ལྟར་ཉམས་སུ་བླངས་པ་ན། མཚམས་མེད་སེམས་ཅན་དམྱལ་བར་ལྟུང་གསུངས་པ་རེད། ཕ་དང་མ་ལ་གུས་ཞབས་བྱས་ནས་ཕ་མའི་གི་དེ་ནས་ཅིག་བཀའ་དྲིན་དེ་འདྲའི་རྗེས་སུ་དྲན་ནས་ད་ཁོ་ཚོ་གི་ག་རེ་གསུངས་པ་ནང་བཞིན་བྱས་ནས་འགྲོ་བསྡད་པ་ཡིན་ན། དེ་ནི་མཚམས་མེད་པའི་གི་སེམས་ཅན་དམྱལ་བ་ཆེན་པོ་ལ་འགྲོ་འགྲོ་གི་རེད། དེ་ཡིན་དུས་ཕ་མའི་ཁ་ལ་ཉན་ཡ་ཡོད་མ་རེད་ཟེར་ཡ་ཚིག་ཅིག་ཡོད་པ་རེད། ད་འཇམ་དཔལ་ད་ལྟ་འདི་མདོ་མྱ་ངན་འདས་པ་ཆེན་པོ་ནང་ལ། དེའི་དགོངས་པ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་རྗེས་དེ་ན་དེ་ནི་ཡང་ཚིགས་བཅད་སྒོ་ནས་དེའི་དོན་དག་དེ་ག་རེ་བཀྲལ་ཡོང་གི་ཡོད་ཟེར་ན། སྐབས་དེ་དུས་ཕ་མ་ཟེར་ཡ་དེ་ང་ཚོ་ནམ་རྒྱུན་གྱི་དེ་ནི་ཕ་མ་བཀའ་དྲིན་ཅན་ཟེར་ཡ་དེ་ལ་གོ་ཡ་ཡོད་མ་རེད། དེའི་སྐབས་ཀྱི་དེ་ནི་ཕ་མ་ཟེར་ཡ་དེ་དེ་ནི་སངས་རྒྱས་ཀྱིས་འདི་ཡིན་གསུངས་འདུག་འདོད་ཆགས་པ་ནི་མ་ཞེས་བྱ། མ་རིག་པ་ནི་ཕ་ཡིན་ནོ། འོ་དེ་ཡིན་དུས་ང་ཚོའི་སེམས་རྒྱུད་ལ་ཡོད་པའི་འདོད་ཆགས་དེ་ལ་མ་ཟེར་གྱི་ཡོད་རེད། དེ་ནང་བཞིན་དེ་ནི་རྒྱུད་རྨོངས་པར་བྱེད་པའི་གི་དེ་ནི་མ་རིག་པ་གང་ཡིན་པ་དེ་ལ་ཕ་ཟེར་ནས་ལབ་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་དེ་ནས་དེ་དང་དེའི་ཕ་དང་མ་གཉིས་པོ་དེ་གི་བཀའ་གསུང་ཅི་སྒྲུབ་ཞུས། དེ་ལ་དེ་ནས་འཇིགས་པའི་བཀུར་སྟི་དང་རིམ་གྲོ་བྱས་བསྡད་པ་ཡིན་ན། དེ་ནས་མཚམས་མེད་པའི་སེམས་ཅན་དམྱལ་བ་ཆེན་པོ་ནང་ལ་ཁྲིད་འགྲོ་ཡ་ཡིན་ག་རེད། འདོད་ཆགས་དང་མ་རིག་པ་གཉིས་ཀྱི་རྗེས་སུ་འབྲངས་སོང་བ་ཡིན་ན་ད་ཡང་ངན་སོང་དང་དེ་ནང་ན་ཡང་ལྷག་པར་དུ་དམྱལ་བ་མནར་མེད་ལ་འགྲོ་ཡ་དེ་ཡིན་ག་ཡིན་དུས་ཙང་ནས་སྐབས་དེ་དུས་དེ་ནས་ཅིག་ཕ་དང་མ་ཟེར་ཡ་དེ་ཚོ་ཡང་ཚིག་གི་ཐོག་ནས་ཁོ་ཕ་མ་ཟེར་བེད་སྤྱོད་བཏང་བ་རེད་དེ་དོན་གྱི་ཆ་ནས་འདོད་ཆགས་དང་མ་རིག་པ་ལ་གོ་དགོས་ཡོད་གསུང་ཡ་རེད། འོ་ད་དེ་འདྲའི་ཡོང་གི་ཡོད་རེད། དེ་ནང་བཞིན་དུ་ད་འདིའི་ཚིག་འདི་དང་འདྲ་བ་དེ་ཐེག་པ་ཐུན་མོང་གི་མདོ་དེ་ཚོ་ནང་ལ་ཡོང་ཡོང་གི་འདུག་ད་ལྟ་ང་ཚོ་དཔེར་ན་མངོན་པ་སྡེ་བདུན་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། ད་དེའི་མངོན་པ་སྡེ་བདུན་དེ་བྱེ་བྲག་སྨྲ་བ་འདྲ་ཅིག་ན་སངས་རྒྱས་ཀྱི་བཀའ་མཚན་ཉིད་པ་ལ་འགྲེལ་བཤད་རྒྱག་གི་ཡོད་རེད། མདོ་སྡེ་པ་ཡན་ཆད་འདྲ་ཅིག་ན་བསྟན་བཅོས་རེད་གསུང་གི་ཡོད་རེད། གང་ལྟར་ཡང་དེའི་ད་ལྟ་འདི་མངོན་པ་སྡེ་བདུན་གྱི་ནང་ལ་དགྲ་བཅོམ་པ་ཆོས་སྐྱོང་གིས་དེ་ནས་མཛད་བཞག་པའི་གི་ཆེད་དུ་བརྗོད་པའི་ཚོམས་ཟེར་ཡ་ད་དེའི་ནང་དུ་དེ་ནས་ད་ལྟ་འདི་ད། ཕ་དང་མ་ཡང་བསད་པར་བྱ་ཟེར་ཡ་འདྲ་བོ་ད་དེ་འདྲས་དང་། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ང་ཚོ་ཆོས་ཀྱི་ཚིགས་སུ་བཅད་པ་དེ་ནང་ལ་ཡོང་གི་འདུག་བ། ཆོས་ཀྱི་ཚིགས་སུ་བཅད་པ་དེ་དངོས་གནས་བྱས་ན་ཐེག་པ་ཐུན་མོང་ད་དེང་སང་དཔེར་ན་གནས་བརྟན་སྡེ་པ་ལ་སོགས་པ་ཐམས་ཅད་ཀྱིས་དེ་ནས་ཉམས་བཞེས་གནང་བསྡད་ཡ་གི་མདོ་གཅིག་རེད། དེའི་མདོ་དེ་གི་དེ་ནས་མཇུག་ཐུ་བ་རེད། ད་ལྟ་ཚིགས་བཅད་འདྲ་བོ་བྱས་ན། ཤོ་ལོ་ཀ་294་པ་དེར་འདུག་བ། དེའི་94་པའི་ནང་དུ་ཕ་དང་མ་ནི་བསད་བྱ་ཞིང་། རྒྱལ་པོ་རྒྱལ་རིགས་གཉིས་པོ་དང་། ཡུལ་འཁོར་འབངས་བཅས་བསད་བྱས་ན། ཉེས་མེད་བྲམ་ཟེ་ཉིད་དུ་འགྱུར། ད་དངོས་གནས་ཉེས་པ་མེད་པ་བྲམ་ཟེ་གཙང་མ་གཙང་རྐྱང་ཅིག་བཟོ་དགོས་ཀྱི་ཡོད་ན། ཕ་དང་མ་གཉིས་ཕར་བསད། རྒྱལ་པོ་དང་རྒྱལ་རིགས་དང་དེའི་དེ་ནས་འཁོར་གཡོག་དང་བཅས་པ་ཆ་ཚང་ཕར་བསད་ནས་རྩ་མེད་བཏང་ཐུབ་པ་ཡིན་ན། དེ་ནི་མི་དེ་ད་བྲམ་ཟེ་གཙང་མ་དངོས་གནས་ཆགས་ཐུབ་ཀྱི་རེད་ཟེར་ནས་དེ་འདྲ་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེའི་སྐབས་ཀྱི་དེ་ནས་ཕ་དང་མ་ཟེར་ཡ་དེ་ཡང་ལས་དང་ཉོན་མོངས་པ་ལ་དེ་ནས་འགྲེལ་བཤད་བརྒྱབ་ནས་གསུངས་ཡོང་ཡ་འདྲ་བོ་ད་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་མདོ་སྔགས་གང་གི་སྐབས་སུ་ཡིན་ན་འོ་ད་ཅིག་ཉེས་པ་སྤང་དགོས་རེད་གསུང་ཡ་ཡང་ཡོད་དེ་རེད་ལ། དེ་ནས་ཡང་ཅིག་མིང་བཏགས་བཞག་པའི་སྒོ་ནས་ཕ་མ་བསད་ཟེར་ཡ་འདྲ་དང་། འོ་དེ་བཞིན་དུ་མ་བྱིན་པ་ལེན་དགོས་རེད་གསུངས་བཞག་པ་དེ་འདྲ་ཅིག་ཡོད་དུས་ཙང་ནས། འོ་ད་དེ་ཚོའི་གི་དེ་ནས་དགོངས་པའི་གི་དོན་གྱི་ཐོག་ནས་དེ་ནས་ཡལ་ག་ཡལ་ནང་གི་དགོངས་དོན་དེ་འདྲ་ཅིག་ཡིན་དུས་ཙང་ནས་མདོ་སྔགས་གང་གི་ཆ་ནས་ཡང་དེ་ནས་འོ་ད་ཁྱད་པར་གཏན་ནས་མེད་གསུང་ཡ་ད་དེ་འདྲ་ཅིག་འདི་འདོད་ཡོན་བར་དུ་གཅོད་པ་མདོ་སྔགས་གཅིག་པ་ཟེར་ཡ་དེ་སྐབས་སུ་དེ་འདྲ་ཅིག་གོ་རྒྱུ་ཡོད་ས་རེད། འོ་དེ་འདྲ་རེད། ད་དེ་རིང་འདི་ནས་མ་23་པའི་སྐབས་སུ་གསང་སྔགས་ནི། གཞི། ཉོན་མོངས་པ་དུག་གསུམ་བསྒྱུར་བས་བླངས་པར་འདོད་པ་ཡིན་མོད་ཀྱི། ད་དེ་བྱེད་དུས་ཙང་ནས་ནམ་རྒྱུན་ང་ཚོ་འདི་སོ་ཐར་དང་བྱང་སེམས་དང་གསང་སྔགས་ཟེར་ནས་ད་རྣམ་པ་གསུམ་བཤད་ཡོང་གི་ཡོད་རེད་བ། དེ་བཤད་ཡོང་དུས་ཙང་ནས་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོ་ཐར་པའི་གི་དེ་ནི་ཉམས་ལེན་དེ་ག་འདྲ་རེད་གསུང་ཡོང་དུས་སོ་ཐར་གྱི་ཉམས་ལེན་དེ་གཞི་སྤོང་བས་བླངས་པ་རེད། ད་འདི་གཞི་དེ་ཕལ་ཆེར་ཉོན་མོངས་པ་ལ་གོ་དགོས་ཀྱི་རེད། གཞི་མ་དག་པའི་ཕུང་པོ་ལ་སོགས་པ་དང་དེ་ནི་ཉོན་མོངས་པ་འོ་ད་དེ་ཚོ་དེ་ནི་ཕར་སྤོང་བར་བྱེད་པའི་གི་དེ་ནི་ལམ་དེ་འདྲ་ཅིག་རེད་དུ་ཡོད་རེད་གསུངས་འདུག་ད་འདུལ་བ་འདྲ་ཅིག་ཡིན་ན། བྱང་ཆུབ་སེམས་དཔའི་གི་དེ་ནི་ད་ལྟ་འདི་ད་སྡེ་སྣོད་འདྲ་ཅིག་ཡིན་ན་གཞི་སྦྱོང་བས་བླངས་པ་རེད། དམིགས་བསལ་གྱི་དང་པོ་ཆེད་དུ་གཉེར་ནས་སྤང་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་མདོ་གི་ནང་ལ་ཡང་གསུངས་ཡོང་གི་ཡོད་རེད་ལ། དེ་ནི་ཤེར་ཕྱིན་གྱི་ལམ་ཤེས་བཤད་ཡོང་དུས་ཙང་ནས། ལྷ་རྣམས་རུང་བར་བྱ་བའི་ཕྱིར། འུ་ཅག་ཉོན་མོངས་སྤོང་མཛད་དང་། ཡུལ་ངེས་པ་དང་ཁྱད་པར་དང་། རང་བཞིན་དག་ནི་དེ་ཡི་ལས་གསུངས་ནས། རང་བཞིན་གསུངས་ཡོང་དུས་ཙང་ནས་ཉོན་མོངས་མི་སྤོང་བའི་རང་བཞིན་ཡིན་གསུངས་པ་རེད་བ། འོ་དེ་བྱེད་དུས་ཙང་ནས། དེ་ནས་དེ་དང་དེ་ཉོན་མོངས་པ་དེ་ཕར་སྦྱོང་བར་བྱེད་པ་ཙམ་རེད་མ་གཏོགས་ཉོན་མོངས་པ་ཆེད་དུ་གཉེར་དམིགས་སུ་བཀར་ནས་དེ་ནས་སྤང་དགོས་མ་རེད་གསུངས་ཡང་འདྲ་བོ། ད་གསང་སྔགས་རྡོ་རྗེ་ཐེག་པ་འདྲ་བྱས་ན་གཞི་བསྒྱུར་བས་བླངས་པ་རེད། དེ་ཡིན་དུས། མ་དག་པའི་གི་དེ་ནི་ཉོན་མོངས་པ་དེ་ག་རང་འོ་ད་ཡེ་ཤེས་ཀྱི་ངོ་བོ་ལ་ཡང་དེ་ནི་བསྒྱུར་བར་བྱེད་མཁན་དེ་འདྲ་ཞིག་རེད་ཟེར་ན། ད་མཁས་པ་སྤྱི་བཞིའི་སྐབས་སུ་དེ་གསུངས་པ་ཡིན་པ་རེད། ཉོན་མོངས་དུག་གསུམ་བསྒྱུར་བས་བླངས་པར་འདོད་པ་ཡིན་མོད་ཀྱི། ད་འདིར་ནི་སྔགས་ཀྱི་མི་དགེ་བ་དགེ་བར་འགྱུར་བའི་གི་གནས་མེད་པར་བཞེད་དོ་གསུངས། ད་གསང་སྔགས་ཟེར་ཡ་དེ་གཞི་བསྒྱུར་བའི་ལམ་པ་མིན་གསུངས་རེད། ད་རང་ལུགས་ལ་འཇིག་རྟེན་གསུམ་མགོན་གྱི་གཞི་སྦྱོང་བའི་ལམ་པ་ཡིན་གསུངས་རེད། གསང་སྔགས་ཀྱི་ད་ལྟ་འདི་མ་དག་པའི་གི་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་དག་ཐམས་ཅད་དེ། དེ་ནས་ད་ལྟ་འདི་ད་ལམ་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་འདྲ་ལ་བརྟེན་ནས་མ་དག་པའི་ཕུང་པོ་དེ་དག་ཐམས་ཅད་ཕར་སྦྱངས་པའི་སྒོ་ནས། དེ་ནས་ད་ལྟ་འདི་དག་པ་ཡེ་ཤེས་ཀྱི་དེ་ནས་ངོ་བོ་ལ་ཚུར་ད་ཤར་དགོས་ཀྱི་ཡོད་རེད་གསུངས་པ། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་ཉམས་ལེན་གང་ཡིན་པ་དེ་ཡང་གཞི་སྦྱོང་བའི་ལམ་པ་དེ་འདྲ་ཅིག་མདོ་གི་སྐབས་ལ་དེ་ནས་ཐ་སྙད་དེ་ནས་མཐུན་པ་ཡིན་ཟེར་ནས་འོ་ད་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདི་ནས་ད་ལྟ་འདི་ད་གསང་སྔགས་རྡོ་རྗེ་ཐེག་པ་དེ་གིས་མི་དགེ་བ་དགེ་བར་འགྱུར་བའི་དེ་ནས་གནད་དེ་འདྲ་ཅིག་ཡོད་མ་རེད་གསུངས་རེད། ད་མཁས་པ་ཆེ་ཆེའི་སྐབས་འདྲ་ཅིག་ན་ཉོན་མོངས་པ་དུག་གསུམ་དེ་ཚོ་ཚང་མ་དེ་ད་གསང་སྔགས་སྐབས་ལ་ངེས་པར་དུ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། མི་དགེ་བ་དེ་ཚོ་ག་ཚད་ཤུགས་ཆེ་བ་ཡིན་ན་ཡང་དེ་སྲིད་ཀྱི་དེ་ནི་བདེ་སྟོང་གི་ཏིང་ངེ་འཛིན་ལ་སོགས་པ་དེ་ནི་དཔེ་ཤུགས་ཆེ་བ་ཡོང་གི་ཡོད་རེད་གསུངས་པ་རེད། དཔེར་ན་རླུང་བུ་དེ་ག་ཚད་ཤུགས་ཆེ་སོང་བ་ཡིན་ན་ཡང་དེ་ནི་མེ་དེ་ཤུགས་དེ་ག་ཙམ་གྱིས་ཡར་ཆེ་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ཙང་ནི་ཉོན་མོངས་ག་ཚད་ཤུགས་ཆེ་ཆེ་ཡོད་ན་ཡང་དེ་ནི་དེ་སྲིད་ཀྱི་ཡེ་ཤེས་དེ་ཡང་ད་ནུས་པ་ཆེ་གི་རེད་ཟེར་ཡ་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ཡིན་ན་ཡང་ད་ལྟ་འདི་ནི་དེ་མ་རེད། ཉོན་མོངས་པ་དེ་ཕར་སྦྱང་དགོས་རེད་མ་གཏོགས་ཉོན་མོངས་མ་སྦྱངས་པ་ཡིན་ན་དེ་ནི་ད་ལྟ་འདི་ད་ག་རེ་ཟེར་དགོས་རེད། ཡེ་ཤེས་གསལ་པོ་ཆགས་བསྡད་ཡ་དེ་འདྲ་ཅིག་ཡོང་གི་མ་རེད་གསུངས་པ། ད་འདི་ཡང་དེ་ནི་སློབ་དཔོན་ད་ལྟ་འདི་ཨིནྡྲ་བོ་དྷི་གིས་འདི་འདྲ་ཅིག་གསུངས་འདུག་བ། ཡེ་ཤེས་གྲུབ་པ་ཟེར་ཡ་དེ་ནང་ལ། ཡེ་ཤེས་གྲུབ་པ་དེ་བསྟན་འགྱུར་གྱི་དེ་ནི་པོ་ཏི་51རེད། དེའི་དེ་ནི་ཤོག་གུ་45གི་མདུན་ཤོག་ཡིག་ཕྲེང་གཉིས་པའི་ནང་ལ། རྨོངས་པ་བསྒོམས་པས་རྨོངས་པ་ནི། ཚོགས་གཉིས་རྣམས་ཀྱིས་ཐོབ་པར་འགྱུར། དེ་བྱེད་དུས་ཙང་ནས་དེ་ནི་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཕར་སྦྱོང་བར་བྱས་ནས། དེ་ནི་གསང་སྔགས་ཀྱི་བསྐྱེད་རྫོགས་ལ་སོགས་པ་དག་ལ་འཇུག་དགོས་པ་མ་གཏོགས་པའི་རྨོངས་པ་གཏི་མུག་པ་ཅིག་བསྒོམས་བསྡད་པ་ཡིན་ན། དེ་ལ་དེ་ནི་འབྲས་བུ་རྨོངས་པ་ཅིག་ཐོབ་ཡོང་གི་རེད་མ་གཏོགས་པའི་རྨོངས་པ་བསྒོམས་པ་དེ་ལ་བརྟེན་ནས་རྨོངས་པ་མེད་པ་ཅིག་ཐོབ་ཐུབ་ཀྱི་མ་རེད། དེ་བྱེད་དུས་རྨོངས་པ་རྣམ་པར་བསྒོམས་བཞག་པ་ཡིན་ན་དེ་ནི་ཚུར་ངན་པ་སྐྱེ་བོ་ངན་པ་རྣམས་ཀྱིས་རྨོངས་པའི་འབྲས་བུ་ཅིག་དེ་ནི་ཐོབ་ཐུབ་ཀྱི་ཡོད་རེད་ཟེར་ཡ་དེ་གསུངས་པ་རེད། དཔེར་ན་ཅིག་ས་བོན་ནས་བཏབ་པ་ཡིན་ན་དེ་ལ་ནས་སྐྱེ་གི་རེད་མ་གཏོགས་པའི་དེ་ལ་འབྲས་སྐྱེ་ཡོང་ཡ་ཡོད་མ་རེད་བ། དེ་བྱེད་དུས་ཙང་ནས་གཏི་མུག་བསྒོམས་བཞག་པ་དེ་གིས་གཏི་མུག་གི་འབྲས་བུ་ཅིག་ཐོབ་ཀྱི་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་ཉོན་མོངས་པ་སྦྱོང་བར་བྱེད་པའི་ལམ་པ་དེ་འདྲ་ཅིག་ཡིན་ཟེར་ཡ་བ། ད་དེ་ཚོའི་སྒོ་ནས་དེ་ནི་གྲུབ་ཡོང་གི་ས་རེད་བསམ་སོང་རེད། གནས་མེད་པར་བྱེད་དོ། དེ་ནས་མདོར་གསུངས་24པ། གསང་སྔགས་ནི་མི་དགེ་བ་ཡང་ཐབས་མཁས་པས་སྤྱད་པས་དགེ་བར་འདོད་པ་ཡིན་མོད་ཀྱི། འདིར་ནི་འདོར་བར་དགེ་བ་དེ་སྔགས་སུ་ཡང་དགེ་ལ། འདོར་བར་མི་དགེ་བ་དེ་སྔགས་སུ་ཡང་མི་དགེ་བར་འགྱུར་བར་བཞེད་དོ། འོ་དེ་གསུངས་རེད། ད་མི་དགེ་བ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་ག་རེ་ཡོང་གི་ཡོད་རེད་ཟེར་ན། ཁ་སང་སྔོན་མ་ང་ཚོ་འདི་ལོག་པའི་ཀུན་རྫོབ་ཟེར་ཡ་ད་དེའི་སྐབས་ནས་བཤད་བཞག་པ་ནང་བཞིན་དེ་རེད། བསམ་པ་ཉོན་མོངས་པ་ཅིག་གིས་ཀུན་ནས་བསླངས། སྦྱོར་བ་རང་དང་གཞན་ལ་གནོད་པའི་གི་ལས་ཅིག་བྱས། འབྲས་བུ་དེ་ནས་དེ་དང་དེ་འཁོར་བ་དང་ངན་སོང་གནས་ལ་མར་ལྟུང་བར་བྱེད་མཁན་ཅིག་ལ་མི་དགེ་བ་ཟེར་ནས་བཤད་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་འདྲའི་གི་མི་དགེ་བ་དེ་མདོ་མཚན་ཉིད་ཐེག་པའི་གནས་སྐབས་འདྲ་ཅིག་ཡིན་ན་ཡང་ཁོ་ཡལ་ག་རེད། དེ་འདྲ་བོ་དེ་ད་ལྟ་འདི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་གནས་སྐབས་སུ་ཡང་ཡལ་ག་རེད། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་གནས་སྐབས་སུ་ཡང་ཡལ་ག་ཡིན་བསྡད་པ་ལྟ་བུ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཁ་ཤས་ཀྱིས་གསང་སྔགས་དེ་གི་མི་དགེ་བ་ཡང་ཐབས་མཁས་པའི་གིས་སྤྱད་བཞག་པ་ཡིན་ན་དགེ་བ་ལ་འགྱུར་ཡོང་གི་རེད་གསུངས་པ་རེད། དེ་ཡིན་ནའི་ད་ལྟ་འདི་ནི་འདོར་བ་ལ་དེ་ནི་དགེ་བ་ཡིན་བསྡད་མཁན་དེ་གསང་སྔགས་ཀྱི་གནས་སྐབས་སུ་ཡང་དགེ་བ་ཆགས་བསྡད་ཡོད་རེད། ཁོ་ཀུན་སློང་མ་ཆགས་པ་དང་མ་སྡང་བ་གཏི་མུག་མེད་པ་གསུམ་གྱིས་ཀུན་ནས་བསླངས་པའི་སྒོ་ནས་དེ་ནི་རང་གཞན་ལ་ཕན་པའི་གི་ལས་ཀྱི་ངོ་བོ་ལ་གྱུར་སོང་བ་ཡིན་ན་དེ་དགེ་བ་ཡིན་དུས་འདོར་བའི་གནས་སྐབས་སུ་ཡང་དགེ་བ་དེ་ག་རང་རེད་ལ། གསང་སྔགས་གནས་སྐབས་སུ་ཡང་དགེ་བ་དེ་ག་རང་རེད་གསུངས་པ་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་འདོར་བའི་གནས་སྐབས་ཀྱི་མི་དགེ་བ་ཡིན་བསྡད་པ་དེ་སྔགས་ཀྱི་གནས་སྐབས་སུ་ཡང་དེ་ནི་མི་དགེ་བའི་རང་བཞིན་ལ་འགྱུར་རེད་མ་གཏོགས་པས་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གང་ཡིན་པ་དེ་གི་མི་དགེ་བ་དགེ་བ་ལ་འགྱུར་བཞག་པ་དེ་འདྲ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་ཡ། འོ་ད་དེ་འདྲའི་གི་ཐོག་ནས་དེ་ནས་གསུངས་ཡོང་དགོས་ས་རེད། འོ་དེ་རེད། མི་དགེ་བ་འགྱུར་བར་བྱེད་དོ། འོ་དེ་བྱེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་དེ་ནས་འདི་གསུངས་ཡོང་གི་འདུག་བ། ག་རེ་ཟེར། ཚུར་སྤྱི་སྡོམ་འདྲ་བོ་ཅིག་བྱེད་ཡོང་དུས་ཙ་ན། དེ་ནས་སྤྱོད་པ་སོ་ཐར་དང་བསྟུན་པ། བསམ་པ་ཀུན་སློང་དེ་ནས་མདོ་སྡེ་དང་མཐུན་པ། དེ་ནས་སྒོམ་པའི་གི་རིམ་པ་གསང་སྔགས་ཀྱི་རྒྱུད་སྡེ་དང་མཐུན་པ་ཅིག་དགོས་རེད། ད་གང་ཟག་གཅིག་གིས་དེ་ནས་ལམ་རིམ་གོ་མ་ལོག་པ་གཅིག་དང་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཐོབ་དགོས་ཀྱི་ཡོད་ན། དེ་ནས་ཁྱེད་ཀྱི་སྤྱོད་པ་དེ་སོ་སོ་ཐར་པའི་གི་དེ་ནས་འདུལ་བའི་གི་གཞུང་ནས་གསུངས་པ་ནང་བཞིན་གྱི་འོ་ད་སྤང་བླང་གི་གནད་ཞིབ་ཕྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད། འོ་དེ་ནང་བཞིན་དུ་དེ་ནས་བསམ་བློ་གི་ཀུན་སློང་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། མདོ་སྡེའི་གནས་སྐབས་སུ་བཤད་བྱ་བའི་གི་དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་འབྲེལ་བ་ཅིག་དགོས་ཀྱི་ཡོད་རེད། དེ་ནས་ཅིག་ལམ་ག་འདྲ་ཅིག་སྒོམ་དགོས་རེད་ཟེར་ན། གསང་སྔགས་ཀྱི་གཞུང་ནས་བཤད་བྱ་བའི་དེ་ནས་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ལྟ་བུ་དང་དེ་འདྲའི་གི་ལམ་རིམ་པ་གཉིས་པོ་དེ་ལ་དེ་ནས་བརྩོན་དགོས་རེད་ཟེར། འོ་ད་དེ་འདྲ་བྱས་བྱ་བ་ཡིན་ན། དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཁོ་ཅིག་རྒྱུ་ཚང་ཞིང་གེགས་མེད་པ་ལ་སོགས་པ་འོ་ད་དེ་འདྲ་ཅིག་ཆགས་ཐུབ་ཀྱི་རེད་ཟེར་ན་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་གསང་བ་འདུས་པའི་ནང་ལ། ད་སྤྱིར་བཏང་དེ་ནས་གསང་བ་འདུས་པའི་གི་རྩ་རྒྱུད་རང་མ་རེད། གསང་བ་འདུས་པའི་གི་བཤད་རྒྱུད་ད་ལྟ་རྡོ་རྗེ་ཕྲེང་བ་ཟེར་ཡ་དེ་རེད་བ། བཤད་རྒྱུད་རྡོ་རྗེ་ཕྲེང་བ་དེ་ ད་ལྟ་བཀའ་འགྱུར་གྱི་དེ་ནས་པོ་ཏི་81་རེད། དེའི་དེ་ནས་ཤོག་གུ་271་གི་རྒྱབ་ལོགས་ཡིག་ཕྲེང་གཉིས་པའི་ནང་ལ་དེ་ལུང་དེ་ཡོང་གི་འདུག་བ། སྤྱིར་བཏང་ནམ་རྒྱུན་ལུང་དེ་འདྲེན་སྟངས་ང་ཚོ་ནམ་རྒྱུན་ཏོག་ཙམ་མ་འདྲ་བ་འདུག་ནམ་རྒྱུན་ག་རེ་དྲངས་ཀྱི་རེད་ཟེར་ན། ཕྱི་རུ་ཉན་ཐོས་སྤྱོད་པ་སྤྱད། ནང་དུ་འདོད་པའི་དོན་ལ་དགའ་ཟེར་ཡ་ཅིག་ཡོད་རེད། ད་དེ་ད་ལྟ་བཀའ་འགྱུར་ནང་ལ་དངོས་སུ་མཇལ་ཡོང་དུས་ཙང་ནས་ག་རེ་གསུངས་འདུག་ཟེར་ན། ནང་གི་གསང་འདུས་ལ་རབ་དགའ། ནང་གི་ཐོག་ནས་གསང་བ་འདུས་པ་གི་དེ་ནས་ཅིག་བསྐྱེད་རྫོགས་ཀྱི་དོན་ལ་དཔེ་གནས་བསྡད་མཁན། དེ་ནས་ཕྱི་རོལ་ཉན་ཐོས་ལ་སྤྱོད་པ། ཕྱི་རོལ་གྱི་དེ་ནས་སྤྱོད་པ་གང་ཡིན་པ་དེ་ཉན་ཐོས་ཀྱི་སྤྱོད་པ་ནང་བཞིན་བྱས་ནས་དེ་ནས་སྤྱོད་པ་གཙང་སིང་ངེ་བ་ཅིག་གི་ཐོག་དེ་ནས་གནས་དགོས་རེད། དེ་ལྟའི་མན་ངག་རིམ་པ་ཡིས། སློབ་མ་རྣམས་ལ་རྗེས་སུ་བསླབ་ཟེར། ད་དེ་འདྲ་བོ་དེ་ནས་ལྟ་བ་དང་སྤྱོད་པ་ཕུན་སུམ་ཚོགས་པའི་སྒོ་ནས་རང་ཉིད་ཡང་དེ་ལྟ་བུའི་ཉམས་ལེན་ལ་ཞུགས་ཤིང་སློབ་མ་ལ་སོགས་པ་དེ་ཡང་ད་དེ་འདྲ་བོ་གི་ནས་ལམ་ལ་བསླབ་དགོས་རེད། ད་དེ་འདྲ་གི་བསླབ་པ་ཡིན་ན་དེ་ནས་གསང་བ་འདུས་པའི་རྣལ་འབྱོར་པ་ཟེར་ཡ་དེ་ཆགས་ཀྱི་རེད་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དེ་དང་དེ་ད་འདུལ་བ་དང་སྔགས་ཟེར་ཡ་དེ་ཕན་ཚུན་འགལ་བ་མ་ཡིན་པ་དེ་ནས་དཔེ་གཅིག་གཅིག་ཕན་གཅིག་གྲོགས་དང་གཅིག་གི་གསར་བརྗེ་དེ་ནས་གཅིག་གཅིག་གི་བོགས་འདོན་གཅིག་དེ་ནས་ལྷག་པར་དུ་འཇིག་རྟེན་གསུམ་མགོན་འདྲ་བོ་ཅིག་ཡིན་ན། གསང་སྔགས་ཀྱི་དེ་ནས་ལམ་གྱི་གེགས་སེལ་དང་བོགས་འདོན་གྱི་རིམ་པ་ཐམས་ཅད་དེ་དེ་ནས་འདུལ་བ་ཡིན་གསུང་གི་ཡོད་རེད་བ། ད་དེ་བྱེད་དུས་ཙང་ནས་དེ་འདྲ་བྱས་ནས་དེ་ནས་འགྲོ་དགོས་རེད་ཞེས་པ་དེ་བསྟན་པ་རེད། མི་དགེ་བར་འགྱུར་བར་བཞེད་དོ། ད་དེ་ནས་འདུལ་སྲུང་25་པ། ཉོན་མོངས་པ་ནི་སངས་རྒྱས་ཀྱི་རིགས་དང་གདུང་དུ་བཞེད་པ་ཡིན་མོད་ཀྱི། འདིར་ནི་ཉོན་མོངས་པ་དག་པའི་འབྲས་བུ་བདེ་བར་གཤེགས་པ་བཞེད་དོ་ཟེར་རེད། ད་དེ་གསུང་དུས་ཙང་ནས་ཡང་ཁ་ཤས་ཀྱིས་སངས་རྒྱས་ཀྱི་མདོ་དེ་འདྲའི་ནང་ལ་ཞེ་སྡང་ནི་སངས་རྒྱས་ཀྱི་གདུང་ངོ་། གཏི་མུག་ནི་སངས་རྒྱས་ཀྱི་གདུང་ངོ་། དེ་ནི་འདོད་ཆགས་ནི་སངས་རྒྱས་ཀྱི་གདུང་ཟེར་ཏེ། ད་སངས་རྒྱས་ཀྱི་དངོས་གནས་ཅིག་གདུང་རྒྱུད་ངོ་མ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡིན་པ་དེ་འདྲའི་གསུངས་ཡོང་གི་རེད་གསུངས་པ་རེད། ཉོན་མོངས་པ་རྣམས་ནི་སངས་རྒྱས་ཀྱི་རིགས་དང་གདུང་དུ་བཞེད་པ་ཡིན་མོད་ཀྱི། འདིར་ནི་ཉོན་མོངས་པ་དག་པའི་འབྲས་བུ་བདེ་བར་གཤེགས་པ་ཡིན་པར་བཞེད་དོ་གསུངས། ད་དེ་ཡིན་དུས་འདི་ཚོ་ཡང་ཐམས་ཅད་གོང་དུ་བཤད་པ་ནང་བཞིན་བྱས་ནས། དེ་ནི་ཉོན་མོངས་དག་པའི་གི་འབྲས་བུ་གཅིག་ལ་སངས་རྒྱས་ཟེར་ལབ་དགོས་ཀྱི་རེད་མ་གཏོགས་པའི་ཉོན་མོངས་དང་བཅས་བསྡད་པ་ཡིན་པ་ཅིག་འོ་ད་སངས་རྒྱས་རེད་ཟེར་བཤད་དགོས་ན་དེ་ནི་དཀའ་ལས་ཁག་པོ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནི་གཙོ་བོ་ཉོན་མོངས་པ་ཕར་བྲལ་དགོས་རེད་གསུངས་རེད། ད་འདིའི་དེ་ནི་གསར་བརྗེ་འདྲ་བོ་དེ་ལ་ད་ལྟ་འདི་སློབ་དཔོན་ནག་པོ་པ་གིས། དེ་ནས་དཔྱིད་ཀྱི་ཐིག་ལེ། ད་དཔྱིད་ཐིག་དེ་སྤྱིར་བཏང་བདེ་མཆོག་གི་དེ་ནས་རྒྱུད་འགྲེལ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་དཔྱིད་ཐིག་དེ་ད་ལྟ་བསྟན་འགྱུར་གྱི་ནང་གི་པོ་ཏི་21་པ་དེ་རེད་འདུག་བ། 21་པའི་གི་ཤོག་གུ་299་གི་མདུན་ཕྱོགས་ཡིག་ཕྲེང་གཉིས་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། འབད་པས་ཉོན་མོངས་བསླང་བ་ཡིས། རང་གི་སེམས་ནི་རྣམ་པར་འཇོམས། དེ་ནས་དཀྱིལ་འཁོར་ལ་སོགས་པའི། ཆོ་གའི་བྱ་བའི་ཡན་ལག་ལ། འབད་ཀུན་རྣམ་པར་འདྲེན་མེད་ཉིད། ངལ་བར་བྱེད་པ་འབའ་ཞིག་ཡིན། དེ་གསུངས་དུས་ཙང་ནས་ང་ཚོ་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་བསམ་ནས་དེ་ནས་ཅིག་འབད་བརྩོན་དང་བཅས་པའི་སྒོ་ནས་ཉོན་མོངས་དེ་ཡར་བསླངས་བཞག་པ་ཡིན་ན། དེ་གིས་ག་རེ་གནོད་ཀྱི་རེད་ཟེར་ན། ཁྱོད་རང་གི་སེམས་དེ་དེ་ནི་མ་རུངས་པ་བཟོ་འགྲོ་གི་རེད། རང་གི་སེམས་ནི་རྣམ་པར་འཇོམས། དེ་འདྲ་བོ་ད་དཔེ་ཉོན་མོངས་ཡར་བསླངས་སེམས་རྣམ་པར་འཇོམས་ནས་གསང་སྔགས་ཀྱི་དཀྱིལ་འཁོར་ལ་སོགས་པའི་གི་ཆོ་ག་དང་ཅིག་སློབ་མ་ལ་དབང་བསྐུར་བའི་གི་ཆོ་ག་འོ་དེ་ནང་བཞིན་དེ་ནས་རང་ཉིད་ཀྱི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་བསྒོམ་པའི་གི་ཆོ་ག་གང་འདྲ་ཅིག་བྱས་བཞག་པ་ཡིན་ན་ཡང་། དེ་འདྲ་བོ་དེ་ནི་འབད་པ་ག་ཚོད་ཅིག་བྱས་པ་ཡིན་དེ་ཐམས་ཅད་དེ་རྣམ་པར་འདྲེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་ཆགས་ཀྱི་མ་རེད། དེ་ཡིན་དུས་ཁྱོད་རང་དེ་ནི་དཀའ་ལས་བརྒྱབ་བཞག་པ་དེ་དོན་མེད་པ་ཅིག་ཆགས་ཀྱི་རེད་གསུངས་འདུག་བ། ངལ་བར་བྱེད་པ་འབའ་ཞིག་ཡིན། འོ་དེ་བྱེད་དུས་ཙང་ནས། དེ་ནས་དེ་དང་དེ་གསང་སྔགས་སྐབས་སུ་ཉོན་མོངས་ཡང་ཤུགས་ཆེ་རུ་ཆགས་ཡོང་བ་ཡིན་ན་ཡེ་ཤེས་ཤུགས་ཆེ་རུ་ཆགས་ཀྱི་རེད་ཟེར་ཡ་དེ་ཚོ་ད་འདི་ལུང་དེ་ཚོ་ལ་བརྟེན་ནས་དེ་ནས་ཁེགས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དཔྱིད་ཐིག་གི་ནང་ལ་ཡང་དེ་འདྲས་གསུངས་པ་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དུས་འཁོར་གྱི་དེ་ནས་འགྲེལ་པ་དྲི་མེད་འོད་ཀྱི་ནང་ལ། ད་དྲི་མེད་འོད་དེ་ཐམས་ཅད་ཞུ་བ་ནང་བཞིན་པོ་ཏི་12་པ་དེ་རེད། དེའི་དེ་ནས་ཤོག་གྲངས་237་གྱི་རྒྱབ་ལོགས་ཀྱི་ཡིག་ཕྲེང་གཉིས་པའི་ནང་ལ། ལས་དང་པོ་པའི་རྣལ་འབྱོར་པའི་བྱ་བ་མི་བྱ། རྣལ་འབྱོར་པའི་གྲུབ་པ་ཐོབ་པའི་བྱ་བ་མི་བྱ། གྲུབ་པའི་སངས་རྒྱས་ཀྱི་བྱ་བ་མི་བྱ་གསུངས་པ་རེད། དེ་ཡིན་དུས་ཙང་ནས་ལས་དང་པོ་པའི་གི་གང་ཟག་དུས་ཀྱི་འཁོར་ལོ་ཉམས་ལེན་གནང་མཁན་གྱི་ལས་དང་པོ་པའི་གང་ཟག་ཅིག་ཡིན་ན། དེ་ཚོ་གི་དཔེ་རྣལ་འབྱོར་པ་ཡིན་མདོག་མདོག་བྱས་ནས་དེ་ནས་ཅིག་ལས་ཀ་གང་བྱུང་མང་བྱུང་པའི་ལྟ་བའི་གི་སྐད་ཆ་མཐོན་པོ་མཐོན་པོ་དེ་འདྲ་འཁྱེར་ཡོང་། སྐད་ཆ་སྦོམ་སྦོམ་འདྲ་བཤད་ནས་འགྲོ་ཡ་ཡོད་མ་རེད། ལས་དང་པོ་པའི་གི་རྣལ་འབྱོར་པའི་སྤྱོད་པ་བྱེད་ཡ་ཡོད་མ་རེད། ལས་དང་པོ་པ་ཁོ་རང་དེ་ལས་དང་པོ་པ་ཁོ་རང་གི་སྤྱོད་པ་བྱེད་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་དེ་བྱེད་དུས་ཙང་ནས་ད་ལྟ་འདི་འཇིག་རྟེན་གསུམ་མགོན་གྱི་ཚོགས་ཆོས་ཅིག་ཡོད་རེད། ཚོགས་ཆོས་རྒྱས་པ་དེ་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་དེ་ནས་གསང་བ་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་གང་ཟག་ལ་སྤྱོད་པ་རྣམ་པ་བཞི་གསུངས་པ་རེད། ལས་དང་པོ་པའི་སྤྱོད་པ། གསང་བ་སྔགས་ཀྱི་སྤྱོད་པ། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ། ཀུན་ཏུ་བཟང་པོའི་སྤྱོད་པ་ཟེར་ནས་དེ་འདྲའི་སྤྱོད་པ་རྣམ་པ་བཞི་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དང་པོ་ལས་དང་པོ་པའི་སྤྱོད་པ་དེ་ག་འདྲ་ཅིག་དགོས་རེད་ཟེར་ན། རྒྱལ་པོ་གི་སྤུ་གུ་བདག་པོ་བརྒྱབ་པ་ནང་བཞིན་དགོས་རེད་གསུངས་པ་རེད། རྒྱལ་པོ་གཅིག་ལ་དེ་ནས་བུ་གཅིག་དང་སྲས་གཅིག་འཁྲུངས་པ་ཡིན་ན། དེའི་སྲས་དེ་མ་འོངས་པ་ལ་རྒྱལ་པོ་གི་རྒྱལ་སྲིད་དེ་དཔེ་ཡང་དག་པར་འཛིན་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་ན། ཆུང་ཆུང་སྐབས་སུ་ནས་བདག་པོ་རྒྱག་ཡོང་དུས་ཙང་ནས་ཟས་ཀྱི་ཐོག་ནས་འཕྲོད་བསྟེན་བྱེད་སྟངས། དུག་ལོག་གི་ཐོག་ནས་འཕྲོད་བསྟེན་བྱེད་སྟངས། སློབ་སྦྱོང་གི་ཐོག་ནས་འཕྲོད་བསྟེན་བྱེད་སྟངས། ད་དེ་འདྲ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་པའི་རྒྱལ་པོ་སྤུ་གུ་དེ་མ་འོངས་པ་ལ་རྒྱལ་པོ་ཡག་པོ་ཅིག་ཆགས་ཡ་ཆེད་དུ་ད་ལྟ་གོང་ནས་དཔེ་ཅིག་མི་ཆེན་པོ་ལ་དེ་འདྲ་ཅིག་བྱེད་དགོས་ཡ་གི་བྱ་བ་ཚང་མ་ད་ལྟ་བྱེད་བཅུག་བྱས་པ་ཡིན་ན། དེ་ནི་གཅིག་བྱས་ན་སྤུ་གུ་དེ་སྨྱོན་པ་ཆགས་འགྲོ་ཡ་ཉེན་ཁ་ཡོང་གི་རེད། གཅིག་བྱས་ན་སྤུ་གུ་དེ་ལྐུགས་པ་ཆགས་འགྲོ་ཡ་ཉེན་ཁ་ཡོང་གི་རེད། དེ་ཡིན་དུས་ཙང་ནས་སྤུ་གུ་ཆུང་ཆུང་དེ་སྤུ་གུ་ཆུང་ཆུང་བདག་པོ་རྒྱག་སྟངས་ནང་བཞིན་བྱས་ན་ཡར་གསོ་དགོས་ཀྱི་རེད་གསུངས་ཡོང་གི་འདུག་བ། འོ་དེ་འདྲ་བྱེད་དུས་ཙང་ནས་ལས་དང་པོ་པའི་གི་རྣལ་འབྱོར་པའི་སྤྱོད་པ་བྱེད་ཡ་ཡོད་མ་རེད་ཟེར་དུས་འཁོར་འགྲེལ་བཤད་ན་དེ་འདྲ་གསུངས་པ་རེད། ད་ལས་དང་པོ་པ་ཟེར་ཡ་དེ་ད་ལྟ་གོང་དུ་འཇིག་རྟེན་གསུམ་མགོན་ཚོགས་ཆོས་ནང་གསུངས་པ་ལྟ་བུ་ད་དེ་ཡིན་ས་རེད། དེ་ནས་དཔེར་ན་རྣལ་འབྱོར་པ་གིས་གྲུབ་ཐོབ་ཀྱི་སྤྱོད་པ་བྱེད་ཡ་ཡོད་མ་རེད། ད་གསང་སྔགས་བསྐྱེད་རྫོགས་ཀྱི་ཅིག་ཉམས་ལེན་ལ་གདེང་ཅུང་ཟད་ཐོབ་པའི་གང་ཟག་དེ་ཚོ་གིས་གདེང་ཧ་ཅང་གི་ཆེན་པོ་ཐོབ་བསྡད་པ་ནང་བཞིན་གྲུབ་ཐོབ་ནང་བཞིན་པའི་ཏེ་ལོ་དང་ནཱ་རོ་པ་ནང་བཞིན་བྱས་ནས། དེ་ནས་སྔོན་གྱི་དེ་ནས་གྲུབ་ཆེན་80་ལ་སོགས་པའི་གི་སྤྱོད་པ་དེ་ཚོ་དེ་དེང་སང་དེ་ནས་བསྐྱེད་རྫོགས་ཀྱི་ཉམས་ལེན་ཏོག་ཙམ་ཡོད་མཁན་ཅིག་གི་རྣལ་འབྱོར་པ་ཅིག་གིས་བྱེད་བསྡད་པ་ཡིན་ན། ད་དེང་སང་གི་དུས་ཚོད་འདྲ་བོ་ཅིག་ནི་ཕལ་ཆེར་གཅིག་བྱས་ན་ཚེ་བཙོན་དང་གཅིག་བྱས་ན་སྲོག་ཐོག་གི་ཉེན་ཁ་སླེབས་ཡ་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་སྔོན་མའི་གྲུབ་ཆེན་སྤྱོད་པ་དེ་ཚོ་ང་ཚོ་བྱེད་བསྡད་པ་ཡིན་ན། འོ་དེ་འདྲ་ཡིན་དུས་རྣལ་འབྱོར་པ་གིས་གྲུབ་ཐོབ་ཀྱི་སྤྱོད་པ་བྱེད་ཡ་ཡོད་མ་རེད། དེ་ནས་ཡང་གཅིག་གྲུབ་ཐོབ་ཡིན་དེ་གི་དེ་ཚོ་གི་ད་དཔེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཡིན་པ་ནང་བཞིན་སངས་རྒྱས་ཀྱི་སྤྱོད་པ་དེ་ཡང་བྱེད་ཡ་ཡོད་མ་རེད། དེ་ཡིན་དུས་སྤྱོད་པ་དུས་དང་མཐུན་པ་ཟེར་ཡ་དེ་ག་ནས་དེ་ནས་འགྲོ་དགོས་རེད་གསུང་གི་རེད། ད་དེ་ཚོ་དེ་ད་ལྟ་འདི་ཉོན་མོངས་དང་བྲལ་བདེ་བར་གཤེགས་པ་ཟེར་ཡ་འདི་གི་དེ་ནས་གསལ་བྱེད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། འོ་དེ་འདྲ་རེད། འོ་དེ་བྱས་དེ་བཞིན་གཤེགས་པ་ཡིན་པར་བཞེད་དོ། ད་འདི་ནས་ད་ལྟ་འདི་ལྷན་ཐབས་ཅིག་ཡར་སྦྱར་དགོས་རེད། ལྷན་ཐབས་ཀྱི་དེ་ནས་ཚིག་རྐང་37་པ་དེ་མ་གི་འོག་གི་དེ་ནས་ཚིག་རྐང་37་ནང་ཅིག་གཟིགས་གནང་འདུག་བ། དེ་ནང་གི་དེ་ནས་37་པ་དེ་ག་རེ་རེད་ཟེར་ན། དུག་གསུམ་གྱིས་བྱས་པའི་ད་འདི་ཡི་གེ་དེ་ནོར་འདུག་ངས། དུག་གསུམ་གྱིས་བྱས་པ་ཟེར་ལབ་དགོས་ཀྱི་རེད། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་ཟེར་ཡ་དེ་རེད། དེ་འདྲའི་གི་དུག་གསུམ་དེ། དུག་གསུམ་གྱི་ལས་ཀ་དེ་གིས་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་མ་དག་པ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གཙོ་བོ་དེ་ནས་གཏི་མུག་གིས་རྩ་མ་དག་པ་ཆགས་ཡོང་གི་ཡོད་རེད། དེ་ནས་ཞེ་སྡང་གིས་རླུང་མ་དག་པ་ཆགས་ཡོང་གི་ཡོད་རེད། འདོད་ཆགས་ཀྱིས་དེ་ནས་ཐིག་ལེ་མ་དག་པ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་མ་དག་པ་དེ་དང་པོ་གསང་སྔགས་ཉམས་ལེན་བྱེད་མཁན་འདྲ་བྱས་ན་རྩ་རླུང་ཐིག་གསུམ་དེ་ཚོ་དང་པོ་དག་པ་ཕར་བྱེད་དགོས་རེད། དེ་ནས་གཞི་ནས་ལམ་བསྐྱེད་རྫོགས་ལ་སོགས་པ་དག་གི་གནད་དུ་བསྣུན་དགོས་རེད་གསུངས་ཡོང་གི་ཡོད་རེད། ད་མཁས་པ་གཞན་དག་གིས་མ་དག་པ་དག་པར་བྱེད་དགོས་ཟེར་བ་ལ། ད་སྤྱིར་བཏང་གི་དེ་ནས་བསྐྱེད་རྫོགས་སྒོམ་པའི་རྣལ་འབྱོར་པ་དེ་ཚོ་གིས་རྩ་རླུང་ཐིག་གསུམ་ཕར་མ་དག་པ་དེ་དག་པ་ལ་བྱེད་དགོས་ཀྱི་ཡོད་པ་དེ་རྩ་བའི་གི་ཆ་ནས་མཐུན་པ་ཡིན། ཡིན་ན་ཡང་དང་པོ་དེ་ནས་ད་ལྟ་འདི་མ་དག་པའི་རྩ་རླུང་ཐིག་གསུམ་ལ་གནད་དུ་བསྣུན་པ་ཡིན་ན་ཡང་དེ་ཕན་ཐོགས་ཤུགས་ཆེ་བ་ཡོང་བའི་སྐབས་དེ་འདྲ་ཡང་ཡོད་རེད་གསུངས་པ་རེད། འདི་ནི་སྙིགས་མ་དུག་བཅས་ཀྱི་རྩ་རླུང་ཐིག་ལེ་གསུངས་འདུག་བ། དེ་ནས་རྒྱུ། ད་ལྟ་འདི་མ་དག་པའི་གི་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་དེ་ཚོ་ལ་རྒྱུ་དེ་ཚོ་བྱས། དེ་ནས་རྐྱེན་དེ་ལ་བླ་མའི་གི་གདམས་ངག་འོ་ད་ཅིག་རྩ་རླུང་གི་ཉམས་སུ་ལེན་ཚུལ་དང་རྩ་རླུང་ལ་གནད་དུ་བསྣུན་ཚུལ་གྱི་གདམས་ངག་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ནས་ཡང་ཉམས་ལེན་བྱས་པ་ཡིན་ན་འདི་ཡང་ཏོག་ཙམ་དེ་ནས་ཟབ་པོ་དེ་འདྲ་ཅིག་ཡིན་གསུང་གི་ཟེར། ད་འདི་ཚོ་དེ་གཙོ་བོ་ཆོས་དྲུག་ཉམས་ལེན་བྱེད་མཁན་རྣམ་པས་ཀྱི་ཉམས་ལེན་གནང་གི་ཡོད་ཀྱི་རེད་ལ་མཁྱེན་གྱི་ཡོད་ཀྱི་རེད། དེ་ཡིན་དུས་ད་དེ་འདྲ་ཅིག་ཡིན་ས་རེད། ཟབ་པར་བྱེད་དོ། འོ་དེ་འདྲ་ཅིག་ད་འདི་ནས་གསུམ་པ་མཐར་ཐུག་གི་འབྲས་བུ་བསྟན་པ་ཟེར་ཡ་དེ་རེད། ད་ང་ཚོ་རྩ་གཞུང་ནང་ལ་ཡར་གཟིགས་ན། དེ་ནང་ལ་ག་རེ་གསུངས་འདུག་ཟེར་ན། ནུས་པ་སྤང་བྱར་བསྟན་པ་དང་། འབྲས་བུ་ངན་པའི་གནས་ཚུལ། མཐར་ཐུག་གི་འབྲས་བུའི་འཆར་ཚུལ་བསྟན་པ། ད་དེ་ནས་རྣམ་པ་གསུམ་ཡོད་པ་རེད། དེ་ནང་ནས་དང་པོ་ནུས་པ་སྤང་བྱར་བསྟན་པ་ཟེར་ཡ་དེ་རེད། ད་འདི་ས་བཅད་འདི་གི་ནུས་པ་སྤང་བྱར་བསྟན་ཟེར་དུས་ཙང་ནས་ད་ལྟ་འདི་གསང་སྔགས་ཀྱི། དེ་ནས་ད་ལྟ་འདི་བསྒྲལ་ལས་བྱེད་ཡ་ཅིག་ཡོད་རེད་བ། དགྲ་བོ་ལ་སོགས་པ་ཕར་བསད་པ། སྤྱིར་བཏང་གསང་སྔགས་ཀྱི་ལས་ཀ་དེ་ལ་སྦྱོར་བའི་ལས་དང་སྒྲོལ་བའི་ལས། སྦྱོར་སྒྲོལ་གྱི་ལས་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་ནང་ནས་ལྷག་པར་དུ་བསྒྲལ་ལས་ཟེར་ཡ་ཅིག་ཡོང་གི་རེད་བ། གནོད་བྱེད་ཀྱི་དགྲ་བོ་དེ་ཚོ་ཕར་བསད་ཡ་དང་ད་དེ་འདྲས་ཀྱི་གསང་སྔགས་ཀྱི་མཐུ་རྒྱག་ཡ་ཅིག་ཡོང་གི་རེད་བ། དེ་འདྲ་བོ་མཐུ་རྒྱག་ཡ་དེ་ཚོ་དེ་སྤང་བྱ་རེད་ཞེས་པའི་དོན་རེད། ནུས་པ་སྤང་བྱ་ཟེར་ཡ་དེ་གི། ད་དེའི་རྩ་བ་དེ་ལ་འདུལ་སྲུང་26་པའི་སྐབས་སུ་གསང་སྔགས་མངོན་སྤྱོད་ཀྱི་འཕྲིན་ལས་སྡིག་ཏུ་མི་འགྱུར་ཏེ། དགེ་བར་འགྱུར་བའི་སྣང་བར་འདོད་པ་ཡིན་མོད་ཀྱི་ཟེར་ཡ་དེ་རེད། དེ་བྱེད་དུས་དེ་ནས་ཁ་ཤས་ཀྱིས་ད་གསང་སྔགས་ཀྱི་སྐབས་སུ་དེ་ནས་ང་ཚོ་སྤྱིར་བཏང་རྩ་ལྟུང་14་པའི་ནང་ཡོད་རེད་བ། སྡུག་ལ་རྟག་ཏུ་བྱམས་ལྡན་པ། བྱིས་པ་དེ་ནི་སྤྱོད་པར་འདོད་གསུངས་པ་རེད། གང་ཟག་དེ་ནི་ད་ལྟ་འདི་ནམ་རྒྱུན་ཞིང་བཅུ་ཚང་བ་ཟེར་ཡ་ཅིག་གསུངས་ཡོང་གི་འདུག་བ། སངས་རྒྱས་ཀྱི་བསྟན་པ་བཤིག་པ། དཀོན་མཆོག་གི་དབུ་འཕང་སྨད་པ། དེ་ནས་རྩ་བའི་བླ་མའི་གི་སྐུ་ལ་བསྡོ་བ། ཆོས་དང་སྐྱབས་འགྲོ་ཡོངས་ལ་འཚེ་བ་ཟེར་ཡ་རོ། ད་དེ་འདྲ་བྱས་ནས་དེ་ནས་ཅིག་བསྟན་བཤིག་དང་དམ་ཉམས་ཟེར་ཡ་རོ། ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རོ། དེ་ཡིན་དུས་ཙང་ནས་དེ་འདྲའི་གི་གང་ཟག་གི་རིགས་དེ་ཚོ་དེ་ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་ཕར་བསྒྲལ་ཞིག་དགོས་ཀྱི་རེད་ཟེར་ཡ་ད་དེ་འདྲའི་གི་སྐད་ཆ་ཡོང་གི་ཡོད་རོ། དེ་ཡིན་དུས་སྔ་མོ་སྔ་མོ་ཡིན་ན་བོད་ལ་དེ་ནས་བསྒྲལ་ལས་གནང་བའི་ལོ་རྒྱུས་དེ་འདྲ་ཡང་མང་པོ་བཤད་ཡ་འདུག་བ། དེ་བྱེད་དུས་ཆོས་བརྒྱུད་གཅིག་གིས་གཅིག་ལ་ཕར་ཚུར་མཐུ་རྒྱབ་རེས་བརྩད་ནས། དེ་ནས་བླ་མ་གཅིག་གིས་འགུགས་གཞུག་དེ་འདྲ་ཅིག་གནང་འོང་དུས་ཙང་ནས་ད་ལྟ་ཧོང་ཀོང་གི་ནང་དེ་འདྲ་ལ་སྤྱན་རས་གཟིགས་ཕྱག་བཞི་པ་དེ་འདྲ་བཀུག་བྱས་པའི་ལོ་རྒྱུས་དེ་འདྲ་འདུག་བ། ད་ང་ཚོ་དེ་མ་ནམ་རྒྱུན་གོ་གི་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་ཞབས་ཕྱི་དེ་གིས་ད་འདིའི་ནང་ལ་ཅིག་སྤྱན་རས་གཟིགས་ཕྱག་བཞི་པ་ཞིག་འདི་ན་བཀུག་གི་འདུག་ད་ག་རེ་བྱེད་དྲག་གི་འདི་སྤྱན་རས་གཟིགས་དེ་དགྲར་བྱས་ན་ཅག་རུང་གི་རེད་པས་ཟེར་ཡག་ཞུ་དུས་ཙང་ནས་ཨོ་གལ་ཡོད་མ་རེད། ད་བསྟན་པ་ལ་དོར་བ་རིགས་དགོས་རེད་ཟེར་ནས་དེ་ནས་དགྲ་ལན་གནང་བྱས་པའི་ལོ་རྒྱུས་དེ་འདྲ་གསུང་ཡག་འདུག་བ། དེ་ཡིན་དུས་ཙང་ནས་དྲག་པོ་མངོན་སྤྱོད་ཀྱི་ལས་ཀ་དེ་བོད་ལ་ཤུགས་ཆེན་པོ་དར་བའི་ལོ་རྒྱུས་དེ་འདྲ་ཡོད་ས་རེད། ད་འཇིག་རྟེན་གསུམ་མགོན་གྱིས་གསུངས་པ་ཡིན་ན། འདི་ལ་སྤྱིར་བསྟན་པ་གཅིག་དང་དམིགས་བསལ་བསྟན་པ་གཉིས་ཡོང་གི་རེད། ད་འགྲེལ་བ་དེ་ཚོ་གཞི་བཞག་བྱས་ན་སྤྱིར་བཤད་ཡོང་དུས་ཙང་ནས། གསང་སྔགས་ཀྱི་སྐབས་སུ་དེ་ནས་དྲག་པོ་དགྲ་བགེགས་སྒྲོལ་བའི་གི་ལས་དེ་འདྲ་ཅིག་གསུམ་གསུངས་ཡོང་གི་ཡོད་རེད། ཡིན་ན་ཡང་དེ་འདྲའི་གི་དེ་ནས་ལས་སྦྱོར་གྱི་རིགས་དེ་ཚོ་དེ། གསང་སྔགས་སྒྲུབ་པའི་གི་གང་ཟག་དེ་ལ་ནུས་མཐུ་དེ་ག་ཙམ་ཅིག་ཡོད་རེད་ཟེར་ན་སྟོན་ཡག་གི་ཆེད་དུ་རེད་མ་གཏོགས་པའི་གསང་སྔགས་ཉམས་ལེན་བྱེད་མཁན་གྱི་གང་ཟག་གིས་གཞན་དག་ཚང་མ་ཚར་བཅད་དགོས་རེད་ཟེར་ན་དེ་ཆོག་མཆན་དེ་གནང་ཡོད་མ་རེད་གསུངས་པ་རེད། སྤྱིར་གྱི་དབང་དུ་བྱས་ཡོང་དུས་དེ་བྱེད་དུས་ཙང་ནས་ཁ་ཤས་ཀྱིས་ཟེར་ན་གསང་སྔགས་མངོན་སྤྱོད་དེ་ད་གསང་སྔགས་ཀྱི་འཕྲིན་ལས་རེད། དེའི་ཐོག་ནས་དེ་ནས་ཅིག་ཞིང་བཅུ་ཚང་བའི་དགྲ་བགེགས་ལ་སོགས་པ་བསད་བྱས་ན་སྡིག་པ་གང་ཡང་ཡོང་གི་མ་རེད་ཟེར་ཡག་ད་དེ་འདྲས་གསུངས་འདུག་དེ་ཡིན་དུས་གནང་བ་ཡོད་རེད་ཟེར་ཡག་དེ་རེད། སྤྱིར་བཏང་ནམ་རྒྱུན་དེ་ནས་གསུང་སྟངས་ལ་བསྐྱེད་རྫོགས་ཀྱི་དེ་ནས་ཉམས་ལེན་ད་ཅིག་ཨོ་ཙམ་འདྲ་བོ་ཡོད་བསྡད་མཁན་འདྲ་ཅིག་ཡིན་ན་ཕར་བསད་ཡག་དེ་སྔགས་ཀྱི་དམིགས་པའི་ཐོག་ནས་བསད་ཡག་ལས་སླ་བོ་རེད་གསུངས་འདུག་ཏོག་ཙམ་ལས་སླ་གི་རེད། ཡར་འདྲེན་ཡག་དེ་དཀའ་ལས་ཁག་གི་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དངོས་གནས་ཀྱི་འབྲེལ་བ་བྱེད་མཁན་འདྲ་ཅིག་ཡིན་ན་མར་བསད་བཞག་པ་དེ་ཡར་གསོ་ཐུབ་མཁན་གཅིག་དང་། དེ་ནས་དེ་དང་དེ་ཡི་ད་མར་བསྒྲལ་བཞག་པ་དེ་ཡར་རྣམ་ཤེས་འདྲེན་ཐུབ་མཁན་གྱི་ནུས་པ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་པའི་ད་ག་ཚོད་ཁོ་བསད་དང་གནོད་པ་བྱས་བཞག་པ་ཙམ་དེ་ཕྱི་རོལ་མུ་སྟེགས་པ་ལ་ཡང་ཡོད་རེད། དཔེར་ན་ཕྱི་རོལ་མུ་སྟེགས་པ་དེ་ཚོ་གཅིག་གིས་གཅིག་ལ་ངན་སྔགས་བརྒྱབ་ཡོང་དུས་ཙང་ནས་སྨྱོ་བར་བྱེད་པའི་གི་སྔགས་དེ་འདྲ་བརྒྱབ་ཡོང་དུས་ཕར་ཕྱོགས་དགྲ་བོ་དེ་སྨྱོ་བར་བྱེད་འགྲོ་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ང་ཚོ་ནམ་རྒྱུན་གོ་ཡག་འདྲ་བོ་བྱས་པ་ཡིན་ན་དུད་ཚང་གཅིག་གིས་གཅིག་ལ་དེ་ནས་རྒྱ་གར་དེ་ཚོ་མ་དགའ་བ་བྱུང་ཡོང་དུས་ཙང་ནས་དེ་ནས་སྔགས་ཀྱི་ད་ལྟ་འདི་རྒྱ་གར་གྱི་ས་རྡོ་དེ་འདྲ་ལ་པེ་ཤག་སྤྲད་ནས། ཕན་ཚུན་གཅིག་གིས་གཅིག་ལ་གནོད་པ་བྱེད་རེས་བྱེད། ཆེ་ས་ནས་དེ་ནས་ཅིག་མི་ཕན་ཚུན་བསད་རེས་བྱེད་ཡག་ཡང་ན་ཅིག་སྨྱོ་བཅུག་ཡག་འདྲ་བོ། ཡང་ན་དེ་ནས་ཆུང་ས་འདྲ་བོ་ཞིག་བསམ་བློ་བཏང་བ་ཡིན་ན་དུད་ཚང་གཞན་དག་ཅིག་ལ་བ་ཕྱུགས་འོ་མ་ཡག་པོ་སྤྲད་བསྡད་མཁན་དེ་འདྲ་ཡོད་ན་ཡང་དེ་ཚོ་ལ་སྔགས་བརྒྱབ་ན་འོ་མ་སྤྲད་ཡག་མེད་ཅིག་བཟོ་བྱས་ཡག་ནུས་པ་དེ་འདྲ་ཡོད་སྲིད་འདུག་བ། ཨོ་དེ་བྱེད་དུས་ཙང་ནས་སྤྱིར་བཏང་གསང་སྔགས་ལ་ནུས་པ་དེ་འདྲ་སྔགས་ཀྱི་ཉམས་ལེན་ལ་ནུས་པ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ད་ཡིན་ན་ཡང་དེ་འདྲ་བོ་དེ་ནས་དེ་གསང་སྔགས་ཀྱི་འཕྲིན་ལས་རེད། དེ་འདྲ་ཞིག་བྱས་བཞག་པ་ཡིན་ན་ཉེས་པ་ཡོད་མ་རེད་ཟེར་ཏེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་འདི་ནི་སྔགས་ཀྱི་མཐུ་བསྟན་པ་ཙམ་ལས་དྲག་པོ་མངོན་སྤྱོད་ཀྱི་ལས་ཀ་དེ་དེ་ནི་གནང་ཡོད་མ་རེད་ཟེར། ད་དེ་སྤྱིར་བསྟན་པ་རེད། དེ་ཡིན་དུས་དེ་ནི་འདིའི་ཁུངས་དེ་ང་ཚོ་དེ་ནི་འཇམ་དཔལ་རྩ་རྒྱུད་ལ་གཏུག་དགོས་ཀྱི་རེད། འཇམ་དཔལ་རྩ་རྒྱུད་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་88པ་དེ། དེའི་དེ་ནི་ཤོག་གུ་308། མདུན་ཕྱོགས་ཡིག་ཕྲེང་བཞི་པའི་ནང་ལ་གསུངས་ཡོང་གི་འདུག་བ། སྔགས་རྣམས་མཐུ་ལྡན་དོན་དུ་ནི། ལས་རྣམས་ཐམས་ཅད་བསྟན་པ་ཡིན། སངས་རྒྱས་བྱང་ཆུབ་སེམས་དཔའ་ཡི། མངོན་སྤྱོད་རབ་ཏུ་བཀག་པ་ཡིན། སྙིང་རྗེ་མཆོག་ལྡན་སངས་རྒྱས་དང་། བྱང་ཆུབ་སེམས་དཔའ་རྫུ་འཕྲུལ་ཆེ། དེ་བྱེད་དུས་ཙང་ནས་འཇམ་དཔལ་རྩ་རྒྱུད་ནས་ག་གསུངས་འདུག་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསང་སྔགས་དྲག་པོ་མངོན་སྤྱོད་ཀྱི་ལས་ཀ་དེ་དཔེ་དགག་པ་བཏང་གནང་བཞིན་ཡོད་རེད། བྱེད་ཆོག་མ་རེད་གསུངས་ཡོད་རེད། གལ་སྲིད་དཔེར་ན་བསྒྲལ་མཁན་གྱི་གང་ཟག་ཅིག་ཡིན་ན། སྙིང་རྗེ་མཆོག་ཏུ་ལྡན་པའི་གི་སངས་རྒྱས་དང་། དེ་ནས་དཔེ་བྱང་ཆུབ་སེམས་དཔའ་ས་ཆེན་པོ་ལ་གནས་བསྡད་མཁན་རྣམས་ཀྱི་འོ་ད་སྤྱོད་ཡུལ་དེ་འདྲ་ཞིག་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་ནང་ལ་གསང་སྔགས་ཀྱི་དྲག་པོ་མངོན་སྤྱོད་ཀྱི་ལས་བྱེད་མཁན་དང་། དེ་ནང་བཞིན་གསང་སྔགས་ཀྱི་རིག་མ་བསྟེན་དགོས་མཁན་གྱི་གང་ཟག་ཅིག་ཡིན་ན། མ་མཐའ་ལ་དེ་ནས་ས་བརྒྱད་པ་ཐོབ་པའི་བྱང་ཆུབ་སེམས་དཔའ་ཅིག་ཡིན་དགོས་ཀྱི་ཡོད་གསུངས་འདུག་ད་དེ་ཡིན་དུས་ཙང་ནས་དེ་ནས་དང་པོ་ས་བརྒྱད་པ་ཐོབ་འདུག་དང་མི་འདུག་བརྟག་དཔྱད་བཏང་། དེ་ནས་ས་བརྒྱད་པ་ཐོབ་ཡོད་ན་ད་དེ་འདྲའི་གི་ལས་ཀ་དེ་ལ་ཕལ་ཆེར་ཞུགས་ན་རུང་བ་ཙམ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། འོ་དེ་བྱེད་དུས་ཙམ་མ་གཏོགས་པའི་ད་ག་ཚོད་ཡིན་གྱི་ཡོད་ས་མ་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་གཞུང་ནང་ལ་མཐུ་སྒྲུབ་ཀྱི་དེ་ནས་ཆ་ལག་དེ་འདྲ་མང་པོ་ཅིག་གསུངས་ཡོང་གི་ཡོད་ས་རེད། དཔེར་ན་དུས་འཁོར་འདྲ་བོ་ན་དུས་འཁོར་གྱི་ལས་སྦྱོར་ཡོད་རེད་ཟེར་གྱི་འདུག་བ། དེ་བྱེད་དུས་དེ་ནས་དེང་སང་གི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་གསང་སྔགས་དེ་དེ་ནས་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་1000་གི་རྗེས་ལ་བརྩམས་བཞག་པ་རེད། དེ་འདྲའི་ལབ་མཁན་ཡོད་རེད། དེ་བརྩམས་དགོས་ཡག་གི་རྒྱུ་མཚན་དེ་ག་རེ་བྱུང་སོང་བ་རེད་ཟེར་ཡོང་དུས་ཙང་ནས་ལོ་1000་ཙམ་གྱི་རྗེས་ལ་རྒྱ་གར་ལ་ད་ལྟ་འདི་ཏུར་ཁི་གི་དེ་ནས་དམག་མང་པོ་རྒྱག་གི་ཡོད་རེད། ད་ང་ཚོ་ནམ་རྒྱུན་དུར་ཁ་ཟེར་གྱི་རེད་བ། དུར་ཁ་ཟེར་ཡ་དེང་སང་ཏུར་ཁི་ལབ་ཡ་དེ་རེད། ཏུར་ཁི་གི་དེ་ནས་དམག་མང་པོ་ཅིག་རྒྱ་གར་ནང་འཛུལ་ཡོང་དུས་ཙང་ནས་དེ་ནས་ཧིན་དུ་དེ་ཚོ་གིས་དེ་ནས་ཆོས་ཕྱོགས་ཀྱི་ཐོག་ནས་དེ་ནས་དྲག་པོ་གི་ལས་སྦྱོར་དེ་འདྲ་བཟོ་གི་ཡོད་ཟེར་བ། ད་དེ་འདྲ་བྱས་ཡོང་དུས་ཙང་ནས་ཧིན་དུ་དེ་ཚོ་སྐད་གྲགས་ཤུགས་ཆེ་རུ་ཆེ་རུ་ཆགས་ཡོང་དུས་དེའི་དེ་ནས་ཅིག་ནང་ཆོས་བྱེད་མཁན་དེ་ཚོ་མར་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་སེམས་ཤུགས་འདྲ་བོ་ཆག་ཡོང་དུས་དེ་ནས་དེ་ཚོ་གི་ཆེད་དུ་དེ་ནས་ད་ལྟ་འདི་དུས་འཁོར་གྱི་ལས་སྦྱོར་གྱི་རིགས་དེ་བརྩམས་པ་རེད་ཟེར་ན་ད་དེ་འདྲའི་གསུང་མཁན་ཡོད་རེད། ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པར་ད་ལྟ་དུས་འཁོར་གྱི་གཞུང་དང་དུས་འཁོར་གྱི་ལས་སྦྱོར་གྱི་རིགས་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་1000་ཙམ་གྱི་རྗེས་ལ་གང་ལྟར་མི་ཡུལ་འཇིག་རྟེན་ཁམས་ལ་ཐུན་མོང་གི་དེ་ནས་མཐོང་རྒྱ་ཉིད་དུ་གྱུར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གང་ལྟར་གསང་སྔགས་ཀྱི་ད་དུས་འཁོར་དེ་ཚོ་ནང་ལ་ལས་སྦྱོར་གྱི་སྐོར་དེ་གསུང་གི་ཡོད་ས་རེད། ཡིན་ན་ཡང་ད་དེ་འདྲའི་ལས་སྦྱོར་གསུངས་ཡོད་མ་རེད་གསུང་གི་ཡོད་མ་རེད། འཇིག་རྟེན་ལས་སྦྱོར་གསུངས་ཡོད་རེད། ཡིན་ན་དེ་གསང་སྔགས་ཀྱི་ནུས་མཐུ་བསྟན་པར་བྱ་བའི་ཆེད་དུ་དེ་ནས་གསུངས་བཞག་པ་རེད་ཟེར་ཡ། ད་དེ་ད་ལྟ་འཇམ་དཔལ་རྩ་རྒྱུད་ཀྱི་ལུང་དེ་གིས་གྲུབ་འགྲོ་གི་ཡོད་རེད། དེ་ནས་གསང་སྔགས་ཀྱི་ལས་སྦྱོར་དེ་འདྲ་ཞིག་བྱས་བཞག་པ་ཡིན་ན་ཐམས་ཅད་མཁས་པ་གཞན་དག་གིས་དགེ་བར་འགྱུར་གྱི་རེད་གསུངས་རེད་བ། ད་དེ་ དགེ་བར་འགྱུར་གྱི་མ་རེད་གསུངས་པ་རེད། དགེ་བར་མི་འགྱུར་བའི་རྒྱུ་མཚན་དེ་ད་ལྟ་ང་ཚོ་འགྲེལ་ཆེན་གྱི་ནང་ལ་བྲམ་ཟེ་ཙ་ན་ཅ་ཟེར་ཡ་ཅིག་གི་ལོ་རྒྱུས་ཅིག་གསུངས་ཡོང་གི་འདུག་བ། བྲམ་ཟེ་ཙ་ན་ཅ་དེ་དེ་ནི་འཇམ་དཔལ་རྩ་རྒྱུད་ན་ཡོད་རེད་གསུངས་འདུག་བ། དེ་ཡིན་དུས་ང་ཚོ་འཇམ་དཔལ་རྩ་རྒྱུད་ན་ད་ལྟ་ཕར་གཟིགས་བཞག་པ་ཡིན་ན་འདི་ན་འདུག་བ། དེ་ནི་པོ་ཏི་དེ་88་བྱས། ཤོག་གུ་དེ་307་གྱི་ནང་ལ་དེ་ནས་གསུངས་ཡོང་གི་འདུག་བ། བྲམ་ཟེ་ཙ་ན་ཅ་དེ་ལོ་རྒྱུས་དེ་307་གྱི་རྒྱབ་ལོགས་ཡིག་ཕྲེང་དང་པོའི་ནང་ལ། དེའི་ནང་ལ་དེ་ནས་སངས་རྒྱས་ཀྱི་ལུང་བསྟན་དེ་འདྲ་ཅིག་གནང་ཡོང་གི་འདུག་བ། བྲམ་ཟེ་ཙ་ན་ཅ་ཟེར་ཡ་ཅིག་དེ་ནས་མ་འོངས་པར་ཡོང་གི་རེད། དེ་ནས་དེ་གི་རྒྱལ་པོ་ཕལ་ཆེར་ཟླ་བ་བཟང་པོ་ཡིན་ན་ཅིག་ལ། དེ་ནས་གནོད་པ་བྱེད་མཁན་གྱི་དགྲ་བོ་དེ་འདྲ་བྱུང་ཡོང་དུས་ཙང་ནས་དེ་ནས་བྲམ་ཟེ་ཙ་ན་ཅ་ཟེར་ཡ་དེ་གི་གཤིན་རྗེ་གཤེད་རྡོ་རྗེ་འཇིགས་བྱེད་ལ་སོགས་པ་དེ་འདྲའི་གི་རྣལ་འབྱོར་པ་དེ་འདྲ་ཆེན་པོ་ཅིག་ཡིན་དུས་ཙང་ནས་དེ་ནས་ཁོང་གིས་ལས་སྦྱོར་དེ་འདྲ་བྱས་ནས་འོ་ད་ད་ལྟ་འདི་རྒྱལ་པོ་དེ་ལ་གནོད་པ་བྱེད་མཁན་གྱི་ཡུལ་ཁམས་ཐམས་ཅད་དེ་དེ་ནས་ངན་སྔགས་བརྒྱབ་ནས་ཕར་རྩ་མེད་བཏང་སོང་དུས་ཙང་ནས་དེའི་ལས་ཀྱི་རྣམ་པར་སྨིན་པ་དེ་གི་དང་པོ་དེ་ནས་དམྱལ་བ་ལ་སྐྱེས། དེ་ནས་དེའི་མཇུག་དེ་ནས་དུད་འགྲོ་ལ་སྐྱེས། དེ་ནས་ཡི་དྭགས་ལ་སྐྱེས། འོ་ད་དེ་འདྲ་བྱས་ནས་པའི་སྐྱེ་བ་མང་པོ་ལ་ངན་སོང་གི་སྡུག་བསྔལ་མྱོང་བར་འགྱུར་ཟེར་ནས་དེ་ནས་སངས་རྒྱས་ཀྱིས་བྲམ་ཟེ་ཙ་ན་ཅ་ལུང་བསྟན་ཚུལ་དེ་འདྲ་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་ལས་སྦྱོར་གྱི་རིགས་དེ་ཚོ་ལ་ཉེན་ཁ་ཆེན་པོ་ཡོང་གི་ཡོད་ས་རེད། དེ་བྱེད་དུས་ཅིག་གསང་སྔགས་ཀྱི་འཕྲིན་ལས་རེད། སྡིག་པ་ལ་འགྱུར་གྱི་མ་རེད་ཟེར་ཡ་དེ་ཚོ་ཡིན་ས་མ་རེད། སྡིག་པ་ལ་འགྱུར་སོང་བའི་གླེང་གཞི་དེའི་སྒོ་ནས་ཡང་ང་ཚོ་གསལ་བོ་དེ་ནས་མཐོང་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་དམིགས་བསལ་གྱི་ད་ལྟ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་ནང་མར་གསུངས་ཡོང་གི་འདུག་བ། ད་སྤྱིར་གྱི་དབང་དུ་བྱས་ཡོང་དུས་ཙང་ནས་གསང་སྔགས་ཀྱི་དེ་ནས་དྲག་པོ་མངོན་སྤྱོད་ཀྱི་ལས་ཟེར་ཡ་ད་དེ་འདྲའི་གི་སྣང་བ་གཏན་ནས་མེད་པ་དེ་འདྲ་ཞིག་རེད། ད་ཡིན་ན་གང་ཟག་ཐུན་མོང་མ་ཡིན་པ། ད་ཅི་ཞུ་བ་ནང་བཞིན་གསང་སྔགས་ཉམས་ལེན་བྱེད་མཁན་གྱི་ས་བརྒྱད་པ་ཡན་ཆད་ལ་གནས་ཡོང་མཁན། སྙིང་རྗེ་ཆེན་པོ་གི་གཞན་དབང་དུ་གྱུར་བསྡད་པའི་གང་ཟག་དེ་འདྲའི་རེ་ཟུང་རེ་ཟུང་གིས། དེ་ནས་ཡང་ཅིག་གསང་བའི་ཚུལ་གྱི་སྒོ་ནས་དྲག་པོ་མངོན་སྤྱོད་ཀྱི་ལས་ཀ་གནང་མཁན་དེ་འདྲའི་ཡོང་བསྡད་ཡོད་ས་རེད། དེ་ཡིན་ན་ད་དེ་ཚོ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད་ཟེར་ཡོང་དུས་ཙང་ནས། ད་ལྟ་འདི་གསང་བ་སྙིང་པོ་གི་རྒྱུད་ཟེར་ཡ་དེ་ནས་གསུངས་ཡོང་འདུག་ད་གསང་བ་སྙིང་པོ་རྒྱུད་འདི་ཕལ་ཆེར་སྔ་འགྱུར་རྙིང་མའི་གི་དེ་ནི་རྒྱུད་སྡེ་ཐམས་ཅད་ཀྱི་དེ་ནི་རྩ་བ་ཡིན་གསུང་གི་རྒྱུད་གསང་བ་སྙིང་པོ་གསུང་གི་ཡོད་རེད། སྤྱིར་བཏང་རྒྱུད་གསང་བ་སྙིང་པོ་དེ་ཚོ་ལ་དེ་ནི་རྙིང་མའི་གི་ཕྱོགས་ནས་འགྲེལ་བ་མང་པོ་ཡོད་རེད། དེ་ནང་ནས་ཡང་ལྷག་པར་དུ་ཀློང་ཆེན་རབ་འབྱམས་ཀྱི་དེ་ནི་གསང་བ་སྙིང་པོ་གི་འགྲེལ་བ་དེ་ལ་མུན་སེལ་སྐོར་གསུམ་ཟེར་ནས་མཛད་གནང་གདའ་བ། གསང་སྙིང་གི་འགྲེལ་བ་ངོ་མ་དེ་ཕྱོགས་ཀྱི་མུན་སེལ་ཟེར་གི་རེད། དེ་ནི་དེ་ནང་བཞིན་གསང་སྙིང་གི་དེ་ནི་སྤྱི་དོན་ཡོད་རེད། འོ་ད་དེ་འདྲ་དེ་འདྲ་བྱས་ནས་གང་ལྟར་གསང་བ་སྙིང་པོ་ཟེར་ཡ་ད་སྔ་འགྱུར་རྙིང་མ་བའི་ཐོག་ནས་དཔེ་རྒྱུད་གཙོ་བོ་ཅིག་བརྩི་གནང་གི་རེད། དེའི་ནང་དུ་ན་ད་ལྟ་འདི་བཀའ་འགྱུར་གྱི་པོ་ཏི་98་པ་དེ་རེད་ད་བ། དེའི་98་ཀྱི་ཤོག་གུ་129་གི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ། ཐོག་མར་བདག་ཉིད་རྟོགས་གོམས་བསྒྲལ། དེ་ནས་གཉིས་མེད་བློ་ཡིས་ནི། བློ་ངན་འཇིག་རྟེན་སྙིང་རེ་རྗེ། གཉིས་སུ་མེད་པར་བསྒྲལ་བར་བྱ་གསུངས་འདུག་དེ་ཡིན་དུས་ཙང་ནས་དང་པོ་དེ་ནས་ད་ལྟ་འདི་ད་ཞིང་བཅུ་ཚང་བའི་དགྲ་བོ་ལ་སོགས་པ་ཅིག་བསྒྲལ་བར་བྱེད་དགོས་ཀྱི་ཡོད་ན། དང་པོར་ཆོས་ཐམས་ཅད་དེ་ནི་སྐྱེ་མེད་ཕྱག་རྒྱ་ཆེན་པོ་གི་གནས་ལུགས་མངོན་སུམ་དུ་རྟོགས་ནས་དེའི་ཐོག་ལ་དཔེ་སྒོམ་པ་བརྟན་པོ་ཡོད་བསྡད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཐོག་མར་བདག་ཉིད་རྟོགས། རང་གི་གནས་ལུགས་ཕྱག་རྒྱ་ཆེན་པོ་གི་དོན་རྟོགས། དེའི་ཐོག་ལ་སྒོམ། ད་དེ་འདྲའི་གི་རྣལ་འབྱོར་པ་ཆེན་པོ་གཅིག་གིས་དེ་ནི་དཔེ་ཅིག་གཞན་དོན་འཕྲིན་ལས་སྒྲུབ་པའི་གི་དེ་ནི་གྲོགས་ཀྱི་ཚུལ་གྱི་སྒོ་ནས་དེ་ནི་བསྒྲལ་དགོས་ཀྱི་ཡོད་རེད། དེ་ཡང་དེ་ནི་ད་ལྟ་འདི་བསྒྲལ་བའི་ཚེ་ན་ཡང་། དང་པོ་དེ་ནི་རྒྱུ་ཡི་ཀུན་སློང་ཡང་སྙིང་རྗེ་ཆེན་པོ། དེ་དུས་ཀྱི་ཀུན་སློང་ཡང་སྙིང་རྗེ་ཆེན་པོ། མཇུག་ལ་ཡང་སྙིང་རྗེ་ཆེན་པོ། དེ་འདྲའི་གི་དེ་ནི་ཅིག་རྩིས་ཟིན་བསྡད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་མ་གཏོགས་དེ་ནི་ཅིག་ད་ག་ས་དེ་ནི་བསྒྲལ་བྱས་པ་ཡིན་ན་ད་ཐང་ཅིག་བྲམ་ཟེ་ཙ་ན་ཅ་ནང་བཞིན་ཆགས་འགྲོ་གི་རེད་གསུང་ཡང་དེ་འདྲའི་ཡོང་གི་འདུག་བ། དེ་གཅིག་རེད། འོ་དེ། དེ་ནས་དེ་ནང་བཞིན་ད་ལྟ་འདི་གཉིས་མེད་རྣལ་འབྱོར་གྱི་རྒྱུད་ཟེར་ཡ་དེ་ནང་ལ་ཡང་གསལ་བོ་ཅིག་གསུངས་འདུག་དེ་ནང་ག་རེ་གསུངས་འདུག་ཟེར་ན། བཀའ་འགྱུར་གྱི་པོ་ཏི་82་རེད། དེའི་དེ་ནས་ཤོག་གུ་173་གྱི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ། བསྐྲད་དང་བསད་དང་དབྱེ་བ་དང་། མངོན་སྤྱོད་ཀྱི་ནི་ལས་རྣམས་ནི། ཐབས་གཞན་མེད་པར་གྱུར་པ་ལ། ཐོག་མ་དབུས་དང་མཐའ་རྣམས་སུ། གང་གི་སྙིང་རྗེ་མ་ཉམས་ལ། དེ་ཉིད་དེ་ཡིས་བྱེད་པར་འགྱུར་གསུངས་འདུག་དེ་ཡིན་དུས་ད་གསང་སྔགས་ཀྱི་དྲག་པོ་གི་ལས་ཀ་དེ་ལ་སྤྱིར་བཏང་གཙོ་བོ་གསུམ་རེད། བསྒྲལ་ལས་དེ་ལ། བསྐྲད་པར་བྱ་བའི་གི་ལས་ཟེར་ཡ་གཅིག་དེ་ནང་བཞིན་དུ་དེ་ནི་བསད་པར་བྱ་བའི་གི་ལས་ཟེར་ཡ་གཅིག་དབྱེ་བར་བྱ་བའི་གི་ལས་ཟེར་ན་ད་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་དུས་མཚམས་མཚམས་དེ་ལ་མནན་སྲེག་འཕང་གསུམ་ཡང་ཟེར་གི་རེད། མནན་པའི་གི་ལས་དང་། བསྲེག་པའི་གི་ལས་དང་། འཕང་བའི་གི་ལས་ཟེར། ང་ཚོ་ནམ་རྒྱུན་29་གི་གཏོར་རྒྱག་དེ་འདྲའི་སྐབས་སུ་གཏོར་མ་གཡུག་འདུག་བ། ད་དེ་པགས་དེ་གི་ད་དགྲ་ག་ཚད་བསད་ཐུབ་ཡོད་མེད་གང་ཤེས་ཏེ། གང་ལྟར་ཅིག་དམིགས་པ་བཟོ་ཡོང་དུས་ཙ་ནས་ག་ལ་གང་འཚམ་ཅིག་རྟོགས་པ་ཡོད་མཁན་ཡིན་ན་བྱེད་ཐུབ་ཡོད་ས་རེད་བ། དེ་མ་གཏོགས་ཡང་ཅིག་ནུས་པ་མེད་ན་ནི་ཕལ་ཆེར་པགས་དེ་ཕ་གི་དེ་ཤིང་མེ་འབར་སའི་ནང་ལ་ཡང་སླེབས་མ་ཐུབ། ཟུར་ཐུབ་པ་ཟ་དེ་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ཙ་ནས་གང་ལྟར་དེ་འདྲའི་གི་མངོན་སྤྱོད་ཀྱི་ལས་ཀ་དེ་རྣམས་ད་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། ད་ལྟ་འདི་གདུག་ལ་རྟག་ཏུ་བྱམས་ལྡན་པ་ཟེར་དེ་གདུག་པ་ཅན་དེ་རེད། ད་གདུག་པ་ཅན་དེ་ལ་དཔེ་ཅིག་ཐབས་གང་འདྲ་ཅིག་བྱས་པ་ཡིན་ན་ཡང་ཁྱོན་ནས་དེ་ནས་གླགས་མ་ཁེལ་བ། ད་དུང་དཔེ་ལམ་ལོག་པ་དང་ལས་ངན་པ་བསགས་བསྡད་མཁན་གང་ཟག་ཅིག་ཡིན་ན། དེའི་ལས་ངན་དེ་ཕར་མཚམས་བཅད་པར་བྱ་བའི་ཆེད་དུ། དེ་ནས་ཐོག་མར་ཡང་སྙིང་རྗེ། བར་དུ་ཡང་སྙིང་རྗེ། ཐ་མ་ཡང་སྙིང་རྗེ་མ་ཉམས་པ་ཅིག་གི་ཐོག་ནས་དེ་ནས་གང་ཟག་དག་པའི་རྟོགས་པ་མཐོན་པོ་ལ་གནས་བསྡད་མཁན་དེ་འདྲ་ཅིག་གིས་དེ་ནས་བྱེད་པར་འགྱུར་དགོས་རེད། དེ་མ་ཡིན་པ་དེ་ནི་ག་རེ་གསུངས་འདུག་ཟེར་ན། གཞན་དུ་བསྟན་པའི་དོན་ལས་མིན། ཉེ་བར་འགྲུབ་པར་དཀའ་བར་གསུངས་གསུངས་འདུག་དེ་མ་ཡིན་པ་ཅིག་ད་ག་ཚོད་ཚོད་ཀྱི་གསང་སྔགས་ཀྱི་དེ་ནི་དྲག་པོ་མངོན་སྤྱོད་ཀྱི་ལས་དེ་འདྲ་ཅིག་བྱས་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་བསྟན་པའི་གི་ཉམས་ལེན་ལས་དེ་ནི་དཔེ་ཉམས་རྒུད་ཆགས་ཚར་སོང་། དཔེ་བསྟན་པའི་གི་དེ་ནི་ཉམས་ལེན་གྱི་ཐོག་ལ་དེ་ནི་སླེབས་མ་ཐུབ་པ་རེད། ག་ཟེར་ན་ཞེ་སྡང་རང་མཚན་པ་ཅིག་ལངས། དགྲ་བོ་རང་མཚན་པ་ཅིག་མདུན་ལ་བཀོད། དེ་ལ་ང་རང་གི་ཞེ་སྡང་རང་མཚན་པ་ཅིག་ལངས། དེ་ནི་དམིགས་བསལ་གྱི་ལག་པ་ལ་གྲི་ལ་སོགས་པ་མེད་ན་ཡང་དེ་ནི་པགས་རང་མཚན་པ་ཅིག་གཡུག་འོང་དུས་ཙང་ནས་དེ་གི་ཕར་ཕྱོགས་ཀྱི་དེ་ནི་དགྲ་བོ་དེ་ཚོ་བསད་ཐུབ་ཀྱི་ཡོད་མེད་གང་ཤེས་ཏེ། གང་ལྟར་སོ་སོ་རང་ཉིད་དེ་ནི་སངས་རྒྱས་ཀྱི་བསྟན་པའི་གི་ནང་ནས་མར་དེ་ནི་བུད་ཚར་བ་རེད་གསུངས་འདུག་དེ་ཡིན་དུས་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་དང་དེ་ཚོ་བྲལ་ཏེ། ད་ལྟ་དེ་མདོ་གསུམ་འདིའི་ས་བཅད་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། དེ་བྱས་ནས་དེ་ནི་གཙོ་བོ་ད་ཅི་ཞུས་པ་ནང་བཞིན་བྱས་ནས་ས་བརྒྱད་པ་ཡན་ཆད་ཀྱི་དེ་ནི་མངོན་རྟོགས་ཡོད་བསྡད་མཁན་གྱི་གང་ཟག་དེ་འདྲའི་ཅིག་གིས་ད་དཔེ་བསྟན་འགྲོ་གི་དོན་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་ཡིན་ན། འོ་ད་གནས་ཚུལ་ལོགས་ཀ་རེད་མ་གཏོགས་པའི་གཞན་དག་དེ་ནི་གང་བྱུང་མང་བྱུང་བྱེད་ཆོག་ཡ་དེ་འདྲ་ཅིག་ཡིན་གྱི་ཡོད་ས་མ་རེད་གསུངས་པ་རེད། དེ་གཅིག་རེད། དེ་ནང་བཞིན་ད་ལྟ་སྔ་འགྱུར་རྙིང་མའི་གི་དེ་ནི་བླ་མ་གཅིག་གསུངས། ད་དེ་བླ་མ་འདི་ངས་སུས་གསུངས་ཡིན་དྲན་གྱི་མི་འདུག་དེ་ནས་འདི་གསུངས་འདུག་བ། ག་རེ་ཟེར། ཐིག་ལེ་ཡར་འདྲེན་གྱི་བདག་པོ་སྒོ་ཁའི་བྱི་ཕྲུག་ལ་ལྟོས་དང་། ཨ་གར་བཅུད་ལེན་གྱི་བདག་པོ་སྒོ་ཁའི་སྐྱག་པ་ལ་ལྟོས་དང་། དེ་ཡིན་དུས་ཁ་ཤས་ཀྱིས་དཔེ་འབོར་ཤོར་བྱས་ནས་གསང་སྔགས་ཉམས་ལེན་བྱེད། ང་དཔེ་རྟོགས་པ་མཐོན་པོ་ལ་སླེབས་ཡོད། དེ་ནས་དཔེ་ཅིག་ཐིག་ལེ་ཡར་འདྲེན་བྱེད་ཐུབ་མཁན་གྱི་གང་ཟག་དེ་འདྲ་ཡིན་ཟེར་ལབ་ནས་འབོར་ཤོར་བཤད་མཁན་དེ་འདྲ་ཡོད་རེད་གསུངས་པ་རེད། དེ་རེད་འདུག་དང་མི་འདུག་ཁྱོད་རང་གི་ཕྱི་ལོགས་དེ་ནས་སྤུ་གུ་ག་ཚོད་དེར་ལྟ་དང་ཟེར་གསུངས་འདུག་དེ་ནང་བཞིན་དེ་ནས་ད་བཀའ་བརྒྱུད་པ་ལ་སོགས་པ་རེད། དེ་ནས་ཅིག་ནམ་རྒྱུན་རྣལ་འབྱོར་པ་དེ་འདྲ་གི་ད་ང་ཚོ་དཔེ་འཇིག་རྟེན་གྱི་ཁ་ཟས་རགས་པ་ཁྱོན་ནས་ཟ་གི་མེད་ཟེར། ད་ཨ་གར་བཅུད་ལེན་བྱས་ནས་དེ་ནས་ཏིང་ངེ་འཛིན་གྱི་ཟས་ཟ་ནས་དེ་ནས་འཚོ་བསྡད་ཀྱི་ཡོད་ཟེར། དེ་འདྲ་བྱས་ནས་ཡང་འབོར་ཤོར་བཤད་མཁན་དེ་འདྲ་ཡང་ཡོད་རེད་གསུངས་པ་རེད། ད་སྒོམ་རྒྱབ་བསྡད་མཁན་དེ་འདྲ་ལ། ད་ཁྱོད་རང་གལ་སྲིད་དེ་འདྲའི་གི་ཉམས་ལེན་ཡོད་ས་རེད་དམ་མ་རེད་དེ། སྒོ་ཕྱི་ལོགས་ཀྱི་རྩིག་པའི་ཟུར་ལ་བཏང་ཡོད་ཆོག་གི་སྐྱག་པ་དེ་གི་ཆེ་ཆུང་ཅིག་ལྟ་དང་། དེ་ཡིན་དུས་ཨ་གར་བཅུད་ལེན་གནང་མཁན་དེ་ལ་ཕལ་ཆེར་བཙོག་པ་བཏང་ཡག་མེད་ཡོད་ས་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་དེ་ཚོའི་འཇོན་ཐང་འདུག་དང་མི་འདུག་དེ་སོ་སོ་བལྟ་དགོས་གསུངས་འདུག་དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་དྲག་པོ་མངོན་སྤྱོད་ཀྱི་ལས་ཀའི་ཐོག་ལ་ནུས་མཐུ་ཡོད་དམ་མེད། ས་བརྒྱད་པ་སླེབས་ཐུབ་ཏུ་ཡོད་དམ་མེད། དེ་ནི་བསྐྱེད་རྫོགས་ཀྱི་ཉམས་ལེན་གདེང་ཚད་ཡོད་དམ་མེད། འོ་དེ་ནང་བཞིན་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ཐུབ་ཡོད་དམ་མེད་དེ་སོ་སོ་གིས་བལྟ་དགོས་རེད་མ་གཏོགས་པས། ད་ག་ཚོད་དེ་ནས་ཅིག་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་29་གི་གཏོར་རྒྱག་བྱས་ནས་བརྒྱབ་བསྡད་པ་ཡིན་ན། དེ་ནས་ད་ཤོར་འགྲོ་གི་རེད་ཚང་མ། འོ་ཡ། འོ་དེ་ཡིན་དུས་ཙང་ནས་མངོན་སྤྱོད་མ་གནང་བ་བྱེད་དོ་ཟེར་ཡ། འོ་ད་དེ་གསུངས་པ་རེད། ད་དེ་ནས་གཉིས་པ་འབྲས་བུ་ངན་པའི་གི་གནས་ཚུལ་བཤད་པ། 27་པ། རྡོ་རྗེ་དམྱལ་བ་ནི། དམྱལ་བ་གཞན་ལས་ལྷག་པར་འདོད་པ་ཡིན་མོད་ཀྱི། འདིར་ནི་རྡོ་རྗེ་དམྱལ་བ་མནར་མེད་ལ་སོགས་པ་ཡིན་པར་བཞེད་དོ། ད་ཁ་ཤས་ག་རེ་གསུངས་པ་རེད་ཟེར་ན། ད་གསང་སྔགས་ཀྱི་ལམ་དེ་དཔེ་ཅིག་ཉེན་ཁ་ཆེན་པོ། དེ་ཡིན་དུས་ཅི་ན་ནམ་རྒྱུན་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་སྦྲུལ་སྨྱུག་མ་ནང་བཙུད་བཞག་པ་ནང་བཞིན་གསུང་གི་ཡོད་རེད་བ། སྦྲུལ་ཅིག་དེ་ནི་ད་དེང་སང་ང་ཚོ་སྨྱུག་མ་ཟེར་ནས་དཔེ་བཞག་དགོས་ས་མ་རེད། དེ་ལས་ལས་སླ་བ་ལྕགས་ཀྱི་ལྕགས་སྦུག་དེ་ནི་འདུག་བ། དེ་ལ་པ་ཡབ་ཟེར་གི་རེད་བ། པ་ཡབ་སྦོམ་པོ་ཅིག་ནང་སྦྲུལ་ཅིག་འཛུལ་དུ་ཡོད་ན། ཡང་ན་སྒང་ནས་ཡར་ཐོན་དགོས་རེད། ཡང་ན་མར་འོག་ནས་ཐོན་དགོས་རེད་མ་གཏོགས་དེ་དཀྱིལ་མ་དེ་ནི་ཨི་ཁུང་དཔེ་ནི་ཐོན་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱེད་དུས་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་ཉམས་ལེན་ཡང་དག་པ་ཅིག་དམ་ཚིག་རྣམས་ཚུལ་བཞིན་སྲུང་། བསྐྱེད་རྫོགས་ལ་དེ་ནི་དཔེ་བརྩོན་པ་ཤུགས་ཆེན་པོ་ཅིག་བྱས་པ་ཡིན་ན། ཚེ་གཅིག་ལུས་གཅིག་ལ་ཟེར་ཡག་འདྲ་བོ་ཡིན་ན། ཚེ་གཅིག་ལ་མངོན་འཚང་རྒྱ་བའི་གི་ད་རྟེན་འབྲེལ་བཟང་པོ་དེ་འདྲ་ཅིག་ཡོད་བསྡད་པ་རེད། དེ་ནས་ཡང་ཅིག་ལམ་འགྲོ་མ་བཅུག་པ་ཡིན་ན། མར་མི་ནས་མར་ཐོན་ནས་དེ་ནས་རྡོ་རྗེ་དམྱལ་བ་ཟེར་ཡག་དེ་ན་དེ་ནས་སྐྱེ་འགྲོ་གི་རེད་གསུང་གི་ཡོད་རེད་བ། དམ་ཚིག་བསྲུངས་ན་དངོས་གྲུབ་ཐོབ། མ་བསྲུངས་དམྱལ་བའི་རྒྱུ་ཡིན་པས། ཟེར་ཡག་ང་ཚོ་ནམ་རྒྱུན་དབང་ཞུ་བའི་སྐབས་སུ་དམ་བཞག་བཞི་དེ་འདྲ་བཟོ་ཡོང་དུས་ཙང་ནས་དམ་ཆུ་འཐུང་གི་ཡོད་བ། དེའི་ཆུ་དེ་འཐུང་ཚར་དུས་ཙང་ནས་དམ་ཚིག་བསྲུངས་ན་དངོས་གྲུབ་ཐོབ་ཀྱི་རེད་གསུངས་འདུག་དམ་ཚིག་མ་བསྲུངས་ན་དམྱལ་བ་ལ་སྐྱེ་བ་ལེན་པའི་རྒྱུ་བྱེད་ཀྱི་རེད་གསུང་གི་ཡོད་རེད་བ། དེ་འདྲ་གསང་སྔགས་ཀྱི་དམ་བཞག་བཞིའི་སྐབས་སུ་ང་ཚོ་དམ་བཅའ་བྱས་ཡོད་རེད་བ། དེ་བྱེད་དུས་ད་དམ་བཅའ་བྱས་པ་ནང་བཞིན་བྱས་ནས་གྲ་མ་འགྲིག་ཡོང་དུས་ཙང་ནས་མར་ལྷུང་འགྲོ་གི་རེད་ཟེར་གྱི་ཡོད་རེད། རྡོ་རྗེ་དམྱལ་བ་ལ། ད་དེ་བྱེད་དུས་ཙང་ནས་དེ་ཁ་ཤས་ཀྱིས་ཟེར་དུས་རྡོ་རྗེ་དམྱལ་བ་ཟེར་ཡག་དེ་ང་ཚོ་མདོ་སྡེ་གི་ནང་ནས་གསུངས་བཞག་པའི་གི་དམྱལ་བ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་ཉི་ཚེ་བ་དང་ཉེ་འཁོར་བ་ཟེར་ཡག་གི་དེ་འདྲའི་གི་དམྱལ་བ་18་མ་ཡིན་པ། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་དེ་ནི་ཡང་གང་ཟག་དེ་ཚོ་འགྲོ་ས་གི་དམིགས་བསལ་གྱི་དམྱལ་བ་དེ་འདྲ་ཅིག་ཡོད་རེད་ཟེར་ནས་ཁ་ཤས་གསུང་མཁན་འདུག་གསུངས་པ་རེད། ཡིན་ནའང་འདི་ནས་རྡོ་རྗེ་དམྱལ་བ་ཟེར་ཡག་དེ་དེ་ནི་ཁོ་མཚན་གྱི་ཁྱད་པར་ཅིག་མིང་གི་ཁྱད་པར་ཙམ་ཅིག་རེད་མ་གཏོགས་པའི་མདོ་གི་ནང་ནས་བཤད་བཞག་པའི་གི་དམྱལ་བ་དེ་ག་རང་ལ་ངོས་འཛིན་དགོས་རེད་ཟེར་ཡག་དེ་གསུངས་པ་རེད། མནར་མེད་ལ་སོགས་པ་ཉིད་ཡིན་པར་བཞེད་དོ། ད་འདིའི་དེ་ནི་ལུང་ཁུངས་འདྲ་བོ་དེ་ད་ལྟ་འདི་སྙིང་པོ་རྒྱན་གྱི་རྒྱུད་ཟེར་ཡག་དེ་ལ་གཏུག་དགོས་རེད། སྙིང་པོ་རྒྱན་གྱི་རྒྱུད་དེ་བཀའ་འགྱུར་གྱི་དེ་ནི་པོ་ཏི་82་པ་དེ་རེད། དེའི་དེ་ནས་ཤོག་གུ་54་གི་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ། མདོ་སོགས་བསྟན་པའི་དམྱལ་བ་རུ། སློབ་དཔོན་སྨོད་པར་བྱེད་པ་དེ། གནས་པར་འགྱུར་བ་ང་ཡིས་བསྟན་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། མདོ་སྡེ་ལ་སོགས་པའི་ནང་ནས་གསུངས་བཞག་པའི་གི་དམྱལ་བ་དེ་དག་གི་ནང་ལ། ད་དམྱལ་བ་ག་རེ་ཟེར་དགོས་རེད། ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ། མནར་མེད་པ་ཟེར་ནས་ད་དམྱལ་བ་ཚ་དམྱལ་བརྒྱད་གསུང་གི་ཡོད་རེད་བ། དེ་ནས་དེ་ནང་བཞིན་གྲང་དམྱལ་བརྒྱད་གསུང་གི་ཡོད་རེད་བ། ད་དམྱལ་བ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དེ་ཚོ་གི་ནང་ལ་དེ་ནས་ཅིག་ཉེས་པ་ཆེ་ཆུང་གི་ཐོག་ནས། དེ་ནས་རྡོ་རྗེ་སློབ་དཔོན་ལ་བསྔོ་བ་བཏང་མཁན་གྱི་གང་ཟག་དེ་གནས་པར་འགྱུར་གྱི་རེད་ཟེར་ན་སངས་རྒྱས་ཁོང་གིས་བསྟན་པ་ཡིན་གསུངས་འདུག་བ། དེ་བྱེད་དུས་ཙང་ནས་མདོ་གི་ནང་ན་གསུངས་བཞག་པའི་དམྱལ་བ་དེ་ལས་ལོགས་སུ་གྱུར་པའི་རྡོ་རྗེ་དམྱལ་བ་ཡོད་པ་གསུངས་མི་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དེ་གི་ལུང་ཁུངས་དེ་དེ་ལ་ཐུག་སོང་བ་རེད། ཡིན་པར་བཞེད་དོ། དེ་ནས་གསུམ་པ་མཐར་ཐུག་གི་འབྲས་བུའི་འཆར་ཚུལ་ཟེར་ཡ་དེ་རེད། ད་དེ་ལ་28པ་དེ། ནམ་མཁའ་མ་ཞིག་གི་བར་དུ་མི་ཐོན་པར་འདོད་པ་ཡིན་མོད་ཀྱི། འདི་ནི་རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོ་ན་དེ་ཉིད་ཀྱིས་འདྲོངས་པར་བཞེད་དོ། ད་དེ་གསུངས་དུས་ཙང་ནས་རེད། ད་གསང་སྔགས་ཀྱི་དམ་ཚིག་རྣམས་ཚུལ་བཞིན་དུ་བསྲུང་དགོས་ཀྱི་རེད། དམ་ཚིག་མ་བསྲུངས་པ་ཡིན་ན་ད་ཅི་ཞུས་པ་ནང་བཞིན་དེ་ནས་དམྱལ་བ་མནར་མེད་པ་ལ་སོགས་པ་ལ་འགྲོ་བྱེད་ཀྱི་རྒྱུ་དེ་ད་འགྲུབ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དམ་ཚིག་ཉམས་ན་མནར་མེད་ལ་སོགས་པ་དག་ལ་ད་ལྟུང་འགྲོ་གི་ཡོད་རེད། ཡིན་ན་ཡང་ཁ་ཤས་ཀྱིས་ཟེར་འདུག་ད་ང་ཚོ་གསང་སྔགས་ཀྱི་ལམ་ལ་ཅིག་ཞུགས་ནས་དམ་ཚིག་ཉམས་སོང་བ་ཡིན་ན། དེ་ནས་ནམ་མཁའ་མ་སྟོངས་འཁོར་བ་མ་ཞིག་གི་བར་དུ་ཟེར་དགོས་རེད། ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་ད་ཁྱད་པར་ཅང་མི་འདུག་ཡ། དེ་ཡིན་དུས་ཙང་ནས་གང་ལྟར་དེ་འདྲའི་གི་དུས་ཚོད་རིང་པོ་ཅིག་ལ་དམྱལ་བ་མནར་མེད་ནང་ལྷག་འགྲོ་གི་ད་ཡར་ཐར་ཐབས་རྩ་བ་ནས་ཡོད་མ་རེད་ཟེར་ཡ་ད་དེ་འདྲའི་ཡང་གསུང་ཡོང་གི་ཡོད་རེད་ཡ། དེ་འདུག་ནམ་མཁའ་མ་ཞིག་གི་བར་དུ་མི་ཐོན་པར་འདོད་པ་ཡིན་མོད་ཀྱི། ད་ཡང་འཇིག་རྟེན་གསུམ་མགོན་གྱིས་དེ་ག་ཙམ་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། དེ་བྱེད་དུས་ཙང་ནས་ཐབས་ལམ་ཅིག་ཡོད་རེད། འདིར་ནི་རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོ་ན་དེ་ཉིད་ཀྱིས་འདྲོངས་པར་བཞེད་དོ། ད་དེ་བྱེད་དུས་ཙང་ནས་ང་ཚོ་དང་པོ་གསང་སྔགས་ཀྱི་སྒོ་ལ་ཞུགས་དུས་ཙང་ནས། བླ་མ་ཡིན་ན་ཡང་དངོས་གནས་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་བསྟེན་ཡག་ཨེ་རག་མི་རག་བལྟ་དགོས་ཀྱི་ཡོད་རེད། ཆོས་གྲོགས་འདྲ་བོ་ཅིག་ཡིན་ན་ཡང་ད་གང་བྱུང་མང་བྱུང་ཨག་གསར་བྱས་ནས་ཆོས་གྲོགས་ཚང་མ་མཉམ་དུ་འགྲོ་ཡ་མེད་རེད། ཆོས་གྲོགས་ཡང་དག་པ་ཅིག་གདམ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་ཅིག་བླ་མ་དང་ཆོས་གྲོགས་ཡང་དག་པ་ཅིག་འཕྲད་སོང་བ་ཡིན་ན། སང་ཉིན་ང་རང་གིས་མ་འཇོན་ནས་རྡོ་རྗེ་དམྱལ་བ་ལ་སོགས་པ་སྐྱེས་སོང་བ་ཡིན་ན་ཡང་། བླ་མ་དང་ཆོས་གྲོགས་དེ་ཚོ་དམ་ཚིག་དང་འབྲེལ་ཡོང་དུས་ཙང་ནས་དེ་རྣམ་པས་གི་དེ་ནས་ཅིག་དམ་ཚིག་དང་འབྲེལ་ཐུབ་ཀྱི་སྒོ་ནས་དེ་ནས་རྡོ་རྗེ་དམྱལ་བ་ལ་སོགས་པ་ནས་ཡང་ཐར་ཡག་དེ་ནས་ལས་སླ་གི་རེད། དེ་བྱེད་དུས་ཙང་ནས་ང་ཚོ་དེ་ནས་དང་པོ་བླ་སློབ་ཀྱི་དེ་ནས་རྟེན་འབྲེལ་ཡག་པོ་ཞིག་འཛོམས་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་གྱི་ས་རེད། དེ་མ་གཏོགས་དང་པོ་བླ་མ་བརྟག་དཔྱད་མ་བྱས་པ་བྱས་ད་གང་བྱུང་མང་བྱུང་དུ་ནས་དབང་ཡིན་ནས་གནང་གི་འདུག་ཟེར་ན་ཡར་འགྲོ། མིན་ནས་གནང་གི་འདུག་ཟེར་ན་མར་འགྲོ། དབང་ཞུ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 ། དེ་ནས་ཅིག་དེ་ཚོ་གི་དབང་གི་དོན་དག་ལ་བསམ་བློ་བཏང་མ་ཐུབ་པའི་ཐོག་ལ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་མ་ཐུབ་པ་འདུག་ཙང་ནས་དེ་ནས་སང་ཉིན་མིན་ན་འགྲོ་འགྲོ་གི་ཡོད་རེད། སང་ཉིན་མིན་ན་ང་རང་གི་ནུས་པ་མེད་པའི་ཐོག་ནས་མིན་ན་མར་འགྲོ་རེད། དེ་ནས་བླ་མ་དེ་ཡང་ད་མཚན་ཉིད་མི་ལྡན་པ་ཅིག་ཡིན་སོང་བ་ཡིན་ན་བླ་མ་ལ་ཡང་ཡར་འདྲེན་ཡག་གི་ནུས་པ་མེད། ང་རང་ཡང་ཡར་འགྲོ་མ་ཐུབ་པ་འདུག་ཙང་ནས་དེ་ནས་ཕལ་ཆེར་ད་ནམ་མཁའ་མ་ཞིག་དང་འཁོར་བ་མ་སྟོངས་ཀྱི་བར་དུ་བསྡད་དགོས་ཡ་ཆགས་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དང་པོ་གོང་ནས་དེ་ནས་བླ་སློབ་ཀྱི་རྟེན་འབྲེལ་དེ་ཡག་པོ་ཅིག་འགྲིག་ཐུབ་པ་འོ་དེ་འདྲ་ཅིག་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ཀུན་བཟང་སྣང་བའི་ཞལ་ལུང་ནང་གསུངས་ཡོད་པ། དང་པོར་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་དེ། སྐྱེས་བུ་དེ་ནི་ཡང་དག་ལམ་དུ་འགྲོ་གསུངས་པ་རེད། དེ་བྱེད་དུས་ཙང་ནས་དང་པོ་བླ་མ་བརྟག་དཔྱད་བྱེད་ཡག་ལ་མཁས་པ། བར་དུ་བླ་མ་བསྟེན་ཚུལ་ལ་མཁས་པ། ཐ་མ་དེ་ནི་བླ་མའི་གི་གསུང་བཞིན་པའི་དགོངས་སྤྱོད་བསླབ་པ་ལ་མཁས་པ། དེ་འདྲའི་གི་དེ་ནི་ཆ་རྐྱེན་རྣམ་པ་གསུམ་དེ་འཛོམས་སོང་མཁན་གྱི་སྐྱེས་བུ་ཅིག་ཡིན་ན་དེ་ནི་དཔེ་ཡང་དག་པའི་ལམ་ལ་ཡར་དེ་ནི་འགྲོ་གི་རེད་ཟེར་ནས་གསུངས་འདུག་འོ་དེ་བྱེད་དུས་ཙང་ནས་དེ་ནི་འདིའི་སྐབས་སུ་གཙོ་བོ་དེ་ནི་དེ་དང་དེ་ད་རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོ་བ་ཅིག་ངེས་པར་དུ་དགོས་ཀྱི་རེད། དེ་མ་གཏོགས་དེ་ནི་རྒྱུད་ཚོད་དམའ་བོ་ཅིག་ཡོད་ན་དེ་ནི་མི་ནི་ཡར་ཐར་ཐུབ་ཀྱི་མ་རེད་གསུངས་པ་རེད། འོ་ད་དེ་གི་མཐར་ཐུག་གི་འབྲས་བུ་འཆར་ཚུལ་ཟེར་དུས་ཙང་ནས་ང་ཚོ་མཐར་ཐུག་གི་དེ་ནས་ཅིག་ཟུང་འཇུག་གི་ད་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་དགོས་ཀྱི་ཡོད་ན་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ། རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོན་པོ་ཅིག་དང་དེ་ནས་འབྲེལ་དགོས་རེད་ཟེར་ཡ་དེ་གསུངས་རེད། ད་འདིའི་དེ་ནས་ད་ལྟ་འདིའི་ལུང་ཁུངས་འདྲ་བོ་དེ་ལ་རྡོ་རྗེ་གུར་པའི་རྒྱུད་ཡང་ཟེར་གི་རེད། འདི་ཡང་དེ་ནས་སྔ་འགྱུར་གྱི་དེ་ནས་རྙིང་མའི་གི་རྒྱུད་རེད། ཀུན་འདུས་རིག་པའི་མདོ་ཟེར་ཡ་དེ་རེད། སྤྱིར་བཏང་རྒྱུད་རེད་དེ་མཚན་ལ་ཀུན་འདུས་རིག་པའི་མདོ་གསུངས་ཡོད་རེད། དེའི་མདོ་དེ་ན་རྒྱུད་དེ་ན་འདི་གསུངས་འདུག་རྒྱུད་དེ་བཀའ་འགྱུར་གྱི་པོ་ཏི་97རེད། དེའི་དེ་ནས་ཤོག་གུ་136གི་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ། ལུང་གཅིག་ཡོད་རེད་ད། ཇི་བཞིན་ཉིད་དེ་མ་བཅོས་ན། དངོས་པོ་གཞི་ལ་གནས་བཅས་ཀྱང་། ནམ་མཁའ་ལ་ནི་སྤྲིན་བཞིན་ཏེ། འདི་ནི་རྣལ་འབྱོར་དམ་པའི་ལུགས་ཟེར་ཡ་ད་ཤོ་ལོ་ཀ་གཅིག་ད་འདི་ཏོག་ཙམ་ལོ་རྒྱུས་དང་སྒྲུང་དང་འབྲེལ་བ་གཅིག་རེད། གླེང་གཞི་དང་འབྲེལ་བ་གཅིག་དེ་ཡང་ད་ལྟ་འདི་དེ་ནས་ཀུན་འདུས་རིག་པའི་གི་མདོ་དེ་གི་ད་ད་ལྟའི་གི་ལུང་འདི་དེ་ནས་ད་ལྟ་འདི་ད་ཤོག་གུ་136གི་རྒྱབ་ལོགས་ལ་ཡོད་རེད། ཡིན་ནའི་དེའི་135གི་རྒྱབ་ལོགས་ཀྱི་ཡིག་ཕྲེང་དྲུག་པའི་ནང་ནས་མར་འདི་གླེང་གཞི་དེ་འགོ་བཙུགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་དེ་ནས་འདས་པའི་གི་བསྐལ་པ་དེ་ནས་ཀུན་དགའ་ཟེར་ཡག་གི་ད་བསྐལ་པའི་མིང་རེད་འདུག་དེ་འདྲའི་གི་བསྐལ་པ་དེ་ལ་དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པ་ཟེར་ཡག་ཅིག་སངས་རྒྱས་ཀྱི་འཇིག་རྟེན་ཁམས་སུ་བྱོན་པ་ཡིན་པ་རེད། དེའི་སངས་རྒྱས་དེ་འཇིག་རྟེན་ཁམས་སུ་བཞུགས་བསྡད་པའི་སྐབས་དེ་ན། དེ་ནས་སངས་རྒྱས་དེ་དང་དུས་མཉམ་པ་ལ་བྱང་ཆུབ་སེམས་དཔའ་དེ་ནས་ཐུབ་དཀའ་གཞོན་ནུ་ཟེར་ཡ་ད་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་ཡོད་ས་རེད། དེ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་ཟེར་ཡ་དེ་གིས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ད་དཔེ་ཅིག་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་བསྐོར་གནང་གི་ཡོད་ས་རེད། བྱང་ཆུབ་སེམས་དཔའ་དེ་གིས་དཔེ་གསང་སྔགས་ཀྱི་དེ་ནས་ཐེག་བརྒྱད་ཀྱི་ངོ་སྤྲོད་ཆ་ཚང་དེ་ནས་གནང་བསྡད་མཁན་གྱི་བླ་མ་ཅིག་ཡིན་ས་རེད། དེ་ཡོད་དུས་ཙང་ནས་དེའི་དེ་ནས་ལུང་པ་དེ་ན་ད་ལྟ་འདི་ད་ཁྱིམ་བདག་ཀེའུ་ཀ་ཟེར་ཡ་ཅིག་ཡོད་པ་རེད། ཁྱིམ་བདག་ཀེའུ་ཀ་ཟེར་ཡ་དེ་ལ་བུ་གཅིག་ཡོད་ས་རེད། དེ་ལ་ཐར་པ་ནག་པོ་ཟེར་གི་རེད། བུ་དེ་མིང་ལ། བུ་དེ་གི་དེ་ནས་གཡོག་པོ་དེ་ལ་ ཐེམ་པ་ཟེར་གྱི་འདུག་ཐེམ་པ། དེ་བྱེད་དུས་ཙང་ནས་དེ་ནི་ཉི་མ་གཅིག་ལ་ཐར་པ་ནག་པོ་དང་ཐེམ་པ་ཁོང་ཚོ་གཉིས་ཀྱིས་ད་ཅིག་སྐད་ཆ་ཅིག་གོ་བ་རེད། བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་ཟེར་ཡ་དེ་གིས་ད་དངོས་གནས་ཀྱི་ཐེག་པ་ཆེན་པོའི་གི་དེ་ནི་དཔེ་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མི་ཐམས་ཅད་ཀྱིས་དེ་ནི་དཔེ་ལམ་སང་གོ་ལས་སླ་བོ་ཡོད་མཁན་གྱི་ངོ་སྤྲོད་དེ་འདྲ་ཅིག་གནང་གི་འདུག་གོ་ཡོང་དུས་ཙང་ནས་དེ་ནི་ཁོ་གཉིས་ཡང་ད་བླ་མ་དེ་བསྟེན་ག་འགྲོ་གི་འདུག་ཟེར་ནས་དེ་ནི་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་མདུན་ལ་ཕེབས་བསྡད་པ། འགྲོ་རེད། ད་འགྲོ་ཡོང་དུས་ཙང་ནས་དེ་ནི་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་ལ་ད་ང་ཚོ་གི་གོ་ཡ་བྱས་པ་ཡིན་ན་ཁྱེད་ཀྱིས་དེ་ནི་དཔེ་ཅིག་ཐེག་པ་ཆེན་པོའི་གི་ཟབ་རྒྱས་ཀྱི་ཆོས་དཔག་ཏུ་མེད་པ་དེ་འདྲ་ཞིག་གསུང་གི་ཡོད་པ་གོ་སོང་། དེ་བྱེད་དུས་ཙང་ནས་ད་ང་གཉིས་ཡང་ཁྱོད་རང་ང་འཁོར་དུ་བཅས་པ་དང་ཐར་པ་གཞོན་ནུ་ཁོ་དེ་གཙོ་བོ་ཡིན་པའི་སྐད་ཆ་རེད་བ། གཡོག་པོ་ཐེམ་པ་རེད། དེ་བྱེད་དུས་ཙང་ནས་དེ་ནི་ང་ཚོ་ཡང་ད་ཁྱེད་ཀྱི་རྗེས་སུ་ཞུགས་ཀྱི་ཡིན་ཟེར་དུས་དེ་ནི་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་ད་དེ་དཔེ་ཡག་པོ་རེད། ལེགས་སོ་ལེགས་སོ། ད་འགྲིག་གི་རེད་གསུངས་དུས་ཙང་ནས་དེ་ནི་དེ་འདྲ་བྱས་ནས་རྗེས་སུ་ཞུགས། ཁོ་ཚོ་དེ་ནི་དཔེ་རབ་ཏུ་བྱུང་། དེ་འདྲ་བྱས་ནས་ཡོང་དུས་ཙང་ནས་ད་ཉི་མ་གཅིག་ལ་དེ་ནས་གསུང་ཆོས་གནང་བ་རེད། བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་གིས་ད་ལྟའི་གི་ཤོ་ལོ་ཀ་དེ། ཇི་བཞིན་ཉིད་དེ་མ་བཅོས་ན། གནས་ལུགས་ཕྱག་རྒྱ་ཆེན་པོ་གི་དོན་ལས་དེ་ནི་ཕར་གཡོ་བ་མེད་སོང་བ་ཡིན་ན། སྲོག་བཅད་མ་བྱིན་པ་ལེན་མི་གཙང་བ་སྤྱད་རྫུན་བཤད་པ་ཡིན་ན་ཡང་དཔེ་ནམ་མཁའ་ལ་སྤྲིན་པ་དེངས་འགྲོ་བ་ནང་བཞིན་བྱས་ནས་དེ་ནི་རྣལ་འབྱོར་པ་ལ་དེའི་སྐྱོན་དེ་ཚོ་གོས་ཀྱི་མ་རེད་ཟེར་ཡ་ད་ཚིག་གི་ཐོག་ནས་དེ་འདྲ་རེད། ད་དེ་འདྲའི་གི་ཤོ་ལོ་ཀ་ཅིག་གསུངས་ཡོང་དུས་ཙང་ནས། དེ་ནི་དེ་གསུངས་ཚར་བའི་རྗེས་ལ། བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་གིས་ཁོང་ཚོ་གཉིས་ལ་ད་དེ་དོན་དག་ཡག་པོ་གོ་སོང་ངས་གསུངས་འདུག་གསུངས་དུས་ཙང་ནས་ཁོང་ཚོ་གཉིས་ཀ་གོ་སོང་གོ་སོང་། ད་དཔེ་ཟབ་པོ་ཞིག་འདུག་ད་དངོས་གནས་གོ་སོང་། བྲོ་བ་ཞིག་འདུག་ད་ཁོ་གཉིས་འགྲོ་རེད་ད། འགྲོ་ནས་དེ་ནི་ད་ལྟ་འདི་ཐར་པ་ནག་པོ་གིས་ད་ཚིག་དེ་ཇི་མ་ཇི་བཞིན་གོ་སོང་རེད་དེ། ད་ཁོ་ཕར་འགྲོ་སྲོག་བཅད་མ་བྱིན་པ་ལེན་ལོག་པར་གཡེམ་རྫུན་བཤད་ད་འགྲོ་དེ་རེད་ད། དེ་ནས་ད་ལྟ་འདི་ཐེམ་པ་གིས་དེའི་དོན་དག་དེ་གོ་སོང་བ་རེད། ད་གིན་འགྲེལ་བཤད་རྒྱབ་པ་ནང་བཞིན་བྱས་ནས་སྲོག་ཆགས་བསད་པ་ཟེར་ཡོང་དུས་ཙང་ནས་ཕུང་པོ་ལྔ་པོ་དེ་གི་འཛིན་པ་དེ་ཚོ་ཕར་བཅོམ། དོན་དེ་གོ་སོང་རེད། ད་ཚིག་དེ་མ་གོ་རེད། དོན་དེ་གོ་སོང་རེད། དེ་ནས་ད་ལྟ་འདི་ཐུབ་དཀའ་ད་ལྟ་འདི་ཐེམ་པ་གིས་དོན་དེ་གོ་ནས་དེ་ནས་གཙོ་བོ་དོན་ཉམས་ལེན་གནང་སོང་བ་རེད། ཐར་པ་ནག་པོ་གིས་ཚིག་དེ་གོ་ནས་དེ་ནས་གཙོ་བོ་སྤྱོད་ལམ་ལ་ཞུགས་སོང་བ་ད་གང་བྱུང་མང་བྱུང་བྱས་རེད། དེ་ནས་ནམ་ཞིག་གི་ཚེ་ན་ད་ཁོ་གཉིས་ཀྱི་བྱ་བ་མི་འདྲ་བ་ཆགས་སོང་དུས་ཙང་ནས་འབྲས་བུ་མི་འདྲ་བ་ཆགས་ཡོང་དུས་དེ་ནས་ཁོ་གཉིས་ཕར་ཚུར་ཉི་མ་གཅིག་བགྲོ་གླེང་འདྲ་བོ་ཅིག་བྱས་བསྡད་པ་བྱེད་དུས་ཙང་ནས་དེ་ནས་ཐར་པ་ནག་པོ་གིས་ད་ཐེམ་པ་གི་སྐད་ཆ་ལ་ཁྱོན་ནས་ཉན་གྱི་ཡོད་མ་རེད། ད་ཁྱོད་རང་ནོར་འདུག་ཟེར་གྱི་རེད་ད། ཐེམ་པ་གིས་མ་རེད་མ་རེད་ཁྱོད་རང་ནོར་འདུག་ཟེར་གྱི་རེད། ད་དེ་འདྲའི་བྱས་ཡོང་དུས་ཙང་ནས་ད་ཐར་པ་ནག་པོ་དེ་དཔོན་རེད། དེ་ནས་ཐེམ་པ་དེ་གཡོག་པོ་རེད་བ། དེ་ནས་གཡོག་པོ་དཔེ་བཞག་ད་ཁྱོད་རང་ངའི་དེ་སར་ཁྱོན་ནས་མ་བསྡད་ཟེར་ད་རྒྱུགས་དཔེ་བཞག་དེ། དེ་དཔེ་བཞག་དུས་ཙང་ནས་དེ་ནས་ད་དུང་ད་དཔེ་ཐར་པ་ནག་པོ་སེམས་དགའ་རོ་ལངས་ད། ད་ང་ལས་ལྷག་ཅིག་ད་འཇིག་རྟེན་ཁམས་འདི་ལ་ཡོད་མ་རེད། ད་ཆ་ཚང་ངས་ད་ཅིག་གསང་སྔགས་ཀྱི་རྒྱུད་སྡེ་ནང་ནས་ག་རེ་གསུངས་པ་ནང་བཞིན་ངས་ལག་ལེན་བྱས་ན་ད་ང་དང་འདྲ་བ་ཅིག་ག་ན་ཡོད་ཟེར་ན་ང་རྒྱལ་གྱི་ཡ་རྒྱུད་འབུལ། དེ་དེ་འདྲའི་ཅིག་བསྡད་ཡོད་དུས་ད་ཉི་མ་གཅིག་ལ་ཡིན་ན་ཡང་ད་དུང་ཅིག་འདི་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་མདུན་ན་སྐད་ཆ་ཅིག་དྲི་བར་འགྲོ་གི་འདུག་བསམ་འདུག་ཡང་བསྐྱར། ག་ཚོད་དེ་ཐེམ་པ་གིས་ང་ཏག་ཏག་བཟོས་སོང་། ཁོས་ང་ནོར་ནོར་འདུག་ཤེས་ཀྱི་འདུག་དེ་མི་དེ་ད་ཐབས་སྡུག་ཡིན་འདུག་ད་ངས་སུ་ནོར་འདུག་ཡག་པོ་ཅིག་ཕ་གི་དེ་ན་ཐག་ཆོད་པ་ཞིག་བཟོ་དགོས་ཟེར་ནས་དེ་ནས་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་ཚོ་ལ་ཚུར་སླེབས་རེད། སླེབས་དུས་ཙང་ནས་དྲི་བ་དྲིས་ཡོང་དུས་ཙང་ནས་དེ་ནས་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་གིས་ད་གིན་འདི་ཐེམ་པ་གི་གོ་བ་དེ་ག་རང་ཐོབ། དོན་དག་དེ་ག་རང་རེད་ཟེར་ནས་གསུངས་ཡོང་དུས་ཙང་ནས། ད་ཐར་པ་ནག་པོ་ཁོ་དང་པོ་ང་རྒྱལ་གྱི་རྒྱུད་འབུལ་ལས་ཀ་གང་བྱུང་མང་བྱུང་བྱས་ཟེར་དུས་མི་ཁྲེལ་ཐོག་ཆགས་ཚར་འདུག་དེ་ནས་ཁོས་བྱང་ཆུབ་སེམས་དཔའ་ཐུབ་དཀའ་གཞོན་ནུ་ལ་ཡང་ཁོང་ཁྲོ་ཟ་རེད་ད། ད་འདི་སློབ་དཔོན་འདི་ད་རྩ་ཚང་བ་ཅིག་རེད་མི་འདུག་ད་ང་ཏག་ཏག་བཟོ་ཡ་ཆ་གི་རེད་འདུག་བསམ་ནས། ད་ངའི་ཆོས་གྲོགས་དེ་ཡང་ད་ངའི་མཐོང་ས་ལ་ཁྱོན་ནས་མེད་པ་བཟོས་ནས་ཕུད་ཚར་ཡིན། ད་ཁྱོད་རང་ཡང་ཕེབས་འགྲོ་རོགས་གནང་ཟེར་དཔེ་ཡུལ་དེ་གྲོང་དེ་ནས་ཡུལ་དེ་ནས། ད་དེ་འདྲ་བྱས་ནས་དེ་ནས་ཡུལ་ཁམས་དེ་དབང་དུ་བསྡུས། ཐར་པ་ནག་པོ་གིས་དེ་ནས་དཔེ་ཅིག་ད་དཔེ་འདྲ་མི་འདྲ་18་བཟོ་ཡོང་དུས་དེའི་དབང་གི་སྒོ་ནས་དེ་ནས་ད་ལྟ་འདི་ད་དེ་ནས་ཕར་ཚེ་འཕོས་ནས་དེ་ནས་དམྱལ་བ་ལ་སོགས་པ་ལ་སྐྱེས། མཐའ་མ་མཐའ་མ་དེ་ལ་དེ་ནས་རུ་ཏྲ་ལ་སྐྱེ་བ་ལེན་སོང་དོ། རུ་ཏྲ་ཟེར་གྱི་རེད་བ། དེ་བྱེད་དུས་སྔ་འགྱུར་རྙིང་མའི་གི་སྒྲུབ་ཆེན་དེ་ཚོ་འཚོགས་ཡོང་དུས་ཙང་ནས་དང་པོ་དེ་ནས་དཀྱིལ་འཁོར་གྱི་མཐའ་སྐོར་དེ་ཚོ་ལ་དེ་ནས་རུ་ཏྲ་བཟོས་བཞག་པའི་གི་དེ་ནས་མགོ་དང་རྐང་ལག་དང་ལག་པ་དེ་ཚོ་ཚང་མ་དཀྱིལ་འཁོར་གྱི་མཐའ་ལ་དེ་ནས་བཞག་དགོས་ཀྱི་ཡོད་རེད། དེ་དུས་དེ་སྔོན་མ་དེ་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་བཀའ་ཡི་བགྲོ་གླེང་ཚོགས་ན་ད་རུ་ཏྲ་ཐར་པ་ནག་པོ་གི་སེམས་དགའ་རོ་ལངས་གི་འདུག་འདི་དཔེ་དྲག་པོ་མངོན་སྤྱོད་ཀྱི་ཐོག་ནས་ཕར་མེད་པ་བཟོ་མ་ཤེས་འགྲིག་ས་མ་རེད་དགོངས་བྱས་ནས་དེ་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་དེ་ནས་དེ་དང་དེ་པར་དེ་ནས་རྟ་མགྲིན་གྱི་སྐུ་ལ་བཞེངས་ནས་དེ་ནས་དྲག་པོ་ཕར་ཚར་བཅད་པའི་ལོ་རྒྱུས་དེ་འདྲ་གསུངས་ཡོང་གི་འདུག་བ། ད་དེ་ཡིན་དུས་ཙང་ནས་དེ་ཚོ་ལོ་རྒྱུས་དེ་ཏོག་ཙམ་རིང་པོ་འདུག་དེ་ནང་ནས་ད་ལྟ་འདི་བྱང་ཆུབ་སེམས་དཔའ་མ་རེད། ད་ལྟ་འདི་ཐེམ་པ་གི་ཡང་དེ་ནས་ཐར་པ་ནག་པོ་དེ་ལ་གྲོགས་བྱས་ནས་ངན་སོང་གནས་ལ་ཡར་བཏོན་པའི་གི་གླེང་གཞི་དེ་ནས་འདུག་བ། ད་དེ་ལ་ཕལ་ཆེར་ཤོག་གུ་20་30་ཅིག་ཡོད་ས་རེད། དེ་ཡིན་དུས་གལ་སྲིད་གཟིགས་ཡག་ཐུབ་ཚོད་རག་ན་ད་ལྟ་འདི་ཀུན་འདུས་རིག་པའི་མདོ་ཟེར་ཡ་དེ་ནས་ནང་མ་གཟིགས་དང་། འོ་དེ་འདྲ་ཞིག་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་ད་དེ་དུས་ཐེམ་པ་ཁོ་རང་ད་ག་རེ་ཟེར་དགོས་རེད། འདི་ལས་ཀ་ཚབས་ཆེན་དེ་འདྲ་ཞིག་སྤྱད་ཡོང་དུས་ཙང་ནས་ངན་སོང་གནས་ལ་ལྷུང་སོང་བ་རེད་དེ། ཡིན་ན་ཡང་སྔོན་མ་དབང་ཞུ་བའི་སྐབས་དང་གསང་སྔགས་ཀྱི་ཆོས་ཞུ་བའི་སྐབས་སུ་ཆོས་གྲོགས་ད་ལྟ་འདི་ད་ཐེམ་པ་དེ་དཔེ་ཅིག་ ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་ཆགས་ཡོད་གསུངས་དུས་ཙང་ནས། དེ་ནི་དེ་གི་སྟོབས་ཀྱི་སྒོ་ནས་ཡང་ངན་སོང་ནས་ལ་བཏོན་པའི་ལོ་རྒྱུས་དེ་འདྲ་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་ང་རང་ཚོ་གི་དེ་ནི་ཅིག་གསང་སྔགས་ཉམས་སུ་ལེན་པའི་སྐབས་ལ་རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོན་པོ་ཅིག་དང་ཆོས་གྲོགས་ཡག་པོ་ཅིག་ཐུག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་པ་རེད། ད་དེ་གི་དེ་ནས་རྡོར་སེམས་28པ་དེ་རེད། ད་དེ་མཇུག་དེ་ན་དེ་ནས་ལྷན་ཐབས་དེ་ཡར་སྦྱར་དགོས་རེད། མ་གི་38པ་དེ། ལྷན་ཐབས་ཀྱི་38པ་དེ་ཡར་སྦྱར། སློབ་མའི་དམ་ཚིག་ནི་ཤིན་ཏུ་གཉན་ལ། སློབ་དཔོན་གྱི་དམ་ཚིག་མི་གཉན་པར་འདོད་པ་ཡིན་མོད་ཀྱི་གསུངས་པར། ད་མཁས་པ་གཞན་དག་གིས་བླ་མའི་ངོས་ནས་དམ་ཚིག་སྲུང་ཡ་རྐང་གཅིག་ཡོད་མ་རེད། ཚང་མ་སློབ་མའི་གི་དམ་ཚིག་རེད། བླ་མས་ག་རེ་བྱས་བྱས་རེད། སློབ་མ་གི་དམ་ཚིག་མ་སྲུང་ན་རྡོ་རྗེ་དམྱལ་བ་ལ་སྐྱེ་འགྲོ་གི་རེད་ཟེར་ནས། ད་བླ་སློབ་གཉིས་དེ་གཅིག་བླ་མས་ག་རེ་གནང་གནང་གཅིག་དང་སློབ་མ་གི་ཁྱོན་ནས་དེ་ནི་དབུགས་ཡང་བཏང་མི་ཆོག་པའི་བཟོ་འདྲ་བོ་ཅིག་བཤད་ཀྱི་རེད་གསུངས་པར། ད་མཁས་པ་གཞན་དག་གིས། འཇིག་རྟེན་གསུམ་པོ་གསུངས་ན་དེ་མ་རེད། སློབ་དཔོན་དང་སློབ་མ་གཉིས་ཀ་དེ་དམ་ཚིག་བརྒྱ་ཆ་50་50་ཡོད་རེད་ད་གསུངས་པར་འགལ་ཏེ། དེ་ཡིན་དུས་དམ་ཚིག་དེ་གསེར་གྱི་སྒོ་ང་ནང་བཞིན་རེད། གསེར་གྱི་སྒོ་ང་དེ་བླ་མ་དང་སློབ་དཔོན་སློབ་མ་གཉིས་ཀ་གི་ལག་པའི་ཟིན་དུ་ཡོད་རེད་མ་གཏོགས་པས་དེ་ནི་སློབ་མ་གཅིག་པུ་གི་ལག་པ་ལ་ཡོད་བསྡད་པ་དེ་འདྲ་གས་མ་རེད། དེ་བྱས་ཙང་དེ་ནི་ད་ལྟ་འདི་དཔོན་སློབ་ཕན་ཚུན་དམ་ཚིག་མཉམ་པར་གཅིག་པ་རེད་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ང་རང་ཚོ་དེ་ནས་ད་ལྟ་མདོར་བསྡུས་འདྲ་བོ་ཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ན། སྤྱིར་གྱི་ང་ཚོ་རྡོ་རྗེ་སྤུན་ཟེར་ཡ་ཅིག་གསང་སྔགས་གནས་སྐབས་གསུངས་ཡོང་གི་ཡོད་རེད་བ། རྡོ་རྗེ་སྤུན་ལ་ཁྲོས་པ་ནི་ཉེས་པར་བརྗོད་པ་གསུམ་པ་ཡིན་གསུངས་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་སྤུན་ཟེར་ཡ་དེ་ལ་དབྱེ་བ་བཞི་ཡོད་རེད། ད་ལྟ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་རྩ་ལྟུང་གི་རྣམ་བཤད་ནང་གཟིགས་ཤོག་དང་། སྤུན་དེ་ལ་དབྱེ་བ་བཞི་ཕྱེ་ཡོད་རེད། ག་རེ་ཟེར་ན། རང་བཞིན་གྱི་སྤུན་ཟེར་ཡ་གཅིག་ཡོང་གི་ཡོད་རེད། དེ་ག་ས་སེམས་ཅན་ཐམས་ཅད་ང་རང་ཚོ་གི་སྤུན་རེད། རང་བཞིན་གྱི་སྤུན་རེད། རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཡིན་ཙང་སེམས་ཅན་ཐམས་ཅད་རང་བཞིན་གྱི་སྤུན་གསུངས་པ་རེད། དེ་ནས་ད་ལྟ་འདི་ད་དེ་ལས་དམིགས་བསལ་གྱི་རིང་བའི་སྤུན་ཟེར་ཡ་གཅིག་ཡོད་རེད། རིང་བའི་སྤུན་ཟེར་ན། ད་ལྟ་འཇིག་རྟེན་གྱི་ཁམས་འདི་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཉམས་ལེན་བྱེད་མཁན་ཡོད་ཚད་ཚང་མ་དེ་ང་རང་ཚོ་གི་ཐག་རིང་བའི་གི་སྤུན་རེད། གང་ཡིན་ཟེར་ན་གསང་སྔགས་ཀྱི་ལམ་ལ་ཞུགས་བསྡད་པ་ཡིན་པ་གཅིག་མཚུངས་ཡིན་དུས་ཙང་སྤུན་རེད། དེ་ལ་དེ་ནི་རིང་བའི་སྤུན་གསུང་གི་ཡོད་རེད། ཨ་ཡ། དེ་ནས་ད་དེ་ལས་ཕར་རྒྱ་ཆེ་ཆེ་ན་ནང་པ་ཚང་མ་རྒྱག་ན་འགྲིག་གི་རེད་བ། ད་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་གཙོ་བོ་གསང་སྔགས་ཐོག་ནས་འགྲེལ་བཤད་གནང་ཡོང་དུས་ཙང་ནས། དེ་ནས་བླ་མ་གཅིག་ཡིན་མིན་གྱི་སྐད་ཆ་མ་རེད། ཆོས་གཅིག་ཡིན་མིན་གྱི་སྐད་ཆ་མ་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་སྒོ་གང་ལ་ཞུགས་བསྡད་པ་ཡིན་ནའི་ཐམས་ཅད་དེ་ང་རང་ཚོ་གི་དེ་ནས་རིང་བའི་གི་སྤུན་རེད། དེ་ནས་དེ་ལས་ཚུར་ཏོག་ཙམ་ཐག་ཉེ་བ་འདྲ་ཅིག་ཡིན་ན། ད་ང་རང་ཚོ་དཔེར་ན་འབྲི་གུང་བཀའ་བརྒྱུད་ཀྱི་ཡི་དམ་གྱི་གཙོ་བོ་དེ་བདེ་མཆོག་དང་ཕག་མོ་ཡིན་དུས་ཙང་ནས། འཇིག་རྟེན་གྱི་ཁམས་འཛམ་བུ་གླིང་རྡོག་རྡོག་འདིའི་སྒང་ལ་ཡི་དམ་དེ་ནས་ད་ལྟ་འདི་བདེ་ཕག་གཉིས་ཀྱི་ཉམས་ལེན་གནང་མཁན་གྱི་རྣལ་འབྱོར་པ་ཡོད་དོ་ཅོག་ཐམས་ཅད་དེ་ང་རང་ཚོ་གི་ཉེ་བའི་གི་སྤུན་རེད། བླ་མ་གཅིག་ཡིན་དགོས་མ་རེད། དཀྱིལ་འཁོར་གཅིག་གི་ནང་ལ་དབང་ཞུ་དགོས་མ་རེད། གནས་ས་ཁ་ཁ་རེད། དུས་ཚོད་ཁ་ཁ་རེད། དེ་ནས་བླ་མ་ཁ་ཁ་རེད། དེ་ཡིན་དུས་འདས་མ་འོངས་དང་དུས་གསུམ་ལ་ཡོད་པའི་གི་དེ་ནས་འཁོར་ལོ་བདེ་མཆོག་གི་ཉམས་ལེན་གནང་མཁན་གྱི་གང་ཟག་ཅིག་ཡོད་ན་ང་རང་ཚོ་གི་ཉེ་བའི་སྤུན་ཆགས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་བཞི་པ་དེ་རྡོ་རྗེ་སྤུན་ཟེར་ཡ་དེ་རེད། ད་རྡོ་རྗེ་སྤུན་ཟེར་དུས་ཙང་ནས་བླ་མ་གཅིག་གི་དྲུང་ནས་པུས་མོ་མཉམ་དུ་བཀུག་ནས་གྲལ་དང་དཀྱིལ་འཁོར་གཅིག་གི་ནང་དུ་འཛོམས་ནས་དུས་ཚོད་གཅིག་ལ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་ཐམས་ཅད་མཉམ་དུ་ཞུ་བསྡད་མཁན་དེ་ལ་ད་རྡོ་རྗེ་སྤུན་ཟེར་གྱི་རེད། ད་ད་དེ་བྱེད་དུས་ཙང་ནས་ཕལ་ཆེར་ང་རང་ཚོ་མང་ཆེ་བ་དེ་རྡོ་རྗེ་སྤུན་ཆགས་བསྡད་ཡོད་རེད་དེ། གཅིག་གིས་གཅིག་ལ་རྡོ་རྗེ་སྤུན་བརྩི་གི་ཡོད་ན་རེད། བརྩི་གི་མེད་ན་རེད། གང་ལྟར་དབང་ཞུ་ས་ལ་འགྲོ་ཚར་དུས་ཙང་ནས་ཁོ་མ་ཆགས་རང་ཆགས་ཆགས་ཚར་རེད། དཀྱིལ་འཁོར་གཅིག་གི་འབྲེལ་བ་ཆགས་ཚར་རེད། བླ་མ་གཅིག་གི་འབྲེལ་ཚར་རེད། དུས་ཚོད་གཅིག་གི་འབྲེལ་ཚར་རེད། གནས་གཅིག་གི་འབྲེལ་ཚར་རེད། ད་དེ་བྱེད་དུས་ཙང་ནས་དེ་ནི་ང་ཚོ་དེའི་རྒྱུ་མཚན་དུ་བྱས་པའི་ཐོག་ནས་དེ་ནི་ང་རང་ཚོ་ག་རེ་བསམ་བློ་བཏང་དགོས་ཀྱི་རེད་ཟེར་ན། མཐུན་སྒྲིལ་ཡག་པོ་ཅིག་གནང་དགོས་ཀྱི་ཡོད། ད་ངས་མཐུན་སྒྲིལ་མི་འདུག་ཞུ་གི་མེད། ད་ཡང་ང་ཚོ་ཚང་མ་མཐུན་པོ་ཡོད་རེད། ད་ལྟ་དཔེ་གཅིག་གིས་གཅིག་ལ་དཔེ་ཅིག་རྡོ་རྗེ་སྤུན་ཡིན་པ་ཡང་ཧ་གོ་གི་ཡོད་རེད་ལ། བླ་མ་གཅིག་གི་སློབ་མ་ཡིན་པ་ཡང་ཧ་གོ་གི་ཡོད་རེད། དཀྱིལ་འཁོར་གཅིག་གི་ནང་དུ་བསྡད་བཞག་པ་ཡིན་པ་ཡང་ཧ་གོ་གི་ཡོད་རེད་བ། དེ་ཡིན་དུས་ཡང་ཁོ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཟེར་ནས་ཞུ་ཡོང་དུས་ཙང་ནས་ང་རང་ཚོ་ཚང་མ་རྡོ་རྗེ་སྤུན་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་གི་དེ་ནས་ང་རང་ཚོ་ད་ཅིག་འགྲོ་བ་མི་གཅིག་ཡིན་ནས་བཟུང་སྟེ། སོ་སོའི་སྐྱེ་བོ་གཅིག་ཡིན་ནས་བཟུང་སྟེ། མི་ཤེས་པ་དང་མ་གོས་པ་དང་བག་མེད་པ་མང་བ། བག་མེད་པ་དང་ཉོན་མོངས་པ་མང་བ་ཟེར་ཡ་དེ་བཞི་དེ་ང་ཚོ་ལ་ད་ཆ་སྙོམས་སྒོ་ནས་ཡོད་དེ་རེད། དེ་ཡོད་ཡོང་དུས་ཙང་ནས་མཚམས་མཚམས་ཏོག་ཙམ་ནོར་འཁྲུལ་ཡང་ཡོང་གི་ཡོད་རེད། ནོར་བ་འཁྲུལ་བ་ཡོང་སྲིད་ཀྱི་རེད། མཐོང་སྣང་མ་དག་པ་ཡོང་སྲིད་ཀྱི་རེད། བྱ་བ་མ་འདྲ་བ་ཡང་བྱེད་སྲིད་ཀྱི་རེད། བསམ་བློ་བཏང་ཚུལ་མ་འདྲ་བ་ཡང་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ཚོ་ཡོང་བའི་སྐབས་སུ། འོ་དེ་ནི་ང་རང་ཚོ་གཙོ་བོ་ག་ཟེར་ན་ཆོས་ཀྱི་ཐོག་གི་དམ་ཚིག་དེ་ནི་ཤུགས་ཆེ་བ་ཅིག་བསམ་བློ་བཏང་དགོས་ས་རེད་བསམ་བསམ་ཡོད་རེད། དེ་བསམ་བློ་མ་བཏང་བ་ཡིན་ན་གནས་སྐབས་གནས་སྐབས་ཀྱི་མཐོང་སྣང་མ་མཐུན་པ་དང་། སྐད་ཆ་བཤད་སྟངས་མ་མཐུན་པ་དང་། བསམ་བློ་བཏང་སྟངས་མ་མཐུན་པ་ཙམ་གྱི་སྒོ་ནས་དེ་ནི་གཅིག་གིས་གཅིག་ལ་ད་མི་མཐུན་པ་དང་དགྲ་བོ་གི་འདུ་ཤེས་དང་གནོད་པའི་འདུ་ཤེས་འདྲ་བོ་ཞིག་བཞག་བསྡད་པ་ཡིན་ན། སང་ཉིན་དེ་ནས་ད་ལྟ་འདི་ད་ང་རང་ཚོ་གང་ལྟར་ཅིག་འཇིག་རྟེན་འདི་སྒང་ལ་གནས་སྐབས་ཀྱི་མགྲོན་པོ་འདྲ་བོ་ཅིག་རེད་མ་གཏོགས་པའི་གཏན་ཆགས་བསྡད་མཁན་གྱི་དེ་ནས་ད་ལྟ་འདི་ མི་གཅིག་ཡོད་མ་རེད། གཏན་ཆགས་བསྡད་མཁན་གྱི་སེམས་ཅན་ཅིག་མ་ཡིན་གསུངས་དུས་སང་ཉིན་འགྲོ་དགོས་རེད། འགྲོ་ཚར་དུས་ཙང་ནས་ད་ལྟ་ཞུས་པ་ནང་བཞིན་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་དཔེ་དེ་འདྲའི་གི་དམ་ཚིག་དང་འབྲེལ་བ་ཤུགས་ཆེན་པོ་ཞིག་གྲུབ་དུས་ཙང་ནས་དེའི་འབྲེལ་བ་དེ་གི་དབང་གིས་དེ་ནས་མར་འཐེན་འགྲོ་གི་རེད། མར་འཐེན་འགྲོ་གི་རེད། དེ་ནས་གལ་སྲིད་དཔེར་ན་ཅིག་འདིའི་དཀྱིལ་འཁོར་འདི་ཚོའི་ནང་ལ་ད་བླ་མ་ལ་ཞུ་མ་དགོས་པ་ཅིག་སློབ་མའི་ངོས་ནས་བསྐྱེད་རྫོགས་ཀྱི་རྟོགས་པ་བརྟན་པོ་ཅིག་དང་དེ་ནས་དངོས་གནས་ཅིག་གདེང་ཤུགས་ཆེན་པོ་ཐོབ་བསྡད་མཁན་འདྲ་ཅིག་ཡོད་ན་ནི་ང་རང་ཚོ་མ་འོངས་པ་ལ་ཡར་འཐེན་མཁན་ཅིག་རག་གི་རེད་མ་གཏོགས་པས་དེ་ནི་ཚང་མ་གཅིག་པ་གཅིག་པ་འདྲ་བོ་ཆགས་བསྡད་ཡོད་ན། དེ་ནི་ཚང་མ་འཐེན་ཐུབ་ཀྱི་མ་རེད། མི་ན་མར་ལྷག་བསྡད་དེ་ཡོངས་རྫོགས་དེ་མི་ན་དེ་ནི་འབུ་མཁན་བྱེད་འགྲོ་གི་རེད་ད། འོ་དེ་ཡིན་དུས་ཙང་ནས་དེ་ད་ལྟ་ང་ཚོ་ཅིག་དེ་ཚོའི་ཐོག་ནས་བསམ་བློ་བཏང་གནང་ནས་དེ་ནི་གཅིག་གིས་གཅིག་ལ་ཅིག་སྐྱོན་འཚོལ་ཡག་འདྲ་བོ། གཅིག་གིས་གཅིག་ལ་སྐྱོན་གླེང་ཡག་འདྲ་བོ། འོ་གཅིག་གིས་གཅིག་ལ་དེ་ནས་ཅིག་ག་རེ་ཟེར་རོ། གདོང་ལ་འཛུམ་མདངས་བསྟན་ན་ཡང་སེམས་ནས་དེ་ནས་དཔེ་ཅིག་འཁོན་འཛིན་བཟོ་ཡག་འདྲ་བོ། སེམས་ཀྱི་ཐོག་ནས་དེ་ནས་ཅིག་མཐོང་སྣང་མ་དག་པ་འཛིན་བསྡད་ཡག་འདྲ་བོ་དེ་ཚོ་རེད་དེ། ངེས་པར་དུ་གཟབ་གཟབ་གནང་དགོས་ཡ་གཅིག་རེད། དེ་ནས་ད་ལྟ་འདི་གསུངས་འདུག་བ། རྗེ་བཙུན་མི་ལ་གི་མགུར་འབུམ་ནང་ལ། ཁྱོད་མགོ་བརྒྱའི་ནང་ནས་རང་མགོ་གཅེས། རང་མགོ་འདོན་པའི་དུས་ལ་བབ་གསུངས་འདུག་དེ་ཕལ་ཆེར་ཁྱད་པར་བ་མགོན་པོ་རྡོ་རྗེ་ལ་གསུངས་ཡོད་ས་ཡོད་བ། རེད་བ། དེ་གསུངས་དུས་ག་རེ་གསུངས་དགོས་རེད་ཟེར་ན། དཔེར་ན་མགོ་བརྒྱ་ཐམ་པ་ཡོད་ན་ང་ཚོ་ད་མི་བརྒྱ་ཡོད་ན་མགོ་བརྒྱ་ཡོད་ཡོད་ག་རེད་བ། ད་མི་ནས་ཡང་མི་ཤུགས་ཆེན་པོ་གཅིག་གིས་རྡོ་གཅིག་འཕེན་ཡོང་གི་ཡོད་ན་སོ་སོའི་མགོ་དེ་སོ་སོ་སྲུང་སྐྱོབ་བྱེད་ཡག་རེད་ད། མགོ་བརྒྱའི་ནང་ནས་མགོ་བརྒྱ་ཐམ་པ་ཡིན་ན་སོ་སོའི་མགོ་དེ་སོ་སོ་ལ་རྩ་ཆེ་ཤོས་རེད། དེ་ཡིན་དུས་ཙང་ནས་སོ་སོའི་མགོ་དེ་སོ་སོ་གི་འདོན་ཡག་གི་དུས་ཚོད་རེད་གསུངས་འདུག་འོ་དེ་བྱེད་དུས་ཙང་ནས་སོ་སོའི་འགན་དེ་སོ་སོས་འཁྱེར་དགོས་ཀྱི་རེད། མ་གཏོགས་པས་ད་ལྟ་དཔེར་ན་ཅིག་གཞན་དག་ཅིག་ལ་ཇུས་གཏོགས་བྱས་ནས་སོ་སོའི་འགན་དེ་སོ་སོས་མ་འཁྱེར་བ་བྱས་ནས་ཡར་རྒྱུག་མར་རྒྱུག་ཕར་དཀྲུག་ཚུར་དཀྲུག་འོ་ཡར་བཤད་མར་བཤད་ཕར་བཤད་ཚུར་བཤད་དེ་འདྲ་བྱས་འགྲོ་བསྡད་པ་ཡིན་ན་དེ་སོ་སོའི་འགན་མ་འཁྱེར་བའི་རྟགས་རེད། དེ་བྱེད་དུས་ཙང་ནས་མགོ་བརྒྱ་ཐམ་པ་ཡིན་ན་སོ་སོའི་མགོ་དེ་འགན་ཆེ་ཤོས་རེད། དེ་སོ་སོ་གིས་འཁྱེར་དགོས་ཀྱི་རེད་གཅིག་རེད། དེ་ནས་ད་ལྟ་འདི་ད་མཐོང་སྣང་མ་དག་པ་མི་མཐུན་པ་དང་བསམ་ཚུལ་མི་མཐུན་པ་ཡོང་སྲིད་ཀྱི་རེད། ཁོ་ཡོང་གི་རེད། སྤྱི་ཚོགས་ཅིག་ཡིན་དུས་ཙང་ནས་རེད། དེ་ཡིན་ན་དེ་ཚོའི་སྐབས་སུ་ང་ཚོ་ག་རེ་བསམ་བློ་བཏང་དགོས་ཀྱི་རེད་ཟེར་ན། སྤྱིར་བཏང་དེ་ནས་ཕག་གྲུ་གི་སྤྱོད་འཇུག་ནང་འདི་གསུངས་འདུག་དེ་ནས་སོ་སོ་དང་བསམ་ཚུལ་མི་མཐུན་པ་ཅིག་སླེབས་ཡོང་དུས་ཙང་ནས་དེ་དུས་བསམ་བློ་ག་རེ་བཏང་དགོས། ད་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པའི་དབང་དུ་བཏང་ན་རེད། ད་འཇིག་རྟེན་པའི་ཐོག་ནས་བཤད་ན་ཁོའང་ཁ་གཏད་ཅིག་བཅར་དགོས་ཀྱི་རེད་བ། དེ་ལ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནས། འདི་གསུངས་འདུག་སོ་སོ་དེ་ནས་སྣང་བ་མ་དག་པའི་དབང་གིས་ཡིན་སྲིད་པ་རེད་བསམ་དགོས་རེད་གཅིག་འོ་ད་ངའི་བསམ་བློ་འདི་ང་རང་སེམས་རྒྱུད་ལ་ཉོན་མོངས་པ་ཡོད། འོ་དེ་ནང་བཞིན་དུ་དེ་ནས་ཅིག་འདོད་ཆགས་ཡོད། ཁོང་ཁྲོ་ཡོད། ཉོན་མོངས་པ་ཆ་ཚང་དེ་ང་རང་ཚོ་ཚང་མ་ལ་ཅིག་གྲ་མ་ཆག་ཟུར་མ་ཉམས་པ་ཆ་ཚང་ལ་ཡོད་དེ་རེད། དེ་ཡིན་དུས་དེ་འདྲས་ཅིག་ཡོད་མཁན་ཅིག་ཡིན་དུས་ཙང་ནས་མཐོང་སྣང་མ་དག་པ་ཡིན་གྱི་རེད་བསམ་པའི་བསམ་བློ་གཅིག་ཡང་ན་དེ་ནི་གང་ཟག་ཕ་རོལ་པོ་དེ་གི་ཅིག་སྐད་ཆ་བཤད་སྟངས་ཡིན་ན་ལས་ཀ་བྱེད་སྟངས་ཐོག་ལ་འགྲིག་གི་མེད་པ་ཡིན་ན་གཅིག་བྱས་ན་ཡང་ཁོ་རང་ཡང་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་ཡིན་དུས་ཙང་ནས་དེ་འདྲའི་གི་ནོར་འཁྲུལ་ཅིག་བྱེད་ཀྱི་ཡོད་ཀྱི་རེད། དེ་ཡིན་དུས་ཁོ་ཉོན་མོངས་པའི་གཞན་དབང་ཅན་དུ་གྱུར་བསྡད་པ་ཡིན་ཙང་སྙིང་རྗེ་བསམ་པ་འདྲ་བོ་ཡིན་ད་ང་ཚོ་སྤྱོད་འཇུག་ནང་ཡོད་པ། དེ་ཡིན་དུས་དཔེར་ན་སྡུག་བསྔལ་དང་ལེན་གྱི་བཟོད་པ་དང་ཆོས་ལ་ངེས་སེམས་ཀྱི་བཟོད་པ་དང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བཤད་ཡོང་དུས་ཙང་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཡིན་ས་ཡོད་པ། དེའི་སྐབས་སུ་དེ་ནས་ད་ལྟ་འདི་ཕ་རོལ་པོ་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་ཡིན་པ། ང་ཚོ་ཁོང་ཁྲོ་ཟ་དུས་ཙང་ནས་ཁོ་གི་ཉོན་མོངས་ལ་ཁོང་ཁྲོ་ཟ་གི་མ་གཏོགས་ཁོ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་རེད་གསུང་ཡག་འདྲ་བོ་དེ་འདྲ་ཡོང་གི་ཡོད་པ། དེ་གཅིག་གཉིས་ནས་དེ་ནས་ད་ལྟ་འདི་དེ་མཚོན་བདག་གི་ལུས་ཕྱུང་ནས་གསུངས་འདུག་ང་ཚོ་དཔེར་ན་ཅིག་གཟུགས་པོ་འདྲ་བོ་ཅིག་ལ་གཞན་དག་གི་གྲི་མཚོན་འདྲ་བོ་ཅིག་གཞུས་ཡོང་བ་ཡིན་ན། ཡང་ན་གཞན་དག་གི་ཚིག་རྩུབ་པོ་ཅིག་ལབ་ཡག་ངས་ཨ་མཆོག་གོ་བ་ཡིན་ན། དེ་ཚིག་རྩུབ་པོ་ལབ་པ་དེ་གཅིག་པུ་ང་ལ་དཀའ་ངལ་སྤྲད་པ་མ་རེད། གལ་སྲིད་ང་ལ་ཨ་མཆོག་མེད་ན་དེའི་ཚིག་རྩུབ་པོ་དེ་ང་ལ་དཀའ་ངལ་གང་ཡང་སྤྲད་ཀྱི་མ་རེད། ངའི་ཨ་མཆོག་དེ་ཕར་ཉན་ཁོས་ཚིག་རྩུབ་པོ་དེ་ཚུར་ལབ་དུས་ཙང་ནས་དེ་ནི་ང་ལ་དཀའ་ངལ་སྤྲད་ཡོང་དུས་ཙང་ནས་ཁོ་50%་50་ཆགས་སོང་བ། འོ་དེ་འདྲ་བྱས་ནས་དེ་ནས་ད་ལྟ་འདི་གཞན་དེ་ཉོན་མོངས་པའི་གཞན་དབང་དུ་གྱུར་དུ་ཡོད་རེད་བསམ་པ་འདྲ་བོ་དེ་འདྲའི་བསམ་བློ་ཅིག་བཏང་དགོས་གསུངས་འདུག་ཕག་གྲུ་གིས། དེ་ནས་གསུམ་པ་དེ་ལ། གཅིག་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་དེ་ནི་སྤྲུལ་པ་ཡིན་སྲིད་པ་རེད། ཕ་རོལ་པོ་དེ་ཁྱོད་རང་ལ་བཟོད་པ་སྒོམ་བཅུག་ག་དགེ་བའི་བཤེས་གཉེན་གྱི་ཚུལ་དུ་བྱོན་བསྡད་པ་ཡིན་གྱི་རེད་ད། དེ་བྱེད་དུས་ཙང་ནས་དེ་འདྲའི་གི་བསམ་བློ་གསུམ་བཏང་བའི་ཐོག་ནས་དེ་ནི་གཞན་གྱི་སྐྱོན་ལ་ཞེ་དྲག་བསམ་བློ་མ་བཏང་གསུངས་འདུག་འོ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་དེ་ནི་དེ་ཚོའི་ཐོག་ནས་ང་ཚོ་ཐུགས་བསམ་ཅིག་བཞེས་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་འདིའི་ནང་ལ་ཁོ་སླེབས་ཚར་དུས་ཙང་ནས་སོ་སོ་ལ་སློབ་སྦྱོང་གི་རང་ནས་འགྲིག་གི་ཡོད་རེད། ད་འདི་ར་བ་འདིའི་ནང་ལ་བསྡད་ཚར་ན་སློབ་སྦྱོང་གི་ཨ་ན་མ་གཏོགས་གཞན་དག་གང་རག་དགོས་ཡ་གང་མེད་རེད། གཞན་དག་རག་དགོས་ན་འདི་ནས་རག་གི་མ་རེད། གཞན་དག་འགྲོ་དགོས་རེད་བ། དེ་ད་འདི་ནང་བསྡད་ཚར་དུས་ཙང་ནས་ཁོ་སློབ་སྦྱོང་ཅིག་རག་དགོས་ཀྱི་ཡོད་རེད། སློབ་སྦྱོང་རག་ཡག་གི་ཆ་རྐྱེན་དེ་ག་རེ་ཟེར་ན་ཁྱོད་རང་ངོས་ནས་དམ་ཚིག་ཡག་པོ་སྲུང་། ཁྱོད་རང་ངོས་ནས་གྲ་སྒྲིག་ལམ་ཡག་པོ་སྲུང་། ཁྱོད་རང་གིས་བྱེད་དགོས་ཡ་ལས་ཀ་དེ་བྱེད། བྱེད་མི་དགོས་ལས་ཀ་དེ་མ་བྱེད། བཤད་དགོས་ཡ་དེ་བཤད། བཤད་མི་དགོས་པ་དེ་མ་བཤད་བསྡད་བཞག་པ་ཡིན་ན་ཁྱོད་རང་ཁེ་བཟང་རག་གི་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་དེ་ཚོའི་ཐོག་ལ་ཡང་ད་ལྟ་འདི་ནས་དཔོན་སློབ་ཕན་ཚུན་དམ་ཚིག་ཉམས་པར་གཅེས་ཟེར་ཡ་དེའི་དགོངས་དོན་འདྲ་བོ་དེ་འདྲ་ཅིག་རེད། དེ་ནས་དེ་ནང་བཞིན་དུ་ང་ཚོ་འདི་འཇིག་རྟེན་གྱི་གཏམ་དཔེ་ཅིག་འདུག་བ། སྐད་ཆ་ཟེར་ཡ་དེ་ལྷག་པར་དུ་དཔེ་ཞེད་སྣང་ཚ་བོ་རེད། མི་གཅིག་གིས་གཅིག་ལ་དེ་ནས་གསང་བ་འདྲ་བོ་ཅིག་བཤད་ཀྱི་ཡོད་པ་ཆ་བཞག་ཡང་ན་མི་གཞན་དག་ཅིག་གི་སྐྱོན་གྱི་ཐོག་ལ་ང་ཚོ་བགྲོ་གླེང་འདྲ་བོ་ཅིག་བྱེད་ཀྱི་ཡོད་ན། ད་ལྟ་ངས་གོ་བའི་གི་སྐད་ཆ་དེ་ད་ངས་སང་ཉིན་འདྲ་བོ་ཅིག་མི་གཞན་དག་ཅིག་ལ་བཤད་ཡོང་དུས་ཙང་ནས་དེ་སྐད་ཆ་དེ་ཁ་སང་ཉིན་གོ་ཡ་དེ་ལ་ཏོག་ཙམ་ཤུགས་ཆེ་རུ་འགྲོ་གི་རེད། དེའི་མི་དེ་ཚོ་གིས་གཞན་དག་ཅིག་ལ་ཕར་བཤད་ཡོང་དགོས་ཚེ་སྐད་ཆ་དེ་ཤུགས་ཆེ་རུ་འགྲོ་གི་རེད། སྐད་ཆ་དེ་མི་ལ་བརྒྱུད་ཡོང་ན་ཆེ་རུ་ཆེ་རུ་འགྲོ་གི་རེད། དེ་བྱས་ནས་ང་ཚོ་ཁ་དཔེ་ཅིག་ཡོད་རེད། ད་དེ་བོད་པ་ཚང་མའི་གི་ཁ་དཔེ་ཡིན་ད་ཁམས་པའི་ཁ་དཔེ་ཡིན་མི་ཤེས། སྐད་ཆ་ཟེར་ཡ་དེ་མི་ནས་མི་རུ་བརྒྱུད་ཡོང་དུས་ཙང་ནས་ཆེར་ཆེར་འགྲོ་གི་རེད། ཁ་ལག་ཟེར་ཡ་དེ་མི་ནས་མི་རུ་བརྒྱུད་ཡོང་དུས་ཆུང་རུ་ཆུང་འགྲོ་གི་རེད། རེད། ད་ཕ་ཆོས་དེ་ནས་འདི་ང་ཚོ་ཤིང་ཏོག་དེ་འདྲ་ཞིབ་ཞིབ་གཏུབ་བཞིན་ཆོག་ཅིག་སྡེར་མ་གང་ཡོད་ན་མི་གཅིག་ལ་གཅིག་ལ་སྤྲད། གཅིག་གིས་གཅིག་ལ་སྤྲད་ཡོང་དུས་ཙང་ནས་མཐའ་མ་དེ་ལ་ཕལ་ཆེར་ཤིང་ཏོག་རྐང་ཁ་ཤས་མ་གཏོགས་ལྷག་མདོག་ཁ་པོ་མ་རེད། ཁོ་ཉུང་ཉུང་འགྲོ་གི་རེད། སྐད་ཆ་ཟེར་ཡ་དེ་གཅིག་ལ་གཅིག་བརྒྱུད། གཅིག་ནས་གཅིག་ནས་བརྒྱུད་ཡོང་དུས་ཙང་ནས་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ཛ་དྲག་དྲག་འགྲོ་གི་རེད། དེ་ལ་བརྟེན་ནས་དེ་ནས་མི་མང་རུ་མང་རུ་འཁྲུག་འགྲོ་གི་རེད། འོ་དེ་འདྲ་བྱེད་དུས་ཙང་ནས་དེ་ཚོའི་ཐོག་ལ་ཡང་གཟབ་གཟབ་གནང་དགོས་ཡ་གཅིག་རེད། དེ་ནས་གཉིས་པའི་ཐོག་ནས་ང་ཚོ་དཔེར་ན་ཅིག་ཆོས་ལུགས་གྲུབ་མཐའི་གི་ཐོག་ནས་ཡང་ང་ཚོ་ཞེ་དྲག་གི་ཅིག་དེ་ཇུས་གཏོགས་བྱེད་ཡ་ཡོད་མ་རེད། ཆོས་ལུགས་རང་རང་སོ་སོ་རེད། གྲུབ་མཐའ་རང་རང་སོ་སོ་རེད། སོ་སོའི་བསྟན་པ་དེ་སོ་སོ་ལ་རྩ་ཆེ་གི་རེད་མ་གཏོགས་ཆོས་ལུགས་གཞན་དག་ཅིག་གིས་དེ་ནས་གཅིག་གཅིག་བྱེད་ཀྱི་འདུག་གཉིས་གཉིས་བྱེད་ཀྱི་འདུག་ཟེར། ང་ཚོ་དཔེ་ཅིག་ཆོས་ལུགས་ཅིག་གི་སྐྱོན་དེ་ཆོས་ལུགས་གཞན་དག་ཅིག་ནང་ལ་ཚུར་འཁྱེར་ནས་ང་ཚོ་སྐྱོན་ཅིག་བཏང་བསྡད་ཡ་དེ་ཁྱོན་ནས་ཇུས་གཏོགས་ཡོད་མ་རེད་དེ། རྒྱུ་མཚན་ག་རེ་ཟེར་ན། དེ་ཚོ་ཚང་མ་དེ་ཁོ་རྙོག་དྲ་ཅིག་རེད། དེ་ནས་སློབ་དཔོན་དབྱིག་གཉེན་གྱིས་གསུངས་འདུག་བ། མཛོད་ཀྱི་ནང་ལ། ཚོར་བ་དང་འདུ་ཤེས་གཉིས་པོ་དེ་ཕུང་པོ་ཟུར་པ་ག་རེ་བྱས་ནས་བཞག་པ་རེད་གསུངས་དུས་ཙང་ནས། རྩོད་པའི་རྩ་བར་འགྱུར་ཕྱིར་དང་། འཁོར་བའི་རྒྱུ་ཕྱིར་རིམ་འགྱུར་ཕྱིར། སེམས་བྱུང་རྣམས་ལས་ཚོར་བ་དང་། འདུ་ཤེས་ལོགས་ཤིག་ཕུང་པོར་བཞག་གསུངས་འདུག་དེ་ཡིན་དུས་ཙང་ནས་ཁྱིམ་པ་ཕོ་མོ་འདྲ་ཅིག་ན་ཚོར་བ་བདེ་བ་དང་སྡུག་བསྔལ་ཐོག་ནས་འཁྲུག་པ་རྒྱག་གི་ཡོད་རེད་དེ། རབ་ཏུ་བྱུང་བ་ཡིན་ན་འདུ་ཤེས་ཀྱི་ཐོག་ནས་འཁྲུག་པ་ཤོར་ཡོང་གི་ཡོད་རེད། ངའི་གྲུབ་མཐའ་ཁོའི་གྲུབ་མཐའ་ཟེར་ཡ་འདྲ་བོ་དེ་འདྲའི་ཐོག་ནས་འཁྲུག་པ་རྒྱག་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་ང་ཚོ་དེ་ནི་ཅིག་གཟབ་གཟབ་གནང་དགོས་ཡ་རེད། དེ་ནས་དེ་ནང་བཞིན་དུ་མི་རིགས་ཀྱི་ཕྱོགས་ཞེན་སྤང་དགོས་རེད། མི་རིགས་ཀྱི་ཕྱོགས་ཞེན་འདྲ་བོ་ཅིག་བྱས་ནས་སྤྱི་ཚོགས་གཅིག་ལ་བསྡད་དགོས་ན། སྤྱི་ཚོགས་གཅིག་ལ་མི་རིགས་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་ལུང་པ་མང་པོ་ནས་ཡོད་རེད། མི་རིགས་མང་པོ་ནས་ཡོད་རེད། ས་ཆ་མང་པོ་ནས་ཡོད་རེད། དེ་ཚོ་རེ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 ་གི་ཕྱོགས་ཞེན་རེ་རེ་བྱས་སོང་བ་ཡིན་ན་སང་ཉིན་གྱོང་སུ་ལ་རག་གི་རེད་ཟེར་ན་བསྟན་པ་ལ་རག་གི་རེད། དགོན་པ་ལ་རག་གི་རེད། རག་གི་རེད་བ། གྱོང་དེ། དེ་ནས་སོ་སོ་ལ་ནི་སྐྱེ་བ་ཕྱི་མ་ལ་རག་གི་རེད། ཐམས་ཅད་ཞུ་བ་ནང་བཞིན་མི་ནག་དེ་ནས་ཟ་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས་དེ་ཚོ་གང་ཅིའི་ཐོག་ནས་གཟབ་གཟབ་ངེས་པར་དུ་གནང་དགོས་ཀྱི་རེད། སྤྱིར་བཏང་དཔེར་ན་ཅིག་སོ་སོ་ལ་ཕ་ཡུལ་གཅིག་པ་ཡིན་མིན་གྱི་གྲོགས་པོ་གྲོགས་མོ་ཡོད་ཆོག་གི་རེད། ཁོ་ཅིག་ཁ་ལག་མཉམ་དུ་ཟ། ཁོ་ཆོས་ཀྱི་ཐོག་བགྲོ་གླེང་མཉམ་དུ་བྱེད། མཐུན་པོ་བྱེད་ཡ་དེ་ཡོད་ཆོག་གི་རེད་དེ། ཡིན་ན་ཡང་ལུང་ཚན་དང་མི་རིགས་ཀྱི་འཐེན་འཁྱེར་བྱེད་ཡ་གི་ན་ཚ་ཅིག་སླེབས་ཡོང་བའི་ཉིན་མོ་དེ་ལ་ཚར་ཚར་བ་རེད། དེ་ནས་འཁྲུག་ཚར་ཏེ། དེ་གི་དེ་ནི་ཕམ་ཁ་རག་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་འདི་ཟླ་བ་ག་རེ་ཟེར། དྭགས་པོ་རིན་པོ་ཆེ་གི་ཐར་རྒྱན་གྱི་ནང་ལ། ངག་གི་མི་དགེ་བ་བཞི་གི་ནང་ནས་ཕྲ་མ་དེ་ཉེས་པ་ཆེ་ཤོས་ཡིན་གསུངས་མི་འདུག་དེའི་ནང་ནས་ལྷག་པར་དུ་དགེ་འདུན་དཀྲུག་ཤིང་བྱ་ཡ་དེ་ཉེས་པ་ཆེ་ཤོས་ཡིན་གསུངས་ཡོད་རེད། དགེ་འདུན་ཕར་ཚུར་འཁྲུག་སོང་བ་ཡིན་ན་དེ་ནི་ཚར་རེད་དེ། དེ་བྱེད་དུས་སངས་རྒྱས་ཀྱི་འདུལ་བའི་ནང་ལ་དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་གསུངས་འདུག་དགེ་འདུན་ག་ཚོད་མཐུན་པོ་ཆགས་ཡོང་ན་ཡང་དེ་ནི་དཔེ་སྤྱི་ཚོགས་དེ་སྐྱིད་པ་ཡོང་གི་ཡོད་རེད། ནང་ལོགས་བཀྲ་ཤིས་པ་ཆགས་ན་ཕྱི་ལོགས་དོན་འགྲུབ་ཡོང་གི་ཡོད་རེད་བ། འོ་དེ་རེད། དེ་བྱེད་དུས་ད་ལྟ་འདི་མངོན་པ་མཛོད་ཀྱི་ཕལ་ཆེར་ཡིན་ས་ཡོད་རེད། མཛོད་ནང་ལ། ད་ལྟ་འདི་དགེ་འདུན་གྱི་དབྱེན་བཤད་ཡོང་བའི་སྐབས་སུ། ད་དགེ་འདུན་གྱི་དབྱེན་མཚན་ཉིད་པ་ད་ལྟ་སངས་རྒྱས་ཞལ་མ་བཞུགས་དུས་ཡོད་མ་རེད། ཡིན་ན་ད་ལྟ་ཆ་འདྲ་བ་ཡོད་རེད་བ། ང་ཚོ་དགེ་འདུན་འཁྲུག་སོང་བ་ཡིན་ན་དགེ་འདུན་དབྱེན་དང་ཆ་འདྲ་བ་རེད། དགེ་འདུན་གྱི་དབྱེན་དེ་དུས་ཇི་སྲིད་དུ་ཁོར་ཡུག་དེ་ན་ཡོད་པ་དུས་དེ་སྲིད་དུ་དེའི་དབྱེན་དེ་ཚོ་འདུམ་མ་ཐུབ་ཀྱི་བར་དུ་གནས་དེ་ན། དེ་ནས་བདེན་པ་མཐོང་མཁན་གང་ཟག་གཏན་ནས་ཡོང་མི་སྲིད། ལམ་ལ་གསར་དུ་ཞུགས་པའི་གང་ཟག་གཏན་ནས་ཡོང་མི་སྲིད། གང་ཡིན་ཟེར་ན་ཐམས་ཅད་དེ་དེའི་དབྱེན་གྱི་ནུས་པ་དེ་གིས་ཐམས་ཅད་དམ་ཚིག་ཉམས་དུ་ཡོད་རེད། ད་འཁྲུག་ཏུ་ཡོད་རེད་དེ། དེ་ཡིན་དུས་ཙང་ནས་དཔེར་ན་དཔེ་ཆ་ལྟ་མཁན་གྱི་སྤྱི་ཚོགས་གཅིག་གི་ནང་ལ་ཡང་དེ་ནས་མི་མཐུན་པ་ཆགས། ལྟ་གྲུབ་མི་མཐུན་པ་ཆགས། བསམ་བློ་བཏང་ཚུལ་མི་མཐུན་པ་ཆགས། ཕར་འཁྲུག་ཚུར་འཁྲུག་དེ་ནས་འཁྲུག་ཏུ་ཡོད་ན། དེ་དེ་ནང་ལ་ཡོད་མཁན་ཚང་མ་དེ་གཅིག་འཁྲུག་པ་དེའི་ཐོག་ནས་སྐད་ཆ་བཤད་བསྡད་ཡ་ཅིག་དང་། འཁྲུག་པ་དེའི་ཐོག་ནས་གཏམ་བཤད་བྱེད་བསྡད་ཡ་དང་། འཁྲུག་པ་དེའི་རྗེས་སུ་འགྲོ་བསྡད་མཁན་ཅིག་མ་གཏོགས་པས་དེ་ནས་བསླབ་པ་སློབ་གཉེར་གྱི་ཐོག་ལ་ཡང་འགྲོ་ཐུབ་ཀྱི་མ་རེད། འོ་དེ་དེ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་དེ་ནས་ངེས་པར་དུ་གཟབ་གཟབ་ཅིག་གནང་དགོས་ས་རེད་བསམ་ས་འགྲོ། དེ་ཡིན་དུས་གཟབ་གཟབ་གནང་ཟེར་དུས་ངས་ད་ལྟ་དཔེ་ཞེད་སྣང་ཚ་བོ་འདུག་ཁྱེད་རྣམ་པ་དེ་ནས་འདི་གཟབ་གཟབ་བྱེད་དགོས་ས་རེད་དེ་ཟེར་གྱི་མེད། ད་ད་ལྟ་འདི་དཔོན་སློབ་ཕན་ཚུན་དམ་ཚིག་ཉམས་པར་གཅིག་ཟེར་ཡ་འདིའི་ཚིག་འདི་ལ་བལྟ་ཡོང་དུས་ཙང་ནས་དེ་ནི་ང་ཚོ་ག་དུས་ཡིན་ནའང་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་ཞུ་གི་ཡོད་རེད་བ། དེ་གཅིག་རེད། དེ་ནས་དཔེར་ན་སེམས་ཀྱི་ནང་ནས་དེ་འདྲའི་གི་དཔེ་འཁོན་འཛིན་དང་ཕྲག་དོག་དང་འགྲན་སེམས་དང་། དེ་ནས་ཅིག་ལས་ཀ་དེ་གྲུབ་མཐའི་གི་འཐེན་འཁྱེར་དང་། ཆོས་ལུགས་ཀྱི་འཐེན་འཁྱེར་དང་། མི་རིགས་ཀྱི་འཐེན་འཁྱེར་དང་། ལུང་པ་གི་འཐེན་འཁྱེར་རྐྱང་རྐྱང་གི་ལས་ཀ་ཅིག་བྱས་བསྡད་པ་ཡིན་ན། ང་ཚོ་དེ་ནས་དགེ་འདུན་སྐྱེ་བའི་གི་ཁ་ལག་ཟ་བཞག་པ་དེ་ལོག་འཚོ་ཆགས་འགྲོ་གི་རེད། དེ་བྱས་ནས་དེ་ནས་མངོན་པ་མཛོད་ཀྱི་མཆིམས་མཛོད་ནང་ལ་ཕྱིན་ནས་གཟིགས་དང་། སྤྱིར་བཏང་ནམ་རྒྱུན་ལོག་པའི་འཚོ་བ་ལྔ་ཟེར་གི་རེད་བ། ཁ་གསག་ཚུལ་འཆོས་གཞོགས་སློང་ཐོབ་འཆར་རྙེད་ཚོལ་ཟེར་ཡ་དེ། ལོག་འཚོ་བཞི་རེད་བ། ཁ་གསག་ཚུལ་འཆོས་གཞོགས་སློང་ཐོབ་འཆར་རྙེད་ཚོལ་ལོག་འཚོ་ལྔ། ལོག་པའི་འཚོ་བ་ལྔ་གསུང་གི་རེད་བ། ད་དེ་སྤྱིར་བདེན་པ་རེད། དེ་མ་ཡིན་པའི་ལོག་འཚོ་མང་པོ་ཡོད་རེད་གསུངས་འདུག་བ། ལོག་འཚོ་ག་རེ་ཡོད་རེད་ཟེར་དུས་དགེ་འདུན་གྱི་དེ་ནས་སྤྱི་ལ་མཐུན་ཡོད་པའི་གི་ཁ་ལག་དེ་ཟ་ནས། དེའི་ཁ་ལག་དེ་ཟ་ཚར་བའི་རྗེས་ལ་དེ་ནས་དགོས་པའི་གི་སློབ་སྦྱོང་ལ་སོགས་པ་མ་དགོས་པ་བྱས་ནས། མ་བྱས་པ་བྱས་ནས། མ་དགོས་པ་དེ་ནས་རྟ་རྒྱུག་ས་ལ་ལྟད་མོ་ལྟ་ཡ། རྩེད་མོ་ལ་གཡེང་འགྲོ་ཡ། གླང་ཆེན་འགྲན་བསྡུར་བྱེད་ས་ལ་ལྟད་མོ་ལྟ་ཡ། དེ་ནས་ད་ད་ལྟ་རེད། མི་རིགས་དབྱེ་འབྱེད་བྱེད་ཡ་གི་སྐད་ཆ་བཤད་ཡ། མི་རིགས་དབྱེ་འབྱེད་བྱེད་ཡ་གི་ལས་ཀའི་ཐོག་ལ་འགྲོ་བསྡད་ཡ། ཆོས་ལུགས་ཕན་ཚུན་དེ་ནས་ཅིག་འཁྲུག་པ་རྒྱག་ཡག་གི་ལས་ལ་འགྲོ་བསྡད་ཡག་གི་ཆེད་དུ་དེའི་ཁ་ལག་གི་ནུས་པ་དེ་བེད་སྤྱོད་བྱས་བཞག་པ་ཡིན་ན་ཁྱོད་རང་ཟ་བཞག་པའི་ཁ་ལག་དེ་ལོག་པའི་འཚོ་བ་ལ་འགྱུར་འགྲོ་གི་རེད་གསུངས་འདུག་འོ་དེ་བྱས་དུས་ཙང་ནས། དེ་ནས་དེ་ཚོ་ད། དཔེ་ཆ་དེ་ཚོའི་གི་དོན་དག་ཚང་མ་ཚུར་མཇུག་སྡོམ་འདྲ་བོ་བརྒྱབ་པ་ཡིན་ན་དེ་ནི་དཔོན་སློབ་ཕན་ཚུན་དམ་ཚིག་ཉམས་པར་བྱེད། ད་འདི་གནས་སྐབས་སུ་དཔོན་སློབ་ཕན་ཚུན་དམ་ཚིག་ཉམས་པར་བྱེད་གསུངས་འདུག་འདིའི་ཤུགས་ལ་སློབ་མ་ཕན་ཚུན་དམ་ཚིག་ཉམས་པར་བྱེད། སློབ་དཔོན་ཕན་ཚུན་དམ་ཚིག་ཉམས་པར་བྱེད། དགེ་རྒན་ཕན་ཚུན་དམ་ཚིག་ཉམས་པར་བྱེད། ད་ཚང་མ་འགྲེལ་བཤད་རྒྱག་ཡ་ཡོད་ད། མ་བྱན་འདྲ་བོ་ཅིག་ཡིན་ན་ཁོ་ཐབ་ཚང་གཅིག་གི་ནང་མ་བྱན་ཡིན་ན་ཁོ་ཚོ་ཡང་དམ་ཚིག་མཐུན་པོ་ཅིག་དགོས་ཀྱི་རེད། རེད་བ། སྒོ་སྲུང་མཁན་གྱི་སྒོ་སྲུང་དེ་འདྲའི་གུ་རུབ་ཁ་ཤས་ཅིག་ཡིན་ན་ཁོ་ཚོ་ཡང་དམ་ཚིག་མཐུན་པ་ཅིག་དགོས་ཀྱི་རེད། འོ་དེ་བྱས་ནས་ཙང་ནས་དེ་ཚོ་ཐོག་ལ་ང་ཚོ་ཤུགས་རྒྱབ་གནང་དགོས་ཀྱི་རེད། དེ་ཡིན་དུས་ཤུགས་རྒྱག་གནང་ཤོག་ཨ། འོ་དེ་འདྲ་རེད། གསང་སྔགས་རིག་འཛིན་སྡོམ་པའི་གནད་བསྡུས་ཀྱི་ཚོམས་ལས་རྡོ་རྗེའི་གསུང་28པ་དེ་སྐབས་ལྔ་པའོ།